དྲི་བ་ག་རེ་འདུག་ན་ང་ཚོ་ཕར་ཚུར་བཤད་གི་བཤད་འགྲོ་གོ། ད་འདི་ནས་རེད་རོ། ས་བཅུ་ལ་ས་དང་པོ་གཉིས་པ་གསུམ་པ་ཟེར་མིང་བཏགས་དགོས་པའི་རྒྱུ་མཚན་དེ་ཤེས་སོང་ཁ་སང་ང་ཚོ། ད་ས་དགུ་པ་དེ་རེད་འདུག་ས་དགུ་པ་དེ་ལ་སོ་སོ་ཡང་དག་རིག་བློ་གསུམ། ས་དེ་ལེགས་པའི་བློ་གྲོས་ཞེས། ད་དེ་ཁ་སང་འགྲོ་ས་བ་ཅིག་རོ། ད་འདི་ལ་དེ་གི་འགྲེལ་པ་འདྲ་བོ་རྒྱག་ཡོད་རོ། ཨ་ནི་ཞེས་གསུངས་པའི་ཕྱིར། ས་བཅུ་པ་ལ་ཆོས་ཀྱི་སྤྲིན་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ད་ས་བཅུ་པའི་གི་མིང་ལ་ཆོས་ཀྱི་སྤྲིན་ཟེར་ལབ་འདུག་ཆོས་ཀྱི་སྤྲིན་ཟེར་ལབ་རོ། སྤྲིན་ཟེར་བ་དེ་ནམ་མཁའི་གི་སྤྲིན་པ་ཡི་གོ་དོན་དེ་རེད་འདུག་ནམ་མཁའ་ལ་ཆར་སྤྲིན་འཁྲིགས་ཏེ་ཆར་འབབ་ནས་འཇིག་རྟེན་པའི་གི་ལོ་ཏོག་རྒྱས་པར་བྱེད་པ་ལྟར། བྱང་སེམས་ས་བཅུ་པས་ས་བཅུ་པ་བས་ཤེས་རྒྱུད་ནམ་མཁའ་དང་འདྲ་བ་ལ། གཟུངས་དང་ཏིང་ངེ་འཛིན་ལ་སོགས་པའི་ཆོས་ཀྱི་སྤྲིན་འཁྲིགས་ནས་ཆོས་ཀྱི་ཆར་བབས་ཏེ། གདུལ་བྱའི་རྒྱུད་ཀྱི་དགེ་བའི་ལོ་ཏོག་ཕུན་སུམ་ཚོགས་པ་རྒྱས་པར་བྱེད་པའི་རྒྱུ་མཚན་གྱིས་དེ་ལྟར་བརྗོད་པའི་ཕྱིར། ད་དེའི་དོན་དག་རྡོག་རྡོག་ག་འདྲ་འདྲ་བོ་ལབ་འདུག་ཟེར་བ་ཡིན་ན། ས་བཅུ་པའི་མིང་ལ་ཆོས་ཀྱི་སྤྲིན་ལབ་རེད་ཟེར་བ། ཨ་ནི། དཔེར་ན། ད། ནམ་མཁའ་ལ་སྤྲིན་པ་དེ་འདྲའི་འཁྲིགས་ཀྱི་སྤྲིན་པ་དེ་འདྲའི་འཁོར་གྱིས་ནི་ཆར་པ་བབས། ཆར་པ་བབས་པ་ལ་བརྟེན་ནས། ས་ལ་ཨ་ནི་ལོ་ཏོག་དང་མེ་ཏོག་དང་ཞིང་ཁ་དང་ཤིང་དང་གང་ག་སྐྱེ་གི་ཡོད་རེད་ཟེར་བ། དེ་བཞིན་དུ་ས་བཅུ་པ་དེ་གའི་ད་ས་བཅུ་པ་མཐའ་མ་རེད་བ། དེ་ནི་སངས་རྒྱས་འགྲོ་གི་ཡོད་ར། ཁོ་རང་སངས་རྒྱས་འགྲོ་གི་ཡོད་ར། ས་བཅུ་པ་ལ་བརྟེན་ནས་སངས་རྒྱས། སངས་རྒྱས་པ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་ཆོས་བཟང་ད་གདུལ་བྱ་དེ་ཚོ་ཨ་ནི་ཀྱི་ལམ་མ་ཐོབ་པ་ལམ་ཐོབ་པ། ཚོགས་ལམ་ནས་སྦྱོར་ལམ། སྦྱོར་ལམ་ནས་མཐོང་ལམ། མཐོང་ལམ་ནས་སྒོམ་ལམ་རིམ་པས་བྱས་ནས་ཨེ་འདྲས་ཀྱི་ཡར་རྒྱས་འགྲོ་གི་ཡོད་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ས་བཅུ་པ་ལ་ཆོས་ཀྱི་སྤྲིན་ཟེར་ལབ་རེད། དེའི་ནང་ལ་ཚིག་དེ་འདྲའི་མ་གོ་རྒྱུ་དེ་འདྲའི་འདུག་པ་ཡིན་ན། ཞེས་ཚིག་རེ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 ་ཚིག་འགྲེལ་རྒྱབ་དགོས་ས་འདུག་ཡ་ག་འདྲ་འདུག་འོ་དེ་རེད། དོན་དག་རྡོག་རྡོག་དེ། ཨ་ནི། འདིའི་ནང་ལ་འདི་གོ་ཡོད་རོ། འདི་སློབ་ཚན་ཟེར་བ་དེ་ག་འདྲ་ཅིག་ལ། ཚིག་མཁྲེགས་པོ་ག་ཚོད་འདུག་པ་ཡིན་ན། འདིའི་ནང་ལ་མིང་ཚིག་དང་ཐ་སྙད་གསར་བ་ག་ཚོད་འདུག་ན་དེ་ཤེས་དགོས་ཡོད་ར། ང་ཚོ་སློབ་ཚན་དེ། དེ་བྱེད་ཡོང་དུས། ཡི་གེ་གི་དག་ཆ་དེ་གཅིག་ལས་ཆོས་ཚིག་དེ་ཚོ་ཡག་པོ་ཅིག་ཕྱུག་པོ་ཆགས་འགྲོ་བ་ཡིན་ན། ཨ་ནི་དཔེ་ཆ་སོ་སོ་ཀློག་ན་གོ་གི་རེད། གསུང་རྒྱུ་ག་རེ་ཀློག་ན་ཀློག་ན་གོ་གི་རེད། དཀའ་ངལ་གང་ཡང་ཡོད་མ་རེད། ད་སོ་སོ་གི་གསུང་རྒྱུ་ག་རེ་ཉན་བསྡད་པ་ཡིན་ན་གོ་བསྡད་རེད་གང་ག་ད་ཕི་ལས་གསུང་རྒྱུ་གནང་མཁན་ཁོ་རང་གི་ངོས་ནས། ཐུན་མོང་མ་ཡིན་པའི་གི་ད་ཀྱི་ཤེས་ཡག་གི་རྩལ་དེ་འདྲ་ཡོད་རེད། ད་འདི་ནས་ལ་ག་རེ་ལབ་འོང་ན་གཞན་པ་དེ་ཚོ་འདི་འདྲས་ཅིག་བཤད་གི་རེད། ད་ང་ཞེ་པོ་ཅིག་སྣང་བ་འགྲོ་གི་མེད། ད་འདི་ལས་ཡག་ས་འདི་ལ་ག་རེ་ཤེས་ཡག་ཡོད་ན་བསམ་བསམ། ཨེ་འདྲས་ཤེས་ཡག་གི་ད་ཁྱད་པར་ཡོད་རེད། ད་གསུང་རྒྱུ་དང་དཔེ་ཁྲིད་དང་དེ་འདྲས་གནང་ཡོང་དུས་གཞན་མ་གཏོགས་སྤྱིའི་ཆ་ནས་སོ་སོ་གོ་འགྲོ། ད་དེའི་ནང་ལ་ཚིག་དེ་གའོ་ས་ཞབས་ཀྱུ་གཟུང་ང་ས་གཟུངས་ཟེར་ཡག་སོ། འདིའི་གཟུངས་ཟེར་བ་དེའི་ཡི་གེ་དེའི་དོན་དག་དེ་ག་རེ་འདུག་ཁྱེད་གཉིས་ཧ་གོ་འདུག་འཇུས་པ། གཟུངས་དང་ཏིང་འཛིན་འཇུས་པའང་དེ་རེད། བཟུང་བ། གའོ་ས་ཞབས་ཀྱུ་གཟུང་ང་ས་གཟུངས་ཟེར། ས་རྒྱབ་པ་ཡིན་ན་འདི་རེད། གའོ་ས་ཞབས་ཀྱུ་གཟུང་ང་གཟུངས་ཟེར་ན་ཨེ་འདྲས་འགྱུར་བ་བྱེད། ས་ཞབས་ཀྱུ་གཟུང་ང་ས་གཟུངས་བྲིས་ལབ་འོང་དུས། སྐུ་ལ་གཟུངས་ཕུལ་གཟུངས་བྲིས་ལབ་མི་འདུག་འོ་འདི་གཟུངས་ཟེར་བ་དེ་འདི་རེད་ཡོད་རེད། ཨ་ནི་འདི་རེད་བ། གཟུངས་ཟེར་བ་དེ་ད་ཁོང་ཚོ་ཁོ་རང་གི་གསང་སྔགས་ཡིན་ན་རེད། ད་ཞལ་འདོན་སྐྱོར་ཡག་ཡིན་ན་རེད། ག་རེ་ཡིན་ན་གཟུངས་དང་ཏིང་ངེ་འཛིན་ཟེར་བ་དེ། ཏིང་ངེ་འཛིན་ཟེར་བ་དེ་འདི་རེད་བ། ང་ཚོ་སྒོམ་རྒྱབ་པའི་གི་བསམ་མནོ་དེ་རེད་བ། འོ་དེ་རེད། དེ་ནང་ལ་དེ་ནི་ཚིག་གསར་བ་ཞིག་མི་འདུག་གཟུངས་གཞུག་ལབ་དེ་རེད་ཀྱི་ལ། འོ་དེ་རེད་དེ། གཟུངས་གཞུག་ཕུལ་གྱི་ལབ་དེ། འོ་དེ་དེ། ཡ་གི་གང་ལ་འདི་དོ་ལ་ཆར་སྤྲིན་འཁྲིགས་ལབ་དེ། འཁྲིགས་དེ་ལ་ད་འཁྲིགས་དེ་ག་རེ། འཁྲིགས་ཟེར་བ་དེ་དེ་རེད་རེད་བ། ང་ཚོ་སྤྲིན་པ་འཁྲིགས་སོང་ལབ་རེད། ང་ཚོ་ད་འདི་ཨེ་འདྲས་ལབ་ འགྲིབ་འདུག་ལབ་དེ་རེད། སྤྲིན་པ་འགྲིབ་འདུག་ལབ། སྤྲིན་པ། མ་རེད་མ། སྤྲིན་པ་འཁོར་ཤག་ལབ་རེད། ནམ་རྒྱུན་སྤྲིན་པ་འཁོར་འདུག་ད། སྤྲིན་པ་མང་པོ་འཁོར་འདུག་ད་ཆར་པ་གཏོང་འགྲོ་འདུག་ལབ་འདུག་ཆར་པ་གཏོང་ག་ལ་མོ་ལ་སྤྲིན་པ་དེ་སླེབས་དུས་ག་ལབ་འདུག་ཁྱོད་ཚོ། གནམ་འཁྲིགས་ཤག་ལབ་རེད། དེ་རེད་དེ། གནམ་འཁྲིགས་ཟེར་བ་དེ། གནམ་འཁྲིགས། འཁྲིགས་ཤག་ལབ། ང་ཚོ་གནམ་འཐིབས་ཤག་ལབ་དེ་ནོར་ཡིན་ཟེར་ར། འཐིབས་ཤག་ལབ་ཡ་དེ་ཡིན་རྒྱུ་འཁྲིགས་ཤག་ལབ་ཡིན་ཟེར་བ། འཐིབས་ཟེར་བ་དེ་གཅིག་པ་རེད། གནམ་འཐིབས་ཟེར་བ་དེ་ད་ལྟ་བེ་དེ་ལ་ཡ་དེ་རེད་དེ་ཡོད་རེད། འཐིབས་པ་ལབ་ཡ་དེ་ཡོད་རེད། ཐ་སྙད་ཡོད་རེད། འཐིབས་པ་ཡོད་རེད་ཡོད་རེད། ཐ་འགྲེང་བུ་འཐིབས། འཐིབས་ཡིན་གྱི་རེད། དེ་ཡོད་རེད། འཐིབས་ཟེར་དུས་འདི་སྤྲིན་པ་འཁོར་དེ་ཅོག་དེ་ལ་ལབ་རེད། ཐེབས་ལབ་རེད། འཁྲིགས་ལབ་རེད། ག་ལབ་ན་འགྲིག་རེད། འཁྲིགས་ལབ་འོང་དུས་ཏོག་ཙམ་མང་པོ་འདྲ་བོ་སླེབས་བསྡད་ཀྱོག་འདྲ་བོ་རེད། ཐེབས་ཤག་ལབ་དུས་ཡོད་ཀྱི་སྤྲིན་པ་ཞེ་པོ་མང་པོ་གོ་གི་མ་རེད། དེ་འདྲས་ལ་ཐེབས་ཤག་ལབ་རེད། ཉི་མ་མི་འདུག་གནམ་ཐེབས་ཤག་ལབ་རེད། འོ་འདི་དེ་འགྲིག་སོང་། ད་རྒན་ལགས་དེ་ད་ཡག་པོ་དེ་གོ་ཆོད་མ་སོང་། ད་དེ་གནམ་གྱི་སྤྲིན་ག་རེ་ཟེར། ད་དེ་ཆར་སྤྲིན་འཁྲིགས་ཏེ་ཆར་བབས་ནས་འཇིག་རྟེན་པའི་ལོ་ཏོག་རྒྱས་པར་བྱེད། འོ་འདི་ད་ལྟ་ས་བཅུ་པ་སྐབས་སུ་ལ་རྒན་ལགས་འགྲེལ་བཤད་ཡང་སྐྱོན་ཞིག་བརྒྱབ་ན། འདི་རེད། ནམ་མཁའ་ལ་སྤྲིན་པ་འཁྲིགས་བྱས་གནམ་འཁྲིགས་བྱས་ཆར་པ་བབས་ཡོད་རེད་བ། དེ་དང་གཅིག་པ་གཅིག་རྐྱང་ས་བཅུ་པ་དེའི་གི་གནས་སྐབས་སུ་ཉམས་ལེན་བྱེད། སྟོང་པ་ཉིད་སྒོམ་པ་དང་སྙིང་རྗེ་དང་བྱང་ཆུབ་སེམས་སྒོམ་པ་བྱེད་རེད་བ། དེ་ན་སྤྲིན་པ་འཁྲིགས་བསྡད་པ་དེ་དང་ས་བཅུ་པའི་སྐབས་སུ་ཉམས་ལེན་བྱེད་བསྡད་པ་དེ་གཅིག་པ་བྱེད་རེད་བ། ཨ་ནི་སྤྲིན་པ་འཁྲིགས་པ་ལ་བརྟེན་ནས་ཆར་པ་མར་བབས་རེད་བ། ཆར་པ་མར་བབས་ཡོད་རེད་བ། ཆར་པ་མར་བབས་ཡོད་རེད་བ། དེ་ནང་བཞིན་ས་བཅུ་པ་དེ་གི་ཉམས་ལེན་བྱེད་པ་ལ་བརྟེན་ནས་ས་བཅུ་པ་ཁོ་རང་སངས་རྒྱས་ཡོད་རེད་བ། ས་བཅུ་པ་དེ་བྱང་ཆུབ་སེམས་དཔའ་ཐ་མ་དེ་རེད་བ། ཨ་ནི་སངས་རྒྱས་འགྲོ་གི་ཡོད་རེད་བ། ཨ་ནི་སངས་ད་ཆར་པ་མར་བབས་ས་ནས་ག་རེ་ཆགས་རེད་ཟེར་ན། ས་ལས་ཨ་ནི་མེ་ཏོག་དང་རྩི་ཤིང་དང་ལོ་ཏོག་གང་ག་སྐྱེ་གི་ཡོད་རེད་བ། དེ་བཞིན་དུ་སངས་རྒྱས་ཀྱི་ཆོས་བཟུང་ནས་ཨ་ནི་གདུལ་བྱ། ང་ཚོ་གདུལ་བྱ་ཟེར་ཡ་དེ་ད་སློབ་མ་དེ་ཚོ་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེ་ཡོད་རེད། སྙིང་རྗེ་སྐྱེ་ཡོད་རེད། ཚོགས་ལམ་སྦྱོར་ལམ་མཐོང་ལམ་གང་ག་ཡང་ངོ་བོ་ཡར་རྒྱས་གོང་འཕེལ་འགྲོ་གི་ཡོད་རེད། འོ་ད་ཆོས་བསྐོར་བ་འགྲོ་རེད་ཨ་ནི། འདྲ་བོ་འདྲ་བོ་ཅིག་འདུག་བ། ད་ཁོ་དཀར་ཚིག་དཔེ་ཟེར་བ་འདྲ་བོ་འདྲ་བོ་ཅིག་འདུག་ལབ་པ་རེད་དེ་གཉིས་དེ། ཨ་ལས། ཨ་ལས། ད་ཁོ། ནམ་མཁའ་ལ་སྤྲིན་པ་འཁྲིགས། སྤྲིན་པ་ལ་སྤྲིན་པ་འཁྲིགས་ནས་ཆར་པ་བབས། ཆར་པ་བབས་པ་ལ་བརྟེན་ནས་ས་ལ་མེ་ཏོག་སྐྱེ་གི་ཡོད་རེད། དེ་ནང་བཞིན་ས་བཅུ་པ་བ་དེ་ཉམས་ལེན་བྱེད། ས་བཅུ་པའི་གི་ཉམས་ལེན་བྱེད་པ་ལ་བརྟེན་ནས་སངས་རྒྱས། སངས་རྒྱས་ནས་ཆོས་བཟུང་། ཆོས་བཟུང་བ་ལ་བརྟེན་ནས་གདུལ་བྱ་མང་པོ་ཅིག་བྱང་ཆུབ་ཀྱི་སེམས་སྐྱེ་བ་དང་སྙིང་རྗེ་སྐྱེ་བ་དེ་ཆགས་འདུག་འདྲ་བོ་འདྲ་བོ་རེད་ཤག་ཁོ་གཉིས། དཔེ་ཟེར་བ་དེ་རུ་འདྲ་བོ་འདུག་ཟེར་བ་རེད། ཨོ་ལགས་སོ། གསལ་པོ་ཆགས་སོང་། ཨོ་ད་གསལ་པོ་ཆགས་སོང་། ད་དོན་དག་དཔེ་དེ་གོ་ཚུད་སོང་། ཨོ། ད་དེ་སྤྲིན་བཞིན་གཉིས་ཀྱིས་ནམ་མཁའི་ཆོས་ཁྱབ་པའི་ཕྱིར་ན། ཆོས་ཀྱི་སྤྲིན་མིང་བཏགས་དགོས་རྒྱུ་མཚན་དེ་ག་རེ། ཆོས་ཀྱི་སྤྲིན་ཞེས་ལབ་འོང་དུས་ད། གཟུངས་ཟེར་བ་དེ་དང་ཏིང་ངེ་འཛིན་ཟེར་བ་གཉིས་དེ་རེད་དོ། དཔེ་གཉིས་དེ་རོ། ཆོས་ཀྱི་སྤྲིན། སྤྲིན་བཞིན་གཉིས་ཀྱིས་ཟེར་ལབ་འོང་། གཉིས་ཟེར་བ་དེ་ཏིང་ངེ་འཛིན་དང་གཟུངས་གཉིས་དེ་རེད་དོ། གཟུངས་ཟེར་བ་དེ་ཁོ་རང་གི་གཟུངས་སྔགས་སྐྱོར་ཡག་ཡིན་ན་ག་རེ་ཡིན་ན་རེད། ང་ཚོ་གཟུངས་སྔགས་ཟེར་ཡག་དོ། འོ་དེ་འདྲ་གི་ཏིང་ངེ་འཛིན་ཟེར་བ་དེ་ཁོ་རང་སྒོམ་རྒྱག་ཡག་ཨ་ནི་དེ་གཉིས་ཀྱིས་ནམ་མཁའི་ཆོས་ཟེར། ད་ནམ་མཁའ་ལ་ཆར་པ་བབས་པ་ནང་བཞིན། ཨ་ནི་ཁྱབ་པའི་ཕྱིར་ན་ཆོས་ཀྱི་སྤྲིན་ཟེར་བ། ནམ་མཁའ་ལ་ཆར་པ་བབས་ནས་ས་ཡི་ཐམས་ཅད་ཁྱབ། དེ་ལ་བརྟེན་ནས་རྩི་ཤིང་ལོ་ཏོག་སྐྱེ་ཡོད་ར། དེ་བཞིན་དུ་ས་བཅུ་པ་དེ་ཉམས་ལེན་བྱེད། ཨ་ནི་སངས་རྒྱས། སངས་རྒྱས་ཀྱི་ཆོས་གང་ག་བཟུང་བྱས་གདུལ་བྱའི་གི་རྒྱུད་ལ་ཨ་ནི་ལམ་དེ་ཚོ། བྱང་ཆུབ་སེམས་དང་སྙིང་རྗེ་དང་ག་རེ་ཡིན་ན་ངོ་བོ་གོང་འཕེལ་འགྲོ་གི་ཡོད་ར། འོ་འདི་ཡིན་པ་ཡིན་ཙང་འདྲ་བོ་ཡོད་པ་ཡིན་ལ་བརྟེན་ནས་ཆོས་ཀྱི་སྤྲིན་ལབ་ཞིག་རེད་ཟེར་ཁོ་རང་མིང་ལ། རོ། ས་བཅུ་པ་ལ། དགེ་བཤེས་ལགས། དགུན་ཟླ། དགུན་ཟླ་ནི་ཅིག་ལེབ། ཡང་དགུན་ཟླ་ལ་ཚིག་གསར་པ་ཅིག་གོ། འོ་འདི་ད་དེ་ཆོས་ཀྱི་སྤྲིན་ལ་གཅིག་པ་ར། ས་བཅུ་པ་ལ་གོ་ར་དགུན་ཟླ་ལ་ན། ས་བཅུ་པ་དང་རྒྱུན་མཐའ་ཟེར་བ་དེ་གཉིས་གཅིག་པ་གཅིག་གྱུར་རེད། ར་ཨ་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད་ཟེར་ལབ་རེད། ར་ཨ་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད་ཟེར་ལབ་དུས། མ་འོངས་མཐའ་ཡང་མཐའ་རེད། རྒྱུན་མཐའ་ཟེར་དུས། ག་རེ་ཟེར་བ་ཡིན་ན། སེམས་ཅན་གྱི་རྒྱུད་ཀྱི་ཡོད་རེད། ད་ང་ཚོ་རྒྱུད་ཟེར་དུས་ཤེས་རྒྱུད་ལབ་པ་རེད། ད་དེ་ནས་བཟུང་སྟེ། ཡོངས་ཁྱབ་ཀྱི་སེམས་ཅན་སྐྱེ་བ་ལེན་ཡ་ཡོད་མ་རེད། ཨ་ནི་སྐྱེ་བ་མཐའ་མ་དེ་རེད་ལབ་པ་རེད། ས་བཅུ་པ་ནས་སངས་རྒྱས་འགྲོ་རེད། དེ་ནས་སེམས་ཅན་སྐྱེ་བ་ལེན་ཡ་ཡོད་མ་རེད་ལབ་པ་རེད་ད། མཐའ་དེ་རྫོགས་རེད་ད། རྒྱུད་རྫོགས་འགྲོ། སེམས་ཅན་རྒྱུད་དུ་རྫོགས་འགྲོ་གི་ཡོད་རེད་ལབ་པ་རེད་ད། སངས་རྒྱས་རྒྱུད་ཟེར་བ་དེ་ཆགས་འགྲོ་གི་ཡོད་རེད་ད། ཤེས་རྒྱུད་དེ་སངས་རྒྱས་ཆགས་འགྲོ། སངས་རྒྱས་ཀྱི་ཤེས་རྒྱུད་ཆགས་འགྲོ་གི་ཡོད་རེད་མ་གཏོགས་པ་ལ་སེམས་ཅན་གྱི་ཤེས་རྒྱུད་ཆགས་ཡོད་མ་རེད་ལབ་པ་རེད། ས་བཅུ་པ་ལ་སངས་རྒྱས་པ་རེད། ས་བཅུ་པ། ས་བཅུ་པ་སངས་རྒྱས་པ་རེད། ས་བཅུ་པའི་འོག་ནས་སངས་རྒྱས་རེད། ད་སེམས་ཅན་གྱི་མཐའ་མ་དེ་ལ་ས་བཅུ་པ་རེད། ཨ་ལས་ས་བཅུ་པ་ཨ་ལས་ལས། དེ་ཅི་ཞེས་གསུངས་པའི་ཕྱིར། དོན་དུ་ན་ཟེར་ད། མདོར་ན་ཟེར་བའི་བཟོ་འདྲ་རོ། ད་དེ་གང་གི་ལུས་ཤེས་འདྲ་བོ་བྱེད་ཡོད་རོ། ད་དེ་ལ། དོན་དུ་ན་ཟེར། ལམ་ཞུགས་ཀྱི་མངོན་རྟོགས་རྣམས་ཆོས་ཅན་ཟེར། ལམ་ཞུགས་ཀྱི་མངོན་རྟོགས་ཟེར་ལབ་འོང་དུས། ད་ལམ་ལ་ཞུགས་ཟེར་ལབ་འོང་དུས། ང་ཚོ། ལམ་ལུགས་ལམ་ཞུགས་ཟེར་དུས་ཁྱོད་རང་གཉིས་ག་རེ་གོ་བ་ག་རེ་རག་འདུག་ལམ་ལ་ཞུགས། ལམ་ལ་ཞུགས་མཁན་གྱི་གང་ཟག་རེད། ལམ་ལ་ཞུགས་པའི་གི་གོ་ས་རོ། ལམ་ལ་ཞུགས་པའི་གི་གོ་ས། དེའི་རྒྱུད་ལ་མངོན་རྟོགས་ཟེར་དུས། ཁོ་རང་ཚོ་གི་རྒྱུད་ལ་རྟོགས་པ་སྐྱེ་གི་རྒྱུ། འོ་དེ་ཚོ་རེད། སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་བློ་ག་རེ་ཡོད་ན་དེ་ཚོ་ལ་མངོན་རྟོགས་ལབ་རེད་རོ། ཨ་ནི་ ལམ་ལ་ཞུགས་པའི་གང་ཟག་དེ་ཚོའི་རྒྱུད་ཀྱི་ཨ་ནི་རྟོགས་པ་དེ་ཚོ་ཆོས་ཅན་ཟེར། ཁྱོད་ལ་ས་ཞེས་ཞུ་བརྗོད་པའི་གི་རྒྱུ་མཚན་ཡོད་དེ་ཟེར། ཁོང་ཚོ་ལ་ས་ཞེས་ལབ་པའི་གི་རྒྱུ་མཚན་ཡོད་རེད་ཟེར། ད་ཌེ་ཕི་ནེ་ཤན་རེད་རོ། དེ་འགྲེལ་བཤད་འདྲ་བོ་རྒྱག་ཡོད་རེད། རང་གི་འབྲས་བུར་གྱུར་པའི་ཡོན་ཏན་དུ་མས་རྟེན་བྱེད་པའི་རྒྱུ་མཚན་གྱིས་དེ་ལྟར་བརྗོད་པའི་ཕྱིར། ས་ཡི་མཚན་ཉིད་དེ་རེད། ང་ཚོ་གོང་ནས་བཞག་ཡིན་པ་ས་ཡི་མཚན་ཉིད། རང་གི་འབྲས་བུར་གྱུར་པའི་ཡོན་ཏན་དུ་མས་རྟེན་བྱེད་པའི་ལམ་མཆོག་གི་མངོན་པར་རྟོགས་པ་དེ་ས་ཡི་མཚན་ཉིད་ལབ་ཡིན་པ། ང་ཚོ་ས་ལམ་གཉིས་སུ་ཕྱེ་བའི་ས་ཡི་མཚན་ཉིད། ད་ག་རེ་ལབ་ཡོད་རེད་ཟེར་བ་ཡིན་ན། མངོན་རྟོགས་དེ་ལ་བརྟེན་ནས། ཁོ་གི་འབྲས་བུ་ཨ་ནི་ཡོན་ཏན་མང་པོ་ཅིག་སྐྱེ་གི་ཡོད་རེད། ཁོ་དེ་རྟེན་ཟེར་དུས་རི་སོར་སི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཁོ་རང་ལ་བརྟེན་ནས་ཡོན་ཏན་མང་པོ་ཅིག་སྐྱེ་གི་ཡོད་རེད། དེ་ཡིན་པ་ཡིན་ཙང་ཨ་ནི་ལམ་ས་ཟེར་ལབ་པ་རེད་ཟེར་བ། ས་ལ་བརྟེན་ནས་རྩི་ཤིང་ལོ་ཏོག་མང་པོ་ཅིག་སྐྱེ་གི་ཡོད་རེད། ཨ་ནི་མངོན་རྟོགས་དེ་ལ་བརྟེན་ནས་གང་ཟག་དེའི་རྒྱུད་ལ་ཡོན་ཏན་མང་པོ་ཅིག་ཡར་རྒྱས་འགྲོ་ནས་སྐྱེ་གི་ཡོད་རེད། ཁོ་འདྲ་བོ་ཅིག་ཡོད་པ་ཡིན་པ་ལ་བརྟེན་ནས་ཨ་ནི་ས་ཟེར་མིང་བཏགས་པ་རེད། ཁྱོད་རང་ལམ་མཆོག་གང་ཟག་གི་རྒྱུད་ཀྱི་མངོན་རྟོགས་དེ་དང་ས་གཉིས་དེ་འདྲ་བོ་ཅིག་འདུག་ཟེར། ཁོ་རང་གཉིས་དེ་འདྲ་བོ་འདུག་ག་རེ་ཟེར་ན། ས་ལས་རྩི་ཤིང་ལོ་ཏོག་ཐམས་ཅད་སྐྱེ་གི་ཡོད་རེད། དེ་ནང་བཞིན་ལམ་མཆོག་གང་ཟག་གི་རྒྱུད་ཀྱི་མངོན་རྟོགས་དེ་ལ་བརྟེན་ནས་གང་ཟག་དེའི་རྒྱུད་ལ་ཨ་ནི་ཀྱི་ཡོན་ཏན་རྟོགས་པ་ག་རེ་ཡིན་ན་ཀྱི་ངོ་བོ་གོང་འཕེལ་མང་པོ་ཅིག་འགྲོ་གི་འདུག་དེ་ཡིན་པ་ཡིན་ཙང་ཁོ་གཉིས་འདྲ་བོ་ཅིག་ཡོད་པ་ཡིན་ཙང་ཨ་ནི་ས་ཟེར་ལབ་པ་རེད། རོ། འོ་དེ་ཅི། ད་འགྲོ་མ་སོང་། ད་ངེད་ཚོ་དེ་ད་དེ་ཚར་རེད། ས་ཟེར་བ་གི་སྡེ་ཚན་དེ་ཚར་རེད་ད། ས་དང་ལམ་གཉིས་འདི་དཔེ་ཆ་འདིའི་མིང་ལ་ས་ལམ་ཟེར་ལབ་འདུག་དཔེ་ཆ་འདིའི་མིང་ལ་ས་ལམ་ཟེར་ལབ་འདུག་ས་ཟེར་བའི་སྡེ་ཚན་དེ་ཚར་རེད་ད། ད་ལམ་ཟེར་བ་དེ་བཤད་ཡོད་རེད། ས་ལམ་ས་ལམ། ད་ལམ་ཟེར་བ་དེ་ཏོག་ཙམ་གལ་ཆེན་པོ་རེད་ད་དེ། ད་ནམ་རྒྱུན་དུ་ས་ཟེར་བ་དེ་བེད་སྤྱོད་ཞེ་དྲག་གཏོང་གི་མ་རེད་དེ། དཔེ་ཆའི་གི་ཆུ་ཚད་རང་རེད་མ་གཏོགས་པ་ལ་ལམ་ཟེར་བ་དེ་བེད་སྤྱོད་གཏོང་གི་རེད། ད་མང་ཆེ་ཤོས་ཀྱིས་ད་ལམ་ལམ་ལམ་ཟེར་བ་དེ་བེད་སྤྱོད་གཏོང་གི་རེད། ད་འདི་ལབ་ཡོད་རེད། ད་དེ་རིང་ནས་འགོ་བཙུགས་ནས་ད་ང་ཚོ་འདི་གི་ལབ་གོ། གཉིས་པ་ས། ལམ་གྱི་རྣམ་གཞག་ཟེར་ལབ་འོང་དུས་རྣམ་གཞག་ཟེར་བ་དེ་ད་ལམ་ཟེར་བ་དེ་ག་འདྲས་ག་འདྲས་ཅིག་ལབ་དགོས་རེད་ཟེར་ཡ། ཨ་བའུཊ་ཟེར་བའི་བཟོ་འདྲ་ཅིག་མ་རེད། ད་དེ་ལམ་གྱི་རྣམ་གཞག་ཟེར་ལབ་འོང་དུས་ག་འདྲས་ཅིག་ལ་ལམ་ཟེར་ལབ་རེད་ཟེར་ན། ད་དང་པོ་དེ་ལ་མཚན་ཉིད་ཅིག་དབྱེ་བ་ཅིག་མིང་གི་རྣམ་གྲངས་ཅིག་མིང་གི་རྣམ་གྲངས་ཟེར་དུས་ད་ཁོ་ཚོ་མིང་གི་རྣམ་གྲངས་ཟེར་བ་ཧ་གོ་འདུག་མཚན་ཉིད་ཟེར་བ་ཧ་གོ་ཅིག་དབྱེ་བ་ཟེར་བ་དེ་ད་འདི་ཚོ་ཐ་སྙད་དེ་ཚོ་ཤེས་དགོས་རེད་རོ། ཐ་སྙད་དེ་ཚོ་ཤེས་ན་ཨ་ནི་སོ་སོ་དཔེ་ཀློག་བྱས་ན་དཔེ་སྟབས་བདེ་བོ། མཚན་ཉིད་ཟེར་དུས་ག་རེ། མཚན་ཉིད་ཟེར་བ་དེ་ག་འདྲ་འདྲ་ཅིག་གོ་འདུག་མཚན་ཉིད། ཁོ་རང་གི། དཔེར་ན། ཁོང་གི་རང་བཞིན། མི་ཡི་མཚན་ཉིད་ཟེར་ན་ག་འདྲ་ཅིག་བཞག་དགོས་རེད། སྨྲ་ཤེས་གོ་ཚན། སྨྲ་ཤེས་དོན་གོ་བ་མི་ཡི་རིགས་གནས་པ་ཟེར། ད་མི་ཡི་ད་མིའི་ཚད་ཤོག་ཟེར་བའི་བཟོ་འདྲ་བོ་གྱུར་བ། མཚན་ཉིད་ཟེར་བ་དེ་ཚད་རོ་ད། མ་ཚད་རེད། ལམ་གྱི་ཚད། ལམ་གྱི་མཚན་ཉིད་ཟེར་ལབ་པ་ན། དེ་ཡིན་ན་ལམ་ཡིན་དགོས་རེད། དེ་མ་ཡིན་ན་ལམ་མ་ཡིན་དགོས་རེད་ཟེར་ཡ་ཚད་ཤོག་ལབ་ར་ད། ཚད་ཤོག་བོད་པའི་གི་ཚད་ཤོག་ལབ་པ་དེ་གཅིག་པ་གཅིག་གྱུར་ར། བོད་པ་ཡིན་མིན་དེར་ཚད་ག་འདྲ་ཞིག་བཏགས་ཡིན་ཟེར་ན། ད་ཀྱི་ཕ་མ་ཁོང་རང་བོད་པ་ཡིན་མིན་བལྟ་ཡ་ཡིན་ཟེར་བའི་བཟོ་འདྲ། ཡང་ན་ཨ་རི་གི་མི་སེར་ཡིན་མིན་ག་རེ་བལྟ་ཡིན་ཟེར་ན། ལག་ཁྱེར་ཡོད་མིན་བལྟ་ཡིན་ཟེར་བའི་བཟོ་འདྲ། ད་དེ་འདྲ་གི་ཚད་ལབ་ར། མཚན་ཉིད་ཟེར་བ་དེ་ཚད་རེད་ད་གང་ལྟར། རོ། དབྱེ་བ་ཟེར་བ་དེ་ཆུ་ཚད་ལ་ག་རེ་གོ་འདུག་དབྱེ་བ་ཁྱད་པར། མ་འདྲ་བ་རོ། ངེད་ཚོ་བོད་པ་ཡིན་ན། ཨ་ནི་བོད་པ་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན། མདོ་སྟོད་མདོ་སྨད་དབུས་གཙང་ཟེར་གསུམ་བཤད་དགོས་ཡོད་རོ་ངེད་ཚོ། ཨ་ནི་དེ་དབྱེ་བ་ཟེར་ལབ་འོང་དུས་མ་འདྲ་མ་འདྲ་ག་ཚོད་ག་ཚོད་ཡོད་རེད་ཟེར། དབྱེ་བ་ཟེར་ལབ་ཡོང་དུས་དེ་རོ། མིང་གི་རྣམ་གྲངས་ཟེར་ལབ་ཡོང་དུས་ག་ལབ་ཡོད་རེད། མིང་གི་རྣམ་གྲངས་ལ་ཡང་མིང་ཐ་སྙད་མི་འདྲ་མི་འདྲ་མི་འདྲ་དེ་འདྲས། ཨོ་དེ་རེད། དོན་དག་གཅིག་པ་ཡིན་པ་གང་ཞིག་ལ་ཐ་སྙད་མ་འདྲ་བ་ཡོད་ཆོག་རོ། ག་རེ་ཟེར་ན་ངེད་ཚོ། མི་གཅིག་ལ་མིང་གཉིས་ཡོད་པ་ཡིན་ན། ད་ང་འདྲ་བོ་ཅིག་ཡིན་པ་ཡིན་ན། སེར་བྱེས་དགེ་བཤེས་ལབ་ན་འདྲ། བསྟན་པ་ལབ་ན་འདྲ། ད་ཁོ་མིང་ང་རང་ལབ་ཡོད་ར། མིང་ག་རེ་བེད་སྤྱོད་གཏོང་དང་མ་གཏོང་མིང་མ་འདྲ་མ་འདྲ་བེད་སྤྱོད་གཏོང་ཡོད་རེད་མ་གཏོགས་ཁྱོད་རང་ཚོ་གོ་འགྲོ་ཡོད་ར། ཨ་ནི་དགེ་བཤེས་བསྟན་པ་ལབ་ན་ང་ཡིན་པ་གོ་འགྲོ་རེད། སེར་བྱེས་དགེ་བཤེས་ལབ་ན་ང་ཡིན་པ་གོ་འགྲོ་ར། ཁྱོད་རང་ཚོ་ཕར་ཚུར་སྐད་ཆ་བཤད་པ་ཡིན་ན། ཨེ་རེད། མིང་གི་རྣམ་གྲངས་ཟེར་དུས་རྣམ་གྲངས་ཟེར་བ་དེ་ད། མིང་མ་འདྲ་མ་འདྲ་མང་པོ་ཅིག་ཡོད་རེད་ལབ་ར། མ་འདྲ་མ་འདྲ་མིང་མ་འདྲ་མ་འདྲ་མང་པོ་ཞིག་ཡོད་རེད་ལབ་ར། མིང་གི་རྣམ་གྲངས་ཟེར་བ་དེ་དེ་རེད། ད་ངེད་ཚོ་དེ་ལ་སོགས་པ་མང་པོ་ཅིག་ཡོད་རེད་ར། བོད་ཟེར་བ་ལབ་འདུག་ ཁ་ཤས་ཀྱིས་བུག་ཟེར་ལབ་འདུག་ཁ་ཤས་ཀྱིས་གངས་ཅན་ཞིང་ཟེར་ལབ་འདུག་ཨ་ནི་ད་དེ་འདྲའི་གི་གང་ལྟར་བོད་པའི་གི་མིང་ལ་འདྲ་མི་འདྲ་ཁ་ཤས་ཀྱིས་ཊི་བེཊ་ལབ་འདུག་ཨ་ནི་རྒྱ་གར་གྱི་ཁོ་རང་ཡང་ལོགས་ཀ་ཅིག་བཏགས་ཡོད་རེད་བོད་པའི་མིང་ལ། འོ་དེ་ལ་དེ་ནང་བཞིན་ད་ལྟ་དེ་ང་ཚོ་ཡིན་ན་United States ཟེར་ཡག་འདྲ་བོ། ཨ་མེ་རི་ཁ་ཟེར་ཡག་འདྲ་བོ་འདྲ། ད་དེ་ཚོ་མིང་གི་རྣམ་གྲངས་རེད། ད་དེ་ཚོ་གང་ག་གོ་ཡ་གཅིག་པ་གཅིག་རྐྱང་གོ་འགྲོ། མིང་གི་རྣམ་གྲངས་ཟེར་བ་དེ་འདྲ་ཅིག་གོ་དགོས། སྒྲ་ཞེས་པ་ཟེར་ལབ་འོང་དུས་ག་འདྲ་ཅིག་ལ་གོ་འདུག་སའུན་ཌི། སྒྲ་དེ་སའུན་ཌི་དེ་ར། སྒྲ་སའུན་ཌི་ལབ་པ། སའུན་ཌི་གོ་བ། སྒྲ་ཞེས་པ་ཟེར་ལབ་པ་ཡིན་ན། འགྲེལ་བཤད་རྒྱག་པ་ཟེར་ལབ་པ་རེད། ད་ག་རེ་ཟེར་ན། ཨེགས་པི་ལེ་ནེ་ཤན་ཟེར་ལབ་པ་རེད། ད་ག་རེ་ཟེར་ན། དཔེར་ན། ཁོ་ལ་མི་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་བ་ཡིན་ན། ཨ་ནི་ཁོ་ལ་སྨྲ་ཤེས་དོན་གོ་ཨ་ནི་བྱེད་ཡོད་པ་ཡིན་ཙང་མི་ཟེར་ལབ་ཡོད་རེད། དཔེར་ན་ཨ་ནི་ག་རེ་བྱས་ནས་ཁོ་ལ་ཨ་ནི་ཅིག་ཡོད་ར། ད་ང་ཚོ་ད་ག་རེ་ཟེར་བ་ཡིན་ན། དེ་ཅ་ལག་འགྲེལ་བཤད་རྒྱག་ཡག་ཡོད་ཀྱང་མང་པོ་ཅིག་ཡོད་རེད་རོ། འོད་དཀར་ཅན་ཟེར་ལབ་རེད་རོ། ཟླ་བའི་མིང་ལ། ག་རེ་བྱས་ནས་ཁོ་ལ་འོད་དཀར་ཅན་ཟེར་ལབ་ཡོད་རེད་ཟེར་བ་ན། འགྲེལ་བཤད་རྒྱག་ཡག་ཡོད་ཀྱང་གཅིག་དང་། འགྲེལ་བཤད་རྒྱག་ཡག་མེད་ཀྱང་གཉིས་ཡོད་རེད་རོ། དཔེར་ན་ང་ཚོ་དེ་འདྲས་ཀྱི་རེད་རོ། མི་ཁ་ཤས་ལ་འགྲེལ་བཤད་གང་ཁོ་རྒྱག་ཡག་ཡོད་མ་རེད། དེ་ལ་མདོག་སྐྱ་གི་རྟགས་སྦྱར་བ་ཟེར་ཡག་ཅིག་རེད། ཁོ་ཁ་ར་ད་ག་ས་སོ་སོ་གི་བསམ་ཚུལ་ལ་བརྟེན་ནས་མིང་བཏགས་བཞག་རྒྱུ། རྗེས་གྲུབ་ཀྱི་མིང་ཟེར་བ་ཅིག་དང་མདོག་སྐྱ་ཟེར་བ། རྗེས་གྲུབ་ཀྱི་མིང་ཟེར་བ་ཅིག་ཡོད་རེད། ད་རྒྱུ་མཚན་ལ་བརྟེན་ནས་མིང་བཏགས་བཞག་རྒྱུ་ཅིག་ཡོད་རེད། དེ་ཚོ་ཡིན་ན་འགྲེལ་བཤད་རྒྱག་ཡག་ཡོད་རེད་བ། དེ་འགྲེལ་བཤད་རྒྱག་པ་ཟེར། སྒྲ་ཞེས་པ་ཟེར་ལབ་འོང་དུས་ད་དཔེར་ན་འདི་འདྲས་ཀྱི་རེད་རོ། ང་ཚོ་རྒྱལ་བ་རིན་པོ་ཆེ་མཚན་ལ་ལྷ་མོ་དོན་གྲུབ་ཟེར་ལབ་རེད་རོ། ལྷ་མོ་དོན་གྲུབ་ཟེར་ལབ་ན་འགྲེལ་བཤད་ག་གེ་རྒྱག་ཡ་ཡོད་མ་རེད། མ་རེད། ག་རེ་བྱས་ནས་འགྲེལ་བཤད་ད་འགྲེལ་བཤད་རྒྱོབ་ཟེར་ན་ག་གེ་རྒྱག་ཡ་ཡོད་མ་རེད། ལྷ་མོ་དོན་གྲུབ་ཟེར་ལབ་དགོས་ཀྱི་རྒྱུ་མཚན་ཁོ་དང་པོ་ནས་ཕ་མས་མིང་བཏགས་བཞག་རྒྱུ་རེད། ད་ཁྱོད་དེ་འགྲེལ་བཤད་རྒྱོབ་ཟེར་ན་རྒྱག་ཡ་ཅིག་ཡོད་མ་རེད། དེའི་གཞུག་ནས་བསྟན་འཛིན་རྒྱ་མཚོ་ཟེར་ལབ་རེད་རོ། ད་འགྲེལ་བཤད་རྒྱོབ་ཟེར་ན་རྒྱག་ཡ་ཡོད་རེད། བསྟན་པ་འཛིན་གྱི་ཡོད་རེད། ཨ་ནི་རྒྱ་མཚོ་ལྟ་བུའི་ཨ་ནི་བྱས་ན་དབུ་ཞྭ་ལྟ་བུའི་དེ་འདྲའི་རེད་དུ་ཡོད་རེད། རྒྱལ་བ་རིན་པོ་ཆེ་ཟེར་ལབ་རེད་རོ། རྒྱལ་བ་རིན་པོ་ཆེ་ཟེར་ན་ག་ལབ་ཡོད་རེད་ཟེར་ན། ཨ་ནི་ཀྱེ་སངས་རྒྱས་དང་གཅིག་པ་གཅིག་རྐྱང་རྒྱལ་བ་རིན་པོ་ཆེ། ད་རྒྱལ་བ་སངས་རྒྱས་རེད་ལབ་ཡོད་རེད། དོན་དག་རྡོག་རྡོག་སངས་རྒྱས་རེད་ཟེར་ལབ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཟེར་ན་འགྲེལ་བཤད་རྒྱོབ་དེ་སྒྲ་བཤད་ཟེར་བ་ཡིན་ན། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་སྐྱབས་མཁན་རེད་དུ་ཡོད་རེད། དེ་ཡིན་པ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་ལབ་ཡོད་རེད། འོ་འགྲེལ་བཤད་རྒྱག་ཡ་ཡོད་ཀྱང་རེད། ད་རྒྱག་ཡ་མེད་ཀྱང་རེད། གཉིས་ཡོད་རེད་རོ། མིང་ཁ་ཤས་འགྲེལ་བཤད་ཅིག་རྒྱག་ཡ་ཡོད་མ་རེད། མིང་ཁ་ཤས་ལ་འགྲེལ་བཤད་རྒྱག་ཡ་ཡོད་རེད། འོ་དེ་རེད། དཔེར་ན་དེ་འདྲས་ཀྱིས་ན། ཤིང་སྡོང་ལ་འགྲེལ་བཤད་རྒྱོབ་ཟེར་ན་འགྲེལ་བཤད་ཅིག་རྒྱག་ཡ་ཡོད་མ་རེད། རྒྱག་ཡ་ཡོད་མ་རེད། ང་ཚོ་ག་རེ། ཤིང་སྡོང་ཟེར་ད་ཁྱོད་འགྲེལ་བཤད་རྒྱོབ་ཟེར་ན་འགྲེལ་བཤད་ཅིག་རྒྱག་ཡ་ཡོད་མ་རེད། རོ། བ་ཕྱུགས་ལ་འགྲེལ་བཤད་རྒྱོབ་ཟེར་ན་དམིགས་བསལ་འགྲེལ་བཤད་རྒྱག་ཡ་ཡོད་མ་རེད། དེ་ཚོ་ལ། ཁོ་ད་ག་སེ་མིང་བཏགས་བཞག་རྒྱུ་རེད་ཁོ། ཤིང་སྡོང་ལ་སྔོན་མ་ནས་བ་ཕྱུགས་ལ་བ་ཕྱུགས་ལ་ཤིང་སྡོང་ལབ་བཞག་ན། ད་རོ་ཆགས་དེ་རེད། ཁོ་འགྲེལ་བཤད་རྒྱག་ཡ་ཅིག་ཡོད་མ་རེད་དེ་ཚོ་ལ། འོ་དེའི་རིགས་དེ་ཚོ་ལ་མིང་ལ་འགྲེལ་བཤད་རྒྱག་ཡ་ཡོད་མ་རེད། འགྲེལ་བཤད་རྒྱག་ཡ་ཡོད་ཀྱང་གཅིག་དང་འགྲེལ་བཤད་རྒྱག་ཡ་མེད་ཀྱང་གཉིས་ཡོད་རེད། ད་འགྲེལ་བཤད་རྒྱག་ཡ་ཡོད་ཀྱང་རེད། དེ་ཚོ་དཔེ་ཆའི་ནང་ལ་ཡོད་ཀྱང་དེ་ཚོ་ཕལ་ཆེར་འགྲེལ་བཤད་རྒྱག་ཡ་ཡོད་རེད། དེ་ཡོད་པ་ཡིན་ཙང་སྒྲ་ཞེས་པ་ཟེར་ཡ་དེ་གང་ག་ལ་ཡོད་རེད། ས་བཅད། སྒྲ་ཞེས་པ་ཟེར་བ་དེ་གང་ག་ལ་ཡོད་རེད། དེ་བཞིན་མིང་གི་རྣམ་གྲངས་ལ་དགོངས་དག་མིང་གི་རྣམ་གྲངས་ཟེར་བ་དེ། དོན་དག་གཅིག་ལ་མིང་གཉིས་གསུམ་བཞི་ལྔ་དྲུག་འདི་འདྲ་ཡོང་ཆོག་རེད་ཟེར་ལབ་པ་རེད། དཔེར་ན། ཊི་བེ་ཊི་ཟེར་ཡག་ཅིག་དང་བུག་ཟེར་བ་དེ་ནི་མིང་མ་འདྲ་བ་གཉིས་འདུག་དེའི་མིང་གཅིག་དེ་སུ་ལ་གོ་གི་རེད་ཟེར་ན། ཊི་བེ་ཊི་ལབ་ན་བུག་ལ་གོ་གི་རེད། བུག་ལབ་ན་བུག་ལ་གོ་གི་རེད། ཁོ་མིང་ཁ་ཁ་ཙམ་གྱིས་ལབ་བཞག་པ་རེད་མ་གཏོགས་པ་ལ་དོན་དག་གོ་ས་དེ་རང་ལ་གོ་གི་རེད། རེད་རེད། གོ་བ་རག་སོང་། ལགས་ལགས་ལགས་ཐུགས་རྗེ་ཆེ། དགེ་བཤེས་ལགས། ད་དེ་སྒྲ་བཤད་པ་དང་ལ་དེ་ད་དགེ་བཤེས་ལགས་ཀྱིས་འདི་གསུངས་སོང་ཨ། ད་དེ་རྗེས་ཐོབ་ལ་ནི་ཅིག་ཚིག་ཅིག་བེད་སྤྱོད་བྱས་སོང་ཨ། ང་ཚོས་ཅིག་ད་རིགས་པའི་གི་ཨ་ནི་འགྲེལ་བཤད་རྒྱག་ཡ་ཡོད་རྒྱུ་ཅིག་ད་གང་ལྟར་ཅིག་ཨ་ནི་འདི་མ་འདི་ད་ལྟ་ཐ་སྙད་ཅིག་བེད་སྤྱོད་བྱས་སོང་། དགེ་བཤེས་ལགས་ཀྱིས་ད་ཆོས་ཚིག་ཅིག་བེད་སྤྱོད་བྱས་སོང་ཨ། དེ་ཞེ་པོ་ཅིག་ང་ལ་མི་འདུག་ད། ད་ཆ་ད་ཨ་ཅག་དཀོན་མཆོག་ལས་ཕ། མདོག་སྐྱ་ཟེར་དུས། ཨོ་མདོག་སྐྱ་ལ། དཀོན་མཆོག་དྲན་འདུག་ཨོ་མདོག་སྐྱ་དང་། ལ། མདོག་སྐྱ་ཟེར་དུས་སི་པེལ་ལས་དག་ཆ་དྲན་འདུག་ཁོར་འདོད་ཆགས་ཨེ། མདོག་སྐྱ། མིང་ལ་རྗེས་གྲུབ་ཀྱི་མིང་དང་མདོག་སྐྱ་གི་མིང་གཉིས་ཡོད། ཨ་ལས་འདོད་ལས་ཅི་དང་འདི་ད་བའོ་ས་ལ་ད་ད་ན་འདོད་སོ་འདོད་མ་རེད། ཨའུ་ད་ན་རོ་འདུག་ད་འདུག་ར་ད་ཀ་ཡ་ད་སྐྱ་ལ་སྐྱར་ཡིན་ན་དྲན་སོང་། མ་རེད། འདོད་མ་རེད། འདོད་རྒྱལ་ཟེར་དུས་ག་ནས། ཨ་ལས། འདོད་ཨ་ལས་འདོད་རྒྱལ་ལབ་དུས་ས་ནས་མིང་གི། རྒྱུ་མཚན་ག་གེ་ཅིག་མེད་ཀྱང་སོ་སོ་བསམ་ཚུལ་ལ་བལྟས་ནས་མིང་བཏགས་བཞག་ཀྱང་། པ་ཐོག་ནས་ཨ་ལས། ཡ་ཡ་ཡ་ཕལ་ཆེར་འདོད་རྒྱལ། ངེད་ཀྱིས་བལྟ་གོ། ངེད་ཀྱིས། ཡ་ངས་བལྟ་གོ་དགེ་བཤེས་ལགས། ཚིག་མཛོད་ཀྱིས་བལྟ་དོ། མེད་ལ་ངས་བསམ་པ་བའོ་ས་ལ་བཏགས་བདའ་ས་བདས་བསམ་སོང་ཨ། ཨོ་དེ་ཡིན་གྱི་མ་རེད། བའོ་ད་ན་ལས་འདི་ད་འོ་རེད། འདོད་ཡ་ཡ་ཡ། བའོ་ད་ན་འདོད་དེ་རེད། འདི་ལྟ་སྟེ་གནད་འགག་ཡོད་མ་རེད། ཡ་འདོད་རྒྱལ་ཡིན་གྱི་རེད། འདོད་པ་ཁམས་པ་གི་རེད། གང་དུ་ཁོ་ནའང་སྣང་བ་ཕྲན་གྱིས་བཏགས་པ། དཔེར་ན་བསམ་བློ་སྒྲ་རིག་པ་མིང་དང་འདོགས་ཤིང་། མཚན་ལ་སྦྱོར་མཁན་གྱི་འདོད་པའང་དེ་ག་རེ་ཕལ་ཆེར་ཡིན་ས་རེད། ཨའོ་ད་ན་འདོད་ད་འདོད། ཨང་ད་ན་འདོད་འདོད་ར་ཨ་ད་ཀ་ཡ་ད་ཀྱ་ལ་སྦྱར་ཟེར་བ་དེ། ད་འདོད་འདོད་ཟེར་བ་དེ་སོ་སོ་གི་འདོད་པ་བྱས་ནས། སོ་སོ་འདོད་པ་སོ་སོ་ཡ། སྦྱར་ཟེར་དུས་ཁོ་རང་རང་གི་ཅིག་མ་གཏོགས་གཞན་པ་སུ་གཅིག་ལ་མ་ལྟོས་པ་བྱས་ནས་ཁོ་རང་འདོད་པ་རང་བྱས་ནས་མིང་བཏགས་ཡོང་འདུག་ལབ་པ་སྦྱར་ཟེར་བ་དེ། འདོད་རྒྱལ་བྱས། དཔེར་ན་ང་འདྲ་བོ་ངས་མིང་ཅིག་བཏགས་པ་ཡིན་ན། ཁྱི་གཅིག་ལ། ཨ་ནི་འདོད་རྒྱལ་གྱི་མིང་དང་རྗེས་གྲུབ་ཀྱི་མིང་ཟེར་བ་དེ། དཔེ་ཆའི་ནང་ལ། དཔེ་མཚོན་བྱས་དོན་འདྲ་བཞག་རེད། ད་དཔེར་ན། ཤིང་སྡོང་ཟེར་ཡག་འདྲ་བོ་འདྲ་དང་། མི་ཟེར་ཡག་འདྲ་བོ་འདྲ་དང་འདི་ཚོ་ལ་འགྲེལ་བཤད་རྒྱོབ་ཟེར་ན་སྐད་རྒྱག་ཡ་ཡོད་མ་རེད་ལབ་རེད། མི་ཟེར་བ་དེ་ད་ཁོ་འགྲེལ་བཤད་རྒྱོབ་ཟེར་ན་རྒྱག་ཡ་སྐད་ཡོད་མ་རེད་བ། དང་པོ་ཁོ་རང་མིང་བཏགས་མཁན་དེ་གི་མི་ལ་ཁྱི་ལབ། ཁྱི་ལ་མི་ལབ་བྱས་ན་ད་རུང་ཆགས་དུ་ཡོད་རེད། དང་པོ་མིང་བཏགས་མཁན་སུ་ཡོད་རེད་ཁོ་རང་གི། ད་རུང་ཆགས་དེ་ཡོད། བདེན་པ་མ་གྲུབ་པའི་གི་སྒྲུབ་བྱེད་ཡག་ཤོས་གཅིག་དེ་ཚོ་རེད་ཡོད་རེད། ད་ལྟ་མིང་ག་རེ་བཏགས་ན་ད་ག་རང་རེད་ཟེར་ཡ་དེ་བདེན་པ་མ་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པའི་གི་སྒྲུབ་བྱེད་ཡག་ཤོས་གཅིག་དེ་བཀོད་ཡོད་རེད། ད་གང་ལྟར་དང་པོ་མིང་བཏགས་ཡོང་དུས། འདི་མི་ཡིན་ད་ཟེར་ལབ་བཤད་དུས་ཨ་ནི་ཁོ་མི་ཆགས་དེ་ཡོད་རེད་ང་ཚོ། འདི་ཁྱི་ཡིན་ད་ཟེར་ལབ་འོང་དུས། ད་བཏགས་ཟེར་དམིགས་བསལ་བཏགས་ཡོད་ཀྱི་མ་རེད། ད་ཁོ་དེ་འདྲའི་གི་ལབ་བཤད་དུས་ག་ལེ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 ་ཆགས་འགྲོ་གི་ཡོད་རེད་ཁོ་རང་ཚོ། འོ་འདི་ནི་དེ་ནང་བཞིན་གི། དེ་འདོད་རྒྱལ་ཟེར་ལབ། ཁོ་རང་ཁོ་རང་འདོད་པ་བྱས་ནས་རྒྱུ་མཚན་གཅིག་མེད་པ་བཏགས་བཞག་རྒྱུ་དེ་ལ་འདོད་རྒྱལ་གྱི་མིང་ལབ། ད་རྗེས་གྲུབ་ཀྱི་མིང་ཟེར་བ་དེ་དེ་འདྲའི་གི་ག་རེ་ཡོད་ཟེར་ན། འདི་ང་ཚོ་ཁྱི་ཉར་གྱི་ཡོད་ཁ་ཤས་ཁྱི་ཡི་མིང་དེ་ཚོ་ལ་ཁྱི་ཡི། སེང་ཕྲུག་ཟེར་བའི་སོགས་ནས་ལབ་འདུག་ཨ། བྲམ་ཟེ་ཁྱེའུ་ཁ་ཆེ་སྣ་ཉག་ཟེར་ཡ་ཅིག་ཡོད་རེད། ད་གང་ལྟར་རྗེས་གྲུབ་ཀྱི་མིང་ལ། ད་གང་ཟག་མི་གཅིག་གིས་ཁྱི་གཅིག་ཉར་བསྡད་པ་ཡིན་ན་དེའི་གི་མིང་ལ་ཨ་ནི་སེང་གེ་ཟེར་བཏགས་ཤིག་ཡོད་རེད་ཟེར་ལབ། ད་ག་རེ་བྱས་ནས་བཏགས་ཡོད་རེད་ཟེར་ན་ཁོ་སེང་གེ་འདྲ་བོ་ཡོད་རེད། ཁོ་གདོང་པ་ཉག་ཉག་འདྲ་བོ་ཅིག་བྱས་ཁ་ཆེན་པོ་བྱས་དེ་ཡོད་པ་ཡིན་ཙང་སེང་གེ་ཟེར་མིང་བཏགས་ཡོད། དེ་ལ་འགྲེལ་བཤད་རྒྱོབ་ཟེར་ན་རྒྱག་ཡ་ཡོད་རེད་ཟེར་ལབ་རེད་ཁོ། ཁོ་སེང་གེ་དང་འདྲ་བོ་ཅིག་ཁ་ཆེན་པོ་ཡོད་རེད། སྣ་བོ་དང་ཉག་ཉག་ཡོད་རེད། དེ་ཡོད་པ་ཡིན་ཙང་བྲམ་ཟེ་ཁྱེའུ་ཁ་ཆེ་སྣ་ཉག་ལ་སེང་གེ་མིང་བཏགས་པ་ཟེར་ལབ་རེད། ཨོ་ལགས་སོ་ལགས། གསལ་བོ་ཆགས་སོང་། གསལ་པོ། འདོད་རྒྱལ་དང་རྗེས་གྲུབ་མིང་ཟེར་བ་དེ་ཁྱད་པར་དེ་རེད། འདི་སྔོན་མ་གོ་མྱོང་ཨ། ངས་དེ་ད་ཡང་བརྗེད་དེ་བྱས། ད་དེ་རིང་ཡག་པོ་བྱུང་སོང་། ད་དེ་རིང་འདི་ས་བཅད་དེ་ཡག་པོ་ཅིག་ཧ་གོ་དགོས་ཡ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ས་བཅད་དང་པོ་ཅིག་དྲངས་རོགས། འདི་ཅིག་བཀླགས་ཚར་ན་ཨ་ནི་འོག་ལ་དེ་ནས་ཞེ་དྲག་ཞེ་དྲག་ཅིག་ཐ་མ་ཐོག་མ་མ་གཏོགས་ཡོད་མ་རེད། ས་བཅད་དང་པོ་དྲངས་ཡོང་དུས་དེ་ཡག་པོ་ཅིག་བརྗོད་ཐུབ་པ་ཡིན་ན་དེའི་གོང་དུ་ཡར་ཀློག་ཆོག་རོགས་གང་ག་ཨ་ནི་སྐྱེ་ཚུལ་བཤད་པ་ཟེར། སྐྱེ་ཚུལ་ཟེར་བ་དེ་དེ་རོ། ཁྱོད་ཚོ་གི་སློབ་དེབ་སྐྱེ་ཚུལ་ཟེར་དུས་ག་ལབ་ཡོད་རེད། ས་བཅད་ལྔ་འདུག་སོ་སོ་གི་ཤེས་པ་གི་རྒྱུད་ལ་ཡ་ཅིག་སྐྱེ་སྟངས་སྐྱེ་ལུགས་ཀྱི་ཚུལ་ཅིག་ད་རེད་ད་རེད། ད་རེད། དང་པོ་ཚོགས་ལམ་དེ་ག་འདྲས་བྱས་ནས་སྐྱེ་གི་རེད། ཚོགས་ལམ་དེ་ཚོགས་ལམ་འོག་ནས་སྦྱོར་ལམ་ག་འདྲས་བྱས་ནས་སྐྱེ་གི་རེད། སྦྱོར་ལམ་འོག་ནས་མཐོང་ལམ་དེ་ག་འདྲས་བྱས་ནས་སྐྱེ་གི་རེད། མཐོང་ལམ་འོག་དེ་སྒོམ་ལམ་ག་འདྲས་བྱས་ནས་སྐྱེ་གི་རེད། ད་དེ་ང་ཚོ་ནམ་རྒྱུན་ལམ་ཟེར་བ་ལྔ་གསུམ་15་དེ་ད་དེ་ནས་བཤད་ཡོད་རེད། ད་ད་ལྟ་དེ་ཡན་ཆད་གོང་དེ་ས་ཟེར་བ་དང་ཚ་བ་ཅིག་ད་འདི་མན་ཆད་དེ་ལ་ལམ་ཟེར་བ་དེ་རེད་རོ། ལམ་ལྔ་གསུམ་15་ཟེར་བ་དེ་བཤད་ཡོད་རེད། ད་དེ་དང་པོ་ལ་སྐྱེས་ས་འགོ་ཅིག་ཚུགས་པ་ཡིན་ན། ལམ་ཟེར་བ་དེ་ཏོག་ཙམ་གལ་ཆེན་པོ་ཡིན་པའི་བཟོ་འདྲ་རེད། ད་ག་དུས་ཡིན་ན་འདི་ཆུ་ཚད་ནང་ལ་འདི་བེད་སྤྱོད་གཏོང་རེས་མང་ཆེ་ཤོས། མཚན་ཉིད་ཟེར་བ་དེ་ག་འདྲ་ཅིག་རེད་སོ། ཁོ་རང་གི་ཚད་བཞག་ས་དེ། དབྱེ་བ་ཟེར་ན། དབྱེ་བ་ལབ་དུས་ག་དུས་ཁོ་གི་ཅིག་མི་འདྲ་བ་མི་འདྲ་བ་དེ་རེད། མིང་གི་རྣམ་གྲངས་ཟེར་ན། མིང་གི་རྣམ་གྲངས་དོན་གཅིག་ཁོ་གཅིག་གི་དོན་གཅིག་ལ་ཡང་མིང་མི་འདྲ་བ་མི་འདྲ་བ་མི་འདྲ་བ་ཡོད་རྒྱུ། སྒྲ་བཤད་པ་ཟེར་ན། སྒྲ་བཤད་པ་ལབ་དུས་ག་དུས་འདོད་རྒྱལ་གྱི་རྟགས་སྐྱོ་ཅིག་དང་ཁོ་རང་ཡང་ཅིག་རིགས་པས་ཀྱི་ཡང་ཅིག་འགྲེལ་བཤད་རྒྱག་ཡ་ཡོད་རྒྱུ་ཅིག་ལ། ཨོ་ད་ད་ལྟ་དེ་འགྲེལ་བཤད་རྒྱག་ཡ་ཡོད་རྒྱུ་དེ་རེད། སྒྲ་བཤད་པ་ཟེར་ན་འགྲེལ་བཤད་རྒྱག་ཡ་ཡོད་རྒྱུ་དེ་ཆགས་བསྡད་ཡོད་རེད། ལགས་སོ། སྐྱེ་ཚུལ་གྱི། ད་ད་ལྟ་བྱམས་པ་ཡི་གེ་གང་ག་བརྗོད་བཞག་ད་ད་ལྟ་སང་ཉིན་བཀླགས་མ་སོང་ད། Next week ཡིག་ཚད་ཡིན་ད་བྱམས་པ་ཡང་བསྐྱར། དགོངས་དག་དགོངས་དག་ངས་དེ་མོ་ལ་མི་དེ་མོ་ལ་དེ་གོ་སྐབས་སྤྲད་མ་རེད། གོ་གོ་ན་མོ་གོ་གོ་ཨོ། དཔེ་དེ་བརྗོད་བཞག་ད་ག་ལེ་ག་ལེ་བརྗོད་བཞག་ང་དེ་ཁ་སང་མ་བྱིན་ན་མ་ཤེས་ཧ་མི་འདུག་དཔེ་དེ་རིག་པ་ཉི་མ་དཔེ་འདུག་དངོས་གནས་རིག་པ་ཡག་པོ་འདུག་མོ་དྲི་བ་དང་། དཔེ་དེ་རི་ཀོཌ་ཡོད་ཅག་ཡོད་ཅག་ཉེ་འོར་ད། བརྗོད་བཞག་ད་ག་ལེ་ག་ལེ། ད་དེའི་ནང་ལ་ང་ཚོ་དང་པོ་དེ་ལ་འདི་བཤད་ཡིན་རོ། མིང་གི་རྣམ་གྲངས་ཟེར་བ་དེ་བཤད་ཡིན་རོ་ང་ཚོ་དང་པོ། འདི། ད་འདི་འདྲས་ཀྱི་བཤད་དོ་དེ་ང་ཚོ་གོ་བདེ་བའི་ཆེད་དུ་བྱས་ན་མིང་གི་རྣམ་གྲངས་ཟེར་ཡ་དེ་བཤད་པ་ཡིན་ན། ཏོག་ཙམ་གོ་བདེ་གི་རེད། སུ་དང་སུ་མིང་འདྲ་བོ་འདྲ་བོ་རེད། ད་མིང་གཅིག་པ་རེད་དེ་ཀྱང་ག་རེ་ག་རེ་ཚོགས་ལམ་མིང་དང་གཅིག་པ་ག་རེ་རེད་དེ་ཀྱང་ག་རེ་རེད་ཡོད། སྦྱོར་ལམ་མིང་གཅིག་པ་རེད་དེ་ཅོ་ག་རེ་བཤད་ཀྱི་ལྟ་བ་ཡིན་ན། ལམ་ལྔ་ཟེར་བ་ད་ཧ་གོ་རོགས་ཁྱོད་ཚོ་ཧ་ཡིན་རོགས། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ལམ་ལྔ་ཡོད། དེ་དང་དོན་དག་གཅིག་པ་རེད་དེ་ཅོ་མིང་ཁ་ཁ་ཡོད་ཅོ་ག་ཚད་འདུག་དང་པོ་དེ་ལ་འགྲོ་ཡིན་རོགས། གཉིས་པ་སྒྲ་བཤད་པ་ཟེར་བ་དེ། ཁོ་ག་རེ་བྱས་ནས་མིང་བཏགས་ཤག་ཁོ་དེ་མིང་དེ་བཏགས་དགོས་པའི་རྒྱུ་མཚན་ག་རེ་འདུག་དེ་འགྲོ་ཡིན་རོགས། འདི་གཉིས་དེ་འགྲོ་ཡིན་དེ་རེད། ཨ་ནི་མཚན་ཉིད་ཟེར་བ་དེ་འགྲོ་བ་ཡིན་ན། ཏོག་ཙམ་གཏིང་ཟབ་པ་ཅིག་ཨ་ནི། ནམ་རྒྱུན་དཔེ་ཆ་ལྟ་ཚར་ཆོག་རིགས་ལམ་འགྲོ་ཐོག་ཡོད་ཆོག་དེ་ཚོ་ཤེས་ལ་ཆགས་ན་མ་ཤེས་ཞོར་དེ་ངེད་ཚོ་དང་པོ་འདི་འགྲོ་ན་ཧ་ལམ་ཡག་ས་རེད་དེ་ཏོག་ཙམ་ངའི་བལྟས་ས་རེད། དང་པོ་ཚོགས་ལམ་དེ་གཅིག་པ་རེད་དེ་ཅོ་མིང་ཁ་ཁ་ཡིན་པ་དོན་གཅིག་པ་རེད་དེ་ཅོ་ག་རེ་ག་རེ་འདུག་ཅིག་ལྟ། དེ་ནི་སྒྲ་བཤད་པ་ཟེར་བ་དེ་ཅིག་ལྟ། དེ་འགྲོ་ཡིན་ད། འདི་འགྲོ་ཡིན་ད་ང་ཚོ་དེ་རིང་། ད་ཁྱོད་ཚོ་དྲི་བ་འདུག་བ་ཡིན་ན་དྲི་བ་གཏོང་འདུག་ཅི་ཡང་ང་ཚོ། མང་པོ་མ་ཚར་ན་འགྲིག་རེད་རེད་བ། དྲི་བ་དེ་གཏོང་འདུག་གང་སོང་བ་དེ་ཤེས་དེ་ན་ནི་འགྲིག་འདུག་བ། གསུམ་པ་མིང་གི་རྣམ་གྲངས་ནས་ཟེར་བ། ད་ཆ་ཚང་དེ་ངེས་ཀྱི་མ་རེད་རེད་བ། ཆ་ཚང་དེ་ད་ལྟ་ངེས་ཀྱི་མ་རེད། ད་ཨ་མཆོག་ཅིག་གོ་བདེ་བ་ཡིན་ན། ཨ་ནི་རྗེས་མ་ནས་ཡང་ཏོག་ཙམ་བསམ་བློ་གཏོང་ས་ཅིག་སླེབས་ཀྱི་རེད་བ། ག་རེ་ག་རེ་རེད་འདུག་དང་པོ་དེ་ལ་ཚོགས་ལམ་གྱི་རེད་བ། ཚོགས་ལམ་མིང་ལ་དད་པའི་ས་ཡང་ལབ་མཁན་ཡོད་རེད་ཟེར་བ། ཐར་པ་ཆ་མཐུན་ཡང་ལབ་མཁན་ཡོད་རེད་ཟེར། ཆུ་བོའི་མངོན་རྟོགས་ཡང་ལབ་མཁན་ཡོད་རེད་ཟེར། དེ་འདྲའི་གི་ཚོགས་ལམ་མིང་ལ་བཞི་ཙམ་ཅིག་ཡོད་རེད་ཟེར། མིང་མ་འདྲ་བ་བཞི་ཡོད་རེད་ཟེར་ཚོགས་ལམ་ལ། ཧ་གོ་སོང་། འགྲེལ་བཤད་རྒྱག་ད་དེ་འོག་དེ་ནས་འགྲེལ་བཤད་རྒྱག་ཡོང་རེད་ངས་ཚོར་བ། སྒྲ་བཤད་པ་ཟེར་བ་དེའི་སྐབས་ལ་ཁོ་མིང་བཏགས་དགོས་རྒྱུ་མཚན་དེ་རེ་རེ་རེ་བཤད་ཡོང་རེད་ད། དང་པོ་དེ་ལ། མི་ཁ་ཤས་ཀྱིས་ལམ་དང་པོ་དེ་ལ་ཚོགས་ལམ་ལབ་རེད། ཁྱབ་ཆེ་ཤོས་དེ་ཚོགས་ལམ་ལབ་རོགས། ངས་ཚོ་ཚོགས་ལམ་ཟེར་བ་དེ་གང་གས་ཧ་གོ་རོགས། ལམ་དང་པོ་དེ་ལ་ཚོགས་ལམ་ཡིན་པ། ད་དེའི་མིང་ལ་དད་པའི་ས་ཡང་ལབ་རེད་ཁ་ཤས་ཀྱིས། ཁ་ཤས་ཀྱིས་ཐར་པ་ཆ་མཐུན་ཡང་ལབ་རེད། ཁ་ཤས་ཀྱིས་ཆུ་བོའི་མངོན་རྟོགས་ཡང་ལབ་རེད། དེ་ལ་མིང་བཞི་ཡོད་རེད། ཨ་ནི་དཔེ་ཆའི་ནང་ལ་མིང་འདྲ་མི་འདྲ་བེད་སྤྱོད་གཏོང་ཡོང་རེད། དེ་གཏོང་ཡོང་དུས་ཨ་ནི་སེམས་ནང་ལ་ངེས་དགོས་རེད་ཟེར། ད་མང་ཆེ་ཤོས་ཅིག་གིས་ཚོགས་ལམ་ཟེར་བ་དེ་བེད་སྤྱོད་གཏོང་རེད་རེད་བ། ད་གཉིས་པ། ལམ་གཉིས་པ་དེ་ལ་སྦྱོར་ལམ་ཟེར་བ་དེ་རེད་བ། སྦྱོར་ལམ་ཟེར་བ་དེའི་མིང་ལ་སྦྱོར་ལམ་ཡང་ལབ་རེད། ངེས་འབྱེད་ཡན་ལག་ཡང་ལབ་རེད། ངེས་འབྱེད་ཆ་མཐུན་ཡང་ལབ་རེད། དོན་མངོན་རྟོགས་ཡང་ལབ་རེད། དེ་ལ་མིང་བཞི་ཡོད་རེད་ཡང་། ཁོ་རང་ལ་མིང་བཞི་ཡོད་རེད། སྦྱོར་ལམ་ལ་མིང་བཞི། རེད་བ། ཨ་ནི། མཐོང་ལམ་ལ་མིང་མ་འདྲ་བ་བཞི་ཡོད་རེད། མཐོང་ལམ་ཡང་ལབ་རེད། བདེན་པ་མངོན་རྟོགས་ཡང་ལབ་རེད། མཐོང་བའི་གི་རྒྱུ་ཅན་མཁྱེན་པ། དེ་རེད་མི་འདུག་གཉིས་མ་གཏོགས་མི་འདུག་མཐོང་ལམ་དང་བདེན་པ་མངོན་རྟོགས། མཐོང་ལམ་པའི་རྒྱུད་ཀྱི་མཁྱེན་པ་ཟེར་ལབ་རེད། མིང་གསུམ་འདྲ་བོ་ཅིག་བཏགས་འདུག་སྦྱོར་ལམ་པའི་རྒྱུད་ཀྱི་མཁྱེན་པ་ཟེར་ན་ད་དེ་བརྩི་ཆོག་རེད། དེ་ཁོ་ཡི་གེ་མིན་གྱི་གོ་ཡ་ཞེ་པོ་ཡོད་མ་རེད། ད་ཡིན་ན་ཅིག་རྩིས་ཤིག་རོགས། དེ་ཚོ་སྒྲ་བཤད་གི་རེད། སྒྲ་བཤད་བཤད་གི་རེད། ཨ་ནི་ཡག་པོ་འདུག་དེ་འོ་དེ་ནས་ལས། མཐོང་ལམ་ལ་མིང་གསུམ་བཏགས་རེད་ཟེར་བ་མ་འདྲ་བ་གསུམ། སྒོམ་ལམ་ལ། སྒོམ་ལམ་ཡང་ལབ་རེད། རྗེས་ལ་མངོན་རྟོགས་ཡང་ལབ་རེད། སྒོམ་ལམ་པའི་རྒྱུད་ཀྱི་མཁྱེན་པ་ཡང་ལབ་རེད། མིང་གསུམ་བཏགས་རེད་ཟེར་བ་ཁོ་ལ། དེ་གཅིག་ཨ་ནི་མི་སློབ་ལམ། ལམ་ལྔ་པ་དེ་ལ་ད་ལྔ་པ་དེ་རེད་བ། ད་ལྔ་པ་དེ་རེད་བ། མི་སློབ་ལམ་ཟེར་དུས་ལྔ་པ་དེ་ལ་མི་སློབ་ལམ་ཡང་ལབ་རེད། དགྲ་བཅོམ་པའི་གི་མཁྱེན་པ། དེ་གཉིས་ལབ་རེད། ད་སྤྱིར་བཏང་དེ་ལས་མིང་ལྷག་ག་ད་ཡོད་རེད། ད་དེ་ནི་གཉིས་རང་བརྩིས་ཤག་དེ་ལ་མང་པོ་ཞིག་ར་བརྩིས་མི་འདུག་གཉིས་རང་བརྩིས་ཤག་རེད་བ། ད་ལྟ་ངས་མ་གོ་བ་བྱེད། ཚོགས་ལམ་དེ་ལ་མིང་བཞི་ཡོད་བ་བྱེད། ལམ་དང་པོ་ཚོགས་ལམ་ལ་མིང་བཞི་ཡོད་བ་བྱེད། ལམ་གཉིས་པ་སྦྱོར་ལམ་ལ་མིང་བཞི་ཡོད་བ་བྱེད། ལམ་གསུམ་པ་མཐོང་ལམ་ལ་མིང་གསུམ་ཡོད་བ་བྱེད། ལམ་བཞི་པ་སྒོམ་ལམ་ལ་མིང་ག་ཚོད་ཡོད། གསུམ། གསུམ་ཡོད་བ་བྱེད། ཨ་ནི་མཐའ་མ་མི་སློབ་ལམ་ལ་ལམ་མིང་གཉིས་ཡོད་བ་བྱེད་རེད་བ། སྒོམ་ལམ་ལ་མིང་གཉིས་ཡོད་རེད། མིང་གཉིས་ཡོད་མི་འདུག་རྗེས་ལ་མངོན་རྟོགས་ སྒོམ་ལམ། དང་ནི་ རྗེས་ལ་སྒོམ་ལམ་པའི། སྒོམ་ལམ་པའི་རྒྱུད་ཀྱི་མཁྱེན་པ་གསུམ། མིང་གཉིས་ཡོད་མི་འདུག་ད་དེ་ཚོ་སྒྲ་བཤད་བཤད་ཀྱི་རེད་རོ། ད་མིང་རེ་རེ་རེ་བཏགས་དགོས་པའི་རྒྱུ་མཚན་སྒྲ་བཤད་ཟེར་བ་དེ་གོ་བ་སྤྲད་ཀྱི་ཡོད་རེད། ད་སྒྲ་བཤད་པ་ཟེར་བ་དེ་གི་དཔེར་ན་ངེད་ཚོ་བྲམ་ཟེ་ཁྱེའུ་ཁ་ཆེ་ན་ཉག་ལ་སེང་གེ་ལབ་དགོས་པའི་གི་རྒྱུ་མཚན་ག་རེ་ཟེར་ལབ་ཡོང་དུས་ད་ཁོ་འགྲེལ་བཤད་རྒྱག་ཡོད་ར། དེ་ནང་བཞིན་ད་འགྲེལ་བཤད་རྒྱག་ཡོད་རེད་དེ་ལ། ད་འདི་རེད། སྒྲ་བཤད་པ་ཟེར་བ་དེ་གི་གོ་བ་ལེན་དགོས་རེད། ད་གཙོ་ཆེ་ཤོས་ཀྱི། ཉན་ཐོས་ཀྱི་ཚོགས་ལམ་ཆོས་ཅན། ད་ཉན་ཐོས་ཚོགས་ལམ་ལབ་ན་རེད། རང་རྒྱལ་གྱི་ཚོགས་ལམ་ལབ་ན་རེད། ཨ་ནི་ཐེག་ཆེན་གྱི་ཚོགས་ལམ་ལབ་ན་རེད། ཁོ་གཅིག་པ་རེད་རོ། སྒྲ་བཤད་དུས་གཅིག་པ་གཅིག་རྐྱང་བཤད་དགོས་རེད། ད་ཉན་ཐོས་ཀྱི་ཚོགས་ལམ་གཅིག་པོ་ལབ་མདོག་དེ་ལ་ཉན་ཐོས་ཀྱི་ཚོགས་ལམ་ཆོས་ཅན། ཁྱོད་ལ་ཚོགས་ལམ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ཐར་པ་ཐོབ་ཕྱིར་ ཚོགས་བསགས་པའི་ལམ་གྱི་དང་པོ་ཡིན་པའི་རྒྱུ་མཚན་གྱིས་དེ་ལྟར་བརྗོད་པའི་ཕྱིར། གོ་བ་རག་སོང་། ཚོགས་ལམ་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་འདུག་ལམ་དང་པོ་དེ་ལ། ཚོགས་བསགས་པའི་ལམ་དེ་ལ་ཐོག་མར་སྦྱོར་བ་ཡིན། རེད་བ། ཁོ་ག་རེ་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་གི་ཆེད་དུ། ཆེད་དུ། ཚོགས་རྫོགས་པའི་གི་ལམ་དང་པོ་དེ་རེད་དེ་ཡོད་རེད་ཟེར་ཁོ། དེ་ཡིན་པ་ཡིན་ཙང་སྤྱིར་བཏང་གི་སྦྱོར་ལམ་དང་མཐོང་ལམ་སྐབས་སུ་ཚོགས་རྫོགས་ཡོད་རེད། དེ་ཡིན་ན་ཚོགས་རྫོགས་མཁན་དང་པོ་དེ་ཡིན་པ་ཡིན་ཙང་ཚོགས་ལམ། ད་ང་ཚོ་འདིའི་འོག་ལ་དེ་རིང་དམིགས་བསལ་གྱི་རྟགས་གསལ་གཏོང་ཡ་མེད་པ་བྱས་འདི་ལ་རྟགས་གསལ་གཏོང་གཏོང་ནས་འགྲོ་བཞག་ཡིན་ད་ང་ཚོ། ཨ་ནི། ཐར་པ་ཐོབ་པའི་གི་ཆེད་དུ་ཚོགས་དང་པོ་བསགས་པའི་གི་རྒྱུ་མཚན་གྱིས། ཨ་ནི། ཚོགས་ལམ་ཞེས་བརྗོད་པའི་ཕྱིར། ད་འདི་ཚོ་ཕལ་ཆེར་སྒྲ་བཤད་ཡོད་རེད། སྒྲ་བཤད་དེ་ལ་ཁྱབ་པ་ཡོད་རེད། ཐར་པ་ཐོབ་པའི་གི་ཆེད་དུ། ཚོགས་དང་པོ་རྫོགས་པའི་གི། ཐར་པ་ཐོབ་ཕྱིར་ཚོགས་བསགས་པའི་གི་ལམ་གྱི་དང་པོ་ཡིན་པའི་རྒྱུ་མཚན་གྱིས་དེ་ལྟར་བརྗོད་པའི་ཕྱིར། ལམ་གྱི་དང་པོ་ཡིན་པའི་རྒྱུ་མཚན་གྱིས་དེ་ལྟར་བརྗོད་པའི་ཕྱིར་གྱི་རོ། ད་ཚོགས་ལམ་དེ་ལ་གསུམ་ཡོད་རེད་བ། ཨེ་རེད། ཨོ་ཡོད། ཚོགས་ལམ་ཆེན་པོ་ཆུང་ངུ་འབྲིང་ཟེར་ཚོགས་ལམ་དེ་ལ་གསུམ་ཡོད་རེད། ཨ་ནི། ཚོགས་ལམ་ཐོབ་ཡོང་དུས་དང་པོ་ཆུང་ངུ་དེ་ཐོབ་ཡོད་རེད། དེ་ནས་འབྲིང་དེ་ཐོབ་ཡོད་རེད། དེ་ནས་ཆེན་པོ་ཐོབ་ཡོད་རེད། ཡ་ཡ་ཡ་བརྩི་གི་རེད་རོ། འདི་འདྲ་གྱི་ལམ་བརྩི་དུས། ད་ཚོགས་ལམ་འབྲིང་པ་དེ་ཆོས་ཅན། འབྲིང་པོ་བ་དེ་ཆོས་ཅན། ཚོགས་ལམ་མ་ཡིན་པར་ཐལ། ཚོགས་ལམ་གྱི། ཚོགས་ལམ་འབྲིང་པོ་བ་དེ་ཆོས་ཅན་ཡིན་ད། འབྲིང་། ད་ཚོགས་ལམ་དེ་ལ་གསུམ་བརྩིས་རོ། ཆུང་ངུ། འབྲིང་། ཆེན་པོ། ཡ་ཡ་འགྲོ་གི་འདུག་ཆེན་པོ་ནས་ཡར་འགྲོ་འགྲོ་ན་སྦྱོར་ལམ་ཆགས་འགྲོ་རོ། དེ་ནས་སྦྱོར་ལམ་ཆགས་འགྲོ་རོ་ཡ། ཚོགས་ལམ་ལ་གསུམ་ཡོད། ད་ཚོགས་ལམ་ལ་གསུམ་ཡོད་དུས། ཆུང་ངུ་དེ་དང་པོ་བྱེད། འབྲིང་དེ་གཉིས་པ་བྱེད། ཆེན་པོ་དེ་གསུམ་པ་བྱེད། ཨ་ནི། གཉིས་པ་དེ་ཆོས་ཅན་རོ། ཚོགས་ལམ་གཉིས་པ་དེ་ཆོས་ཅན། ཚོགས་ལམ་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། ཐར་པ་ཐོབ་པའི་གི་ཆེད་དུ། ཨ་ནི། ཚོགས་རྫོགས་པའི་ལམ་གྱི་དང་པོ་དེ་མ་ཡིན་པའི་ཕྱིར། དང་པོ་དེ་མ་ཡིན་ན་ཚོགས་ལམ། གཉིས་པ་གང་འདྲ་ཟེར། ཚོགས་ལམ་མ་ཡིན་པས་མ་ཁྱབ། མ་ཁྱབ་རོ། ཡིན་ན་སྦྱོར་ལམ་དེ་ཆོས་ཅན། ཚོགས་ལམ་སྦྱོར་ལམ་རོ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་རོ། སྦྱོར་ལམ་དེ་ཆོས་ཅན། ལམ་གཉིས་པ་སྦྱོར་ལམ་དེ་ཆོས་ཅན། ཚོགས་ལམ་ཡིན་པར་ཐལ། སྦྱོར་ལམ་ཡིན་ད། སྦྱོར་ལམ། སྦྱོར་ལམ་དེ་ཆོས་ཅན། ཚོགས་ལམ་ཡིན་པར་ཐལ། ཅིའི་ཕྱིར། སྦྱོར་ལམ་དེ་ཆོས་ཅན། ཚོགས་ལམ་མ་ཡིན་ཏེ། མ་ཡིན་ཏེ། ཨ་ནི་ཚོགས་བསགས་པའི་ལམ་གྱི་དང་པོ་དེ་མ་ཡིན་པའི་ཕྱིར། ཐར་པ་ཐོབ་པའི་གི་ཆེད་དུ། ཐར་པ་ཐོབ་པའི་ཆེད་དུ་ཚོགས་བསགས་པའི་ལམ། ཚོགས་རྫོགས་པའི་ལམ་དང་པོ་དེ་མ་ཡིན་པའི་ཕྱིར། དང་པོ་དེ་མ་ཡིན་པའི་ཕྱིར། ཐར་པ་ཐོབ་པའི་གི་ཆེད་དུ་ཚོགས་རྫོགས་པའི་ལམ་དང་པོ་དེ་མ་ཡིན་ན། ཚོགས་ལམ་མ་ཡིན་པས་ཁྱབ་པར་ཐལ། འདོད། འདོད་ན། ཚོགས་ལམ་འབྲིང་པ་དེ་ཆོས་ཅན། ཚོགས་ལམ་འབྲིང་པོ་དེ་ཆོས་ཅན། ཚོགས་ལམ་འབྲིང་པོ་དེ་ཆོས་ཅན། ཚོགས་ལམ་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། ཐར་པ་ཐོབ་ཕྱིར་དུ་ཚོགས་རྫོགས་པའི་ལམ་དང་པོ་དེ་མ་ཡིན་པའི་ཕྱིར། ལམ་དང་པོ། དང་པོའི་གི་ནང་གསེས་གཉིས་པ་ཡིན་པའི་ཕྱིར། སྐད་ཆ་ཡོད་མ་རེད། ཚོད་ལྟ་དགོས་བྱ་ཆོག་ཏུ་ཕར་གཏོང་བ་རེད། མི་ཚ་བྱ་བ་རེད། ཨ་ལེ་ཨ་ལེ། ཁ་ས་མ་རེད། ཁ་ས་ལམ་དང་པོ་ནང་གི་ད་ནང་གསེས་གཅིག་རེད་བ། དེ་ཤིན་ཏུ་ཞིབ་ཆ་ཆེ་ཡ་རེད། དང་པོ་དང་པོ་ད་ལན་འདི་ལ་རྒྱག་ཁོག་ཡོད་རེད། ག་རེ་ཟེར་ན། དགེ་བཤེས་ལ་དྲི་བ་གསུངས་དང་ང་ཅི། ཚོགས་ལམ་འབྲིང་པ། ཚོགས་ལམ་འབྲིང་དེ་ཆོས་ཅན། ཚོགས་ལམ་འབྲིང་དེ་ཆོས་ཅན། ད་ཚོགས་ལམ་གྱི་ཐོག་ནས་དང་པོ་གཉིས་པ་གསུམ་པ་ཡོད་ར། ད་གཉིས་པ་དེ་ཆོས་ཅན། ཚོགས་ལམ་འབྲིང་དེ་ཆོས་ཅན། ཚོགས་ལམ་མ་ཡིན་པར་ཐལ། མ་ཡིན་པར་ཐལ་བ་ཅིའི་ཕྱིར། མ་ཡིན་པར་ཐལ། ཐར་པ་ཐོབ་པའི་གི་ཆེད་དུ་ཚོགས་རྫོགས་པའི་ལམ་དང་པོ་དེ་མ་ཡིན་པའི་ཕྱིར། ཚོགས་བསགས་པ་མ་ཡིན། ཚོགས་བསགས་པའི་ལམ་དང་པོའི་ནང་། ད་ལན་དེ་ལ་རྒྱག་དགོས། རྟགས་མ་ཡིན་པའི་ཕྱིར། མ་རེད་མ་རེད་མ་རེད། རྟགས་མ་གྲུབ། རྟགས་མ་གྲུབ། དེ་ཆོས་ཅན། ཐར་པ་ཐོབ་པའི་གི་ཆེད་དུ་ཚོགས་རྫོགས་པའི་ལམ་དང་པོ་དེ་ཡིན་པར་ཐལ། ལམ་དང་པོ་དེ་ཡིན་པར་ཐལ་ལ་ར། ཅིའི་ཕྱིར་ཅིའི་ཕྱིར། ཡིན་པར་ཐལ། ཚོགས་ལམ་ཡིན་པའི་ཕྱིར། ཚོགས་ལམ་ཡིན་པའི་ཕྱིར་ར། ཚོགས་ལམ་འབྲིང་དེ་ཆོས་ཅན། ཚོགས་ལམ་འབྲིང་དེ་ར། ཚོགས་ལམ་འབྲིང་དེ། ཐར་པ་ཐོབ་པའི་གི་ཆེད་དུ་ཚོགས་རྫོགས་པའི་ལམ་དང་པོ་དེ་མ་ཡིན་པའི་ཕྱིར། མ་ཡིན་པའི་ཕྱིར། ལམ་དང་པོ་དེ་མ་ཡིན་པའི་ཕྱིར་ལ་ར། རྟགས་མ་གྲུབ། ཐར་པ་ཐོབ་པའི་གི་ཆེད་དུ་ཚོགས་རྫོགས་པའི་ལམ་དང་པོ་དེ་མ་ཡིན་པར་ཐལ། དེའི་གོང་ལ་དང་པོ་འགྲོ་སྲིད་པའི་ཕྱིར། དང་པོ་འདི་ནང་གསེས་ཀྱི་དང་པོ་མིན། འོན་ཀྱང་དང་པོའི་གི་ནང་ཡིན་ནམ་ན། ཨེ་འདྲ་ལབ་ དང་པོ་དེ་མེད། ཡིན་ན་ཡང་ཚོགས་ལམ་གྱི་ནང་གསེས་གསུམ་པའི་ནང་ནས་དང་པོ་མེད་ན་ཡང་གཉིས་པ་དེ་ཡིན་ཙང་ཚོགས་ལམ་གྱི་ཁོངས་སུ་གཏོགས་པའི་ཕྱིར་ལབ་ན། དེ་འདྲ་ཞིབ་ཆ་བྱེད་ཡ་ཡོད་མ་རེད། ད་དང་པོ་ལྟ་ལན་དུ་ལ་རྒྱབ་དགོས་ཡོད་རེད། ག་རེ་ཟེར་ན་ལན་དེ་དང་པོ་དེའི་ལན་དེ་རྒྱབ་པ་ཡིན་ན་ག་རེ་ལབ་དགོས་རེད་ཟེར་ན། ཚོགས་ལམ་འབྲིང་དེ་ཆོས་ཅན། ཚོགས་ལམ་མ་ཡིན་པར་ཐལ་ཟེར་དུས་ཅིའི་ཕྱིར་རོ། ཅིའི་ཕྱིར་ར་ལའང་། མ་ཡིན་པར་ཐལ། ཐར་པ་ཐོབ་པའི་གི་ཆེད་དུ་ཚོགས་རྫོགས་པའི་ལམ་དང་པོ་དེ་མ་ཡིན་པའི་ཕྱིར་ཟེར་ན་རྟགས་མ་གྲུབ་ལབ་དགོས་རེད། རྟགས་མ་གྲུབ་ལའང་དེ་ད་ངས་ཞུས་པ་རྟགས་མ་གྲུབ་བྱས། རྟགས་མ་གྲུབ་བྱས། ཨ་ནི་ད་ངས་གི་ཐར་པ་ཐོབ་པའི་གི་ཆེད་དུ་ཚོགས་རྫོགས་པའི་ལམ་དང་པོ་དེ་མ་ཡིན་པར་ཐལ། དེའི་སྔོན་དུ་ཚོགས་ལམ་ཆུང་ངུ་འགྲོ་ཟིན་པའི་ཕྱིར། ཁྱབ་པ་མ་བྱུང་ལབ་དགོས་རེད། ཨ་ལས། འོ་རེད་འོ་རེད། ཁྱབ་པ་མ་བྱུང་ཡ། ཁྱབ་པ་མི་འདུག་ཟེར་ལབ་དགོས་རེད། དེའི་སྔོན་དུ་ཚོགས་ལམ་ཆུང་ངུ་སོང་ན་ཡང་ཁོང་རང་ལམ་དང་པོ་མ་ཡིན་པའི་ཁྱབ་པ་མི་འདུག་ཁོ་ལམ་དང་པོ་རེད། ཁྱབ་པ་མ་བྱུང་ཟེར་ལབ་རྒྱག་དགོས་རེད་དེ་ལ། ཨ་ལས་ལོ། འོ་དེ་རེད་ཡ་ཡ། དེ་ཅི། སྒོར་ཚིག་དང་དེ་ངས་ཁྱབ་པ་མ་བྱུང་། ད་ཕན་བདེ་ཉིན་ད་ད། མ་ངས་ཁྱབ་པ་མ་བྱུང་ཟེར་ན་དོན་སོང་ངས་ཁ་ནས། ཨ་ལས། Very good. ཨ་ནི་སྐད་ཆ་ཟེར་རྒྱག་ར། རི་ཀོར་ཌི་བཏང་གི་ད་ད། ག་ག་ཚ་ཟེར་དུས་ག་ག་ཚ་ཟེར་དུས་རྒྱབ་ཟེར་ལ་གོ་ར་ཡ། ཁྱབ་པ་མ་བྱུང་ལབ་ན་ཁྱབ་པ་མི་འདུག་ལབ་ར་གི་ལ། ཁྱབ་པ་མ་བྱུང་ལབ་ན། ཁྱབ་པ་མ་བྱུང་ལབ་ན་འདི་ལབ་ཡོད་རོ། དེ་ཡིན་ན་དེ་ཡིན་དགོས་ཡ་མི་འདུག་ཟེར་ཡ་ཅིག་ཡོད། ཡིན་དགོས་ཡ་མ་རེད་ཟེར་རེད། ག་རེ་ཟེར། མ་ཡིན་པ་ཡ་མ་རེད། ཡིན་པ་ཡ་རེད་སྲིད་པ་རེད་ལབ་ཅོ་ར། ཨ་ལས། Maybe རོ་ལབ་ར། མ་རེད་མ་རེད་ཕན་བདེ། མི་ཡིན་ན་ར་བུ་མོ་ཡིན་དགོས་ཡ་ཁྱབ་པ་ཡོད་མ་ར། མི་ཡིན་ན་བུ་མོ་ཡིན་དགོས་ཡ་ཁྱབ་ཀྱི་མ་ར། ཁྱབ་པ་ཡོད་མ་ར། མི་ཡིན་ན་མིའི་ནང་ལ་བུ་མོ་ཡོང་སྲིད་ར་བུ་ཡོང་སྲིད་ར། ཨེ་འདྲ་རེད་བ་ད། རེད་རེད། ཨ་ལས་ལགས་སོ། Not necessary ཟེར་ཡ་དེ་རེད། Not necessary. Not necessary ཟེར་ཡ་དེ་རེད། Human necessary, human doesn't necessarily means it's a woman. ཨེ་འདྲས་ཀྱི་ལབ་པ་ཡིན་ན་རོ་ངས་ཚོ། མི་སྐྱེ་གི་དེ་ལ་ཧ་ཅི་རོ། ཕ་ཅོ་དེ་བུ་པ་རེད་འདུག་ད་ལ་ཧ་ཅི་རོ། ཁ་ཅིག་ནས་ལ་བུ་སྐད་རྒྱག་འདུག་ཟེར་བ་ན། ཁྱོད་ཁ་ཡོད་ར་བུ་སྐད་རྒྱག་ན་བུ་པ་ཡིན་གི་རེད་ཟེར་ཡ་ཅི་ཡོ། འོ་འདི་གི་ཆ་ཁྱབ་པ་མ་བྱུང་ཟེར་ལབ་འོང་དུས་ཁྱོད་མི་འདུག་ཟེར་ལབ་བར་ཁྱོད་རོ་ལ་ཡ་དེ་ལ། ཨ་ལས་ལ་ལ། ཁྱོད་རོ་ལབ་ཁྱོད་དེ་ཡིན་དགོས་མ་རེད་ཟེར་ལབ་བར། ཨ་ལས་ལ་ལ་སྟ། བདེ་བོ་ཞིག་རེད། ཨ་གོ་སི། མཚམས་གཅིག་ལ་ཡང་ཁྱབ་པ་མ་བྱུང་ཟེར་དུས་དེ་རེད་ལབ་ཡོད་རེད། ཡང་མཚམས་གཅིག་ལ་ད་དེ་ཀ་བ་ཀ་བ་འགྲོ་ཡ་རེད། ག་ལེ་ག་ལེ་འགྲོ། ཡིན་པ་ར་རེད། ད་དེ་ཅི་རོ། ཁོ། བཀྲ་ཤིས་དེ་དེ་ཅི་རེད་རོ། ཚོགས་དང་པོ་རྫོགས་པའི་གནས་སྐབས་ཡིན་པའི་རྒྱུ་མཚན་གྱིས་ཚོགས་ལམ་ཟེར་ལབ་རེད། ད་གཉིས་པ་དེ་ལ། ཚོགས་ལམ་མིང་ལ་ཡང་། ཆོས་མངོན་རྟོགས་ཟེར་ལབ་རེད་ཟེར་བ། ཚོགས་ལམ་མིང་ལ་ཆོས་མངོན་རྟོགས་ཟེར་ལབ་རེད་ཟེར་བ། ཆོས་མངོན་རྟོགས། ཁོ་ལ་ཆོས་མངོན་རྟོགས་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར་བ་ཡིན་ན། ཆོས་གསུམ་གྱི་ཚིག་དོན་གཙོ་བོར་ཐོས་བསམ་གྱིས་གཏན་ལ་འབེབས་པའི་སྐབས་ཡིན་པའི་རྒྱུ་མཚན་གྱིས་དེ་ལྟར་གྱུར་པའི་ཕྱིར། རོ། ད་ཆོས་གསུམ་དེ་ག་རེ་བྱ་འོང་ན། འདིའི་གནས་སྐབས་སུ་ཚོགས་ལམ་གྱི་གནས་སྐབས་སུ་ཆོས་གསུམ་དེ། ཆོས་གསུམ་དེ་གི་ཞིག་ལ་གོ་དོ། འདི། ཐོས་བསམ། ཆོས་གསུམ། ཚིག་དོན། ཆོས་གསུམ་གྱི་ཚིག་དོན་གཙོ་བོར་ཐོས་བསམ་གྱིས་གཏན་ལ་འབེབས་པའི་གི་སྐབས་ཡིན་པའི་རྒྱུ་མཚན་གྱིས་དེ་ལྟར་གྱུར་པའི་ཕྱིར། ཨ་ལས་ཆོས་གསུམ་གྱི་ཨ་ལས། ཆོས་གསུམ་གྱི། ཆོས་གསུམ། ཆོས་གསུམ་དེ་ག་བ་ལ་བཞག་ཡོད་ན། འདིའི་གནས་སྐབས་སུ་ཆོས་གསུམ། ཚོགས་ལམ་རོ་གི་ཞིག་ལ། ཆོས་གསུམ་ཟེར་དང་། ཐོས་པ་བསམ་པ་སྒོམ་པ་གསུམ་གྱི་ཡུལ་གསུམ་དེ་བཞག་ཡོད་ན། ཆོས་གསུམ་གྱི། ཐོས་བསམ་གྱིས་གཏན་ལ་འབེབས། ཆོས་གསུམ་གྱི་ཚིག་དང་དོན་གཉིས། ཨ་ནི་ཚིག་དང་དོན་གཉིས། ཨ་ནི། ཆོས་གསུམ་ཆོས་གསུམ་ཟེར་བ་ད་སྤྱིར་བཏང་མང་པོ་ཞིག་བརྩི་ཡ་ཡོད་རེད། ད་ག་བ་ལ་བཞག་ཡོང་ན་ཆོས་གསུམ་འདི་སྐབས་སུ་དམིགས་བསལ་གྱི་གི་བཞག་མི་འདུག་སྐད་བྱས་ན་ཐོས་བསམ་སྒོམ་གསུམ་གྱི་ཡུལ་ཡིན་གྱི་རེད་རེད་བ། ད་དོན་དག་རྡོག་རྡོག་དེ་ག་ལབ་འདུག་ཟེར་ན། ཆོས་གསུམ་གྱི་ཚིག་དོན་གཙོ་བོར་ཐོས་བསམ་གྱིས་གཏན་ལ་འབེབས་པའི་གི་སྐབས་ཡིན་པའི་རྒྱུ་མཚན་གྱིས་དེ་ལྟར་བརྗོད་པའི་ཕྱིར་ཟེར་ལབ་འདུག་ཆོས་གསུམ་དེ་ག་བ་ཡིན་ན་སྦྱར་ཆོག་རོ། སྐད་བྱས་ན། ཡུལ་དང་ཡུལ་ཅན་དང་དེ་དངོས་པོ་ལ་གཅིག་རེད་གི་ལ། བདག་ཏུ་མ་གྲུབ་པ་དང་། ཨ་ནི་གཉིས་སྟོང་དང་། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་དང་། གཟུགས་དང་གཞི་ལམ་འབྲས་གསུམ་མ་རེད་བ་དགེ་བཤེས་ལགས། གཞི་ལམ་འབྲས་གསུམ་མ་རེད་བ། གཞི་ལམ་འབྲས་གསུམ་ཕལ་ཆེར་དེ་འབྲས་བུ་རེད། གཞི་ལམ་འབྲས་གསུམ་ཟེར་བ་དེ་བཞག་ཡ་ཡོད་རེད་བ། དེ་ཕལ་ཆེར་ཡིན་སྲིད་པ་རེད་ཤག་གཞི་ལམ་འབྲས་གསུམ་བཞག་བཞག་ན་ད་ནི་གནས་སྐབས་ཅིག་ལ་ང་ཚོ་ར་ཆོས་གསུམ་ཟེར་བ་ད་མང་པོ་ཞིག་ཡོད་རེད། དེའི་སྐབས་དུ་ལ་ག་བཞག་ཡིན་ན་རེད་བ། ཆོས་གསུམ་གྱི་ཚིག་དང་དོན་གཉིས་དེ་གཙོ་བོར་ཐོས་བསམ་བྱེད་པའི་གནས་སྐབས་རེད་ཟེར་རོ། ཁོ་ཚོགས་ལམ་གནས་སྐབས་སུ་ཐོས་བསམ་ཟེར་བ། ཐོས་བསམ་ཟེར་བ་དེ་ག་ལ་གོ་འདུག་ཡ་འཕེལ་ཏེ་གྱིས། ད་མུ་བྱེད་ཤག་དཔེར་ན་གཞི་ལམ་འབྲས་གསུམ་བཞག་པ་ཡིན་ན་དེ་གསུམ་ལ་ཚིག་དང་དོན་གཉིས་ཐོས་བསམ་བྱས་ན་ག་འདྲ་བྱེད་དགོས་རེད། ཐོས་བསམ་ལབ་ན་ག་ལབ་དགོས་རེད་ལ། ཐོས་ལབ་དེ་དེ་ཆོས་ཐོས་པ་དེ་ར། དེ་ར་ཨ་ནི་བསམ་དེ་ནི་བསམ་བློ་བཏང་བ། ད་སྒོམ་པ་དེ། ཐོས་བསམ་སྒོམ་གསུམ་ཟེར་བ་དེ་ལ་རོ། དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་སྦྱར། ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླང་། ཀུན་གྱི་བསྟན་པ་རྒྱས་པའི་ཆེད་དུ་བསྔོ་ཟེར་ཡག་བྱས་པ་ད་ང་ཚོ་དང་པོ་དེ་ལ་ཐོས་པ་བྱེད་དགོས་རེད། དེ་ནས་ཀྱི་བསམ་བློ་གཏོང་དགོས་རེད། དེ་ནས་སྒོམ་རྒྱབ་དགོས་རེད་ཟེར་ཡག་བྱས་པ། ཚོགས་ལམ་གནས་སྐབས་སུ་གཙོ་བོར་ཐོས་པ་བྱེད་ཡག་ཉན་ཡག་ཨ་ནི་བསམ་བློ་གཏོང་ཡག་དཔྱད་པ་བྱེད་ཡག་དེ་འདྲ་ཆགས་ཏེ་ཡོད་རེད། དེ་ཡིན་པ་ཡིན་ཙང་ཨ་ནི་ཁོ་རང་ལ་ཆོས་མངོན་རྟོགས་ལབ་རེད། ཆོས་དེ་ཚིག་ཡིན་ན་རེད། དོན་དག་ཡིན་ན་རེད། དེ་ཚོ་ཐོས་པ་བྱེད་པ་དང་བསམ་བློ་གཏོང་བ་དང་དེའི་གནས་སྐབས་ཡིན་པ་ཡིན་ཙང་ཆོས་མངོན་རྟོགས་ལབ་ཡོད་རེད། བཀྲ་ཤིས་གཅིག་དེ་གཅིག་རེད་བ། ཨ་ནི་དད་པའི་དེ་རེད་སོ། དད་པའི་ས་ཟེར་ལབ་རེད་ཟེར་བ། ད་ཚོགས་ལམ་གྱི་མིང་ལ་དད་པའི་ས་ཟེར་ལབ་རེད་ཟེར་བ། ཚོགས་ལམ་གྱི་མིང་ལ། དད་སོགས་ཡུལ་ལྔ་ལ་གཙོ་བོར་མཁས་པའི་གནས་སྐབས་ཀྱི་ལམ་ཡིན་པའི་རྒྱུ་མཚན་གྱིས་དེ་ལྟར་བརྗོད་པའི་ཕྱིར་ཟེར་རོ། དད་སོགས་ཡུལ་ལྔ་ལ་མཁས་པའི་ཟེར་ལབ་རོ་ད། དད་སོགས་ཡུལ་ལྔ་དེ་འདི་ཡིན་གྱི་རེད། ད་དེ་དོན་བསྡུས་ཀྱི་ནང་ལ་སླེབས་རེད་བ། དད་སོགས་ཡུལ་ལྔ་དེ། ཨ་ཅག་དཀོན་མཆོག་གི་དྲན་འདོད་དེ། དབང་ཤེས་ལྔ་གི་ཡུལ་རྟོགས་ལབ་རེད། དབང་ཤེས་ལྔ་གི་བརྒྱུད་ནས་ཡུལ་རྟོགས་ཏེ། དད་སོགས། དད་པ་སོགས་ཡུལ་ལྔ་ཟེར་ལབ་འདུག་དད་སོགས་ཡུལ་ལྔ་ཟེར། དད་པ། དང་པོ། ཡུལ་ལྔ་དེ་ད་དགེ་བཤེས་ལགས་ད་ལྟ་འདི་ཡོད་པ། ད་ལྟ་སེམས་བྱུང་50་50་ནང་ནས་ཡུལ་ལྔའི་ལྔ་ཡོད་པ། ཨོ། དེ་མ་རེད། ཨ་ལས་འོ་དེ་ལ་དད་པ་ཡོད་ར། དེ་མ་རེད། དད་སོགས་ཡུལ་ལྔ་ཟེར་བ་དེ། དད་སོགས་དབང་པོ་ལྔ་ཟེར་བ་དེ་ལ་བརྩི་ཡོང་རེད། ཨ་ལས། དད་པའི་དབང་པོ། བརྩོན་འགྲུས་ཀྱི་དབང་པོ། དྲན་པའི་དབང་པོ། ཏིང་ངེ་འཛིན་གྱི་དབང་པོ། ཤེས་རབ་ཀྱི་དབང་པོ་ཟེར་བ་དེའི་གི་ཡུལ་ལྔ་ལ་མཁས་པ་ཟེར། དད་པ། དད་པ་བྱས། ཨ་ནི་ཏིང་ངེ་འཛིན་བྱས། ཤེས་རབ་བྱས། བརྩོན་འགྲུས་བྱས། དད་པ། དད་པ། དད་པའི་དབང་པོ། བརྩོན་འགྲུས། དྲན་པའི་ཏིང་ངེ་འཛིན། དྲན་པ། དྲན་པ་དེ་ལྔ། དེ་ལྔ་ཡི་ཡུལ་ལ་མཁས་པའི་གི་གནས་སྐབས་ཡིན་པ་ཡིན་ཙང་ཨ་ནི་ཁོ་ལ་དད་པའི་དབང་པོ། དད་པའི་ས་ཟེར་ལབ་རེད་ཟེར་བ། ད་དད་པ་ཟེར་བ་དེ་དེ་རེད་རོ། ང་ཚོ་ད་སྐྱེ་ཐོག་གི་འདྲ་བོ་འདྲ་བོ་ཅིག་རེད་རེད་བ། ད་ལྟ་སེམས་བྱུང་51་ནང་ལ་དེའི་འདྲ་བོ་འདྲ་བོ་དེ་རེད་དོ། དད་པའི་དབང་པོ། དྲན་པའི་དབང་པོ། ཏིང་ངེ་འཛིན་གྱི་དབང་པོ། ཤེས་རབ་ཀྱི་དབང་པོ། ཏིང་ངེ་འཛིན་གྱི་དབང་པོ་ཟེར་བ་དེ་སླེབས་འོང་དོ། དེའི་གི་ཡུལ་དེ་ཚོ་ལ་མཁས་པའི་གི་གནས་སྐབས་ཟེར་རེད་ཟེར་བ། སློབ་སྦྱོང་བྱེད་པའི་གནས་སྐབས་རེད་ཟེར། དེ་ཡིན་པ་ཡིན་ཙང་ཨ་ནི་དད་པའི་ས་ཟེར་ལབ་ཞིག་རེད་ཟེར་བ་སྐབས་དེ་ལ། ད་དེ་ཚེ་ ཡུལ་ལྔ་བྱས་ར་གི་ཤི་ལ། ཨ་ལས་དད་པ་སོགས་དད་སོགས་ཨ་ལས་ལོ་སོ་ལོ་སོ་ད་ཡིན་ན་རེད། ཆེན་པོ་ཡུལ་ལ་དོ་ག་ནས་དེ་རོ་ཨ་ག་རེ། ཁོ་ཚོ་ཡུལ། དྲི་རོ་རེག་བྱ་དེ་མ་རོ་ཨ་གི་ཤི་ལ། མ་རེད་མ་རེད། དད་པའི་ཡུལ། དྲན་པའི་ཡུལ། ཏིང་ངེ་འཛིན་གྱི་ཡུལ། ཤེས་རབ་ཀྱི་ཡུལ་ཟེར་ད་ཁོ་ཡུལ་ཕར་རྒྱག་ཤོག་སྟོབས་ལྔ། སྟོབས་ལྔ། ཨ་ནི་དྲན་པ་ད་དེ་བྱང་ཕྱོགས་སོ་བདུན་ཟེར་ཡ་དེ་བརྩིས་ཡོང་དུས་ཨ་ནི་དབང་པོ་ལྔ། སྟོབས་ལྔ། བྱང་ཕྱོགས་ཡན་ལག་བདུན། འཕགས་པའི་ལམ་ཡན་ལག་བརྒྱད་ཟེར་དེ་འདྲ་བརྩི་དགོས་རེད། དེ་ཚོ་ཡུལ་དེ་ཚོ་ལབ་ཡོད་རེད། ཨ་ལས་ལ། ད་དེ་དེ་ས་ཕར་ཞེ་པོ་འགྲོ་བ་ཡིན་ན་དེ་ཞེ་པོ་ཡོང་ས་མ་རེད་དེ། ཨེ་འདྲའི་གི་བཞག་བཞག་པ་ཡིན་ན་རོ། དད་སོགས་ཡུལ་ལྔ་ཟེར་བ་དེ་དད་པ། ཏིང་ངེ་འཛིན། དྲན་པ། ཤེས་རབ་ཟེར་བ་དེ་འདྲ་མ་བརྩིས་བཞག་ན་རོ། དེའི་ཡུལ་ལ་སློབ་སྦྱོང་བྱེད་པའི་གནས་སྐབས་ཡིན་པ་ཡིན་ཙང་དེ་བྱས། འདིའི་ཚིག་དེ་ཞེ་དྲག་སླེབས་མ་རེད། མཚམས་མཚམས་མ་གཏོགས་སླེབས་མ་རེད། དད་པའི་ས་ཟེར་བ་དེ་ཧ་ལམ་དཀོན་པོ་ཞེ་པོ་རེད། དཔེ་ཆ་དེ་ཚོ་ནང་སླེབས་ཁག་པོ་ཞེ་པོ་རེད། ད་འདི་ཁོ་རང་དཔེ་ཆ་ཁོ་རང་གི་མིང་ས་ལམ་ཡིན་པ་ཡིན་ཙང་ཨ་ནི་མིང་ཡོད་ཅོག་གང་ག་འདིའི་ནང་ལ་བླུགས་རོགས། ཁོ་རང་སི་པེ་སི་ཕིག་གི་སབ་ཇེཀ་འདྲ་བོ་རེད་ཡོད་ར། དེ་ཡིན་པ་ཡིན་ཙང་གང་ག་བླུགས་ཡོད་རོགས། དེ་ལ་གཞན་མ་གཏོགས་དཔེ་ཆ་གཞན་དག་ནང་ལ་འདི་ཚོ་སླེབས་མ་རེད། དེ་དད་པའི་ས་ཟེར་བ་དེ་ཚོ་སླེབས་ཁོ་རང་སླེབས་མ་རེད། ཐར་པ་ཆ་མཐུན་ཟེར་བ་དེ་ཏོག་ཙམ་སླེབས་རེད་དེ། ད་ཚོགས་ལམ་གྱི་མིང་ལ་ཡང་ཐར་པ་ཆ་མཐུན་ཟེར་ལབ་ཀྱི་རེད་ཟེར་བ། ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ཁོ་ལ་ཐར་པ་ཆ་མཐུན་ཟེར་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། མཐོང་འདུག་ཁྱོད་ཚོ། ཡང་། འདི་ཅི་གང་། ཐར་པ་ཐོབ་པའི་གི། འདི་བྱས་ན་ཡག་མེད་འགྲོ། ཐར་པ་ཆ་མཐུན་ཞེས་བརྗོད་པའི་གི་རྒྱུ་མཚན་ཡོད་དེ་ཟེར་བ། རྒྱུ་མཚན་ཡོད་རེད་ཟེར་བ། མྱང་འདས་སྤངས་པའི་གི་འགོག་བདེན་ཐར་པ་ཡིན་ཞིང་ཟེར་བ། ཐར་པ་ཆ་མཐུན་ཟེར་ལབ་དགོས་པའི་རྒྱུ་མཚན་དེ་ཁོ་ལབ་ས་ཐར་པ་དེ་མྱང་འདས་སྤངས་པའི་གི་འགོག་བདེན་དེ་ལ་ཐར་པ་རེད་ཟེར་བ། མྱང་འདས་ཀུན་བཏགས་སྤངས་པའི་གི་འགོག་བདེན་ཐར་པའི་ཆ་ཡིན་ལ་ཟེར་བ། ཐར་པའི་ཆ་མཐུན་ཟེར་བ་དེ་ཁོ་ཆ་མཐུན་པ་རེད་ཟེར་ལབ། དེ་ཐོབ་པ་དང་རྗེས་སུ་མཐུན་པའི་གི་གནས་སྐབས་ཀྱི་ལམ་ཡིན་པའི་རྒྱུ་མཚན་གྱིས་དེ་ལྟར་གྱུར་པའི་ཕྱིར་ཟེར་བ། ད་ཁོ་ག་རེ་ཟེར་ན་ཐར་པ་ཆ་མཐུན་ཟེར་ལབ་རེད་ཟེར་བ། ལབ་དགོས་པའི་རྒྱུ་མཚན་དེ་ཏོག་ཙམ་འགྲེལ་བཤད་རྒྱག་ཡ་དེ་དཔེ་ཐག་རིང་པོ་རྒྱག་འདུག་ཐར་པ་ཟེར་བ་དེ་ག་ལ་གོ་གི་རེད་ཟེར་བ་ཡིན་ན། མྱང་འདས་སྤངས་ཚར་བའི་གི་འགོག་བདེན་དེ་ལ་ཐར་པ་ཟེར་ལབ་རེད་ཟེར་བ། ཐར་པ་ཟེར་ལབ་རེད། ད་མྱང་འདས་ཀུན་བཏགས་སྤངས་ཚར་བའི་གི་འགོག་བདེན་དེ་ལ་ཐར་པའི་གི་ཆ་ཟེར་ལབ་རེད་ཟེར་བ། ཁོ་དངོས་གནས་དེ་མ་རེད་བ། ད་དངོས་གནས་ཐར་པ་ཐོབ་ཡོད་མ་རེད། མྱང་འདས་ཀུན་བཏགས་དེ་མཐོང་ལམ་གནས་སྐབས་སུ་ཐོབ་ཡོད། མྱང་འདས་ཀུན་བཏགས་སྤངས་པའི་གི་འགོག་བདེན་དེ་མཐོང་ལམ་གནས་སྐབས་ཐོབ་ཡོད་རེད། དེ་ནས་ཡང་སྒོམ་ལམ་གྱི་མི་སློབ་ལམ་ལམ་ལྔ་པ་ཐོབ་འོང་དུས་གཞི་ནས་ཐར་པ་ཐོབ་རེད་བ། ཐར་པ་དེ་རེད། མྱང་འདས་ཀུན་བཏགས་སྤངས་པའི་ཐར་པ་དེ་ག་དུས་ཐོབ་རེད་ཟེར་ན་མཐོང་ལམ་གནས་སྐབས་སུ་ཐོབ་འགྲོ་གི་རེད། ལམ་དང་པོ་ཚོགས་ལམ་རེད་བ། ཁྱོད་ཚོ་ལམ་ལྔ་དེ་ཧ་གོ་འདུག་ལམ་ལྔ་དེ་ཧ་མ་གོ་ན་དེ་ནི་སྐོར་ར་ཁྱོན་རྒྱག་ཐུབ་མ་རེད། ད་ལམ་ལྔ་དེ་ཏག་ཏག་ཅིག་མ་ངེས་ན་སྐོར་ར་ཁྱོན་རྒྱག་ཐུབ་མ་རེད། ད་ཁོ་ལམ་ཁ་ཁོ་རང་འགག་ཏུ་ཡོད་རེད། ད་ལམ་ལྔ་དེ་སྐོར་ར་ཅིག་རྒྱག་མ་ཐུབ་ན། ལམ་ལྔ་དེ་ཁོ་ཧ་གོ་ཡོད་ཀྱི་ལ། ལམ་ལྔ་དེ་ཏག་ཏག་ཅིག་ངེས་དགོས་རེད་ད། ཚོགས་ལམ་མཐོང་ལམ་ཚོགས་ལམ་སྦྱོར་ལམ། མཐོང་ལམ་གྱི་གནས་སྐབས་སུ། མྱང་འདས་ཀུན་བཏགས་སྤངས་ཡོད་རེད། མྱང་འདས་ཀུན་བཏགས་ཟེར་བ་དེ་ག་འདྲ་ཅིག་ལ་བཞག་ཡོད་རེད། ཀུན་བཏགས་ལབ་ན་ད་ལྟ་གྲུབ་པའི་གི་འདི་ར། ལྟ་བ་གི་སོ་སོ་སེམས་འགྱུར་བ་ཐེབས། འོ་དེ། གྲུབ་མཐའ་ལ་བརྟེན་ནས་སོ་སོའི་སེམས་འགྱུར་བ་གཏོང་བཞག་ཀྱོག་ད་འགྱུར་བ་གཏོང་ནས་འཛིན་བསྡད་མཁན་བློ་གཅིག་ལ་ཀུན་བཏགས་ཟེར་ལབ། རྟག་པ་འཛིན་ན་འགྲིག་རེད། བདག་ཏུ་གྲུབ་པ་འཛིན་ན་འགྲིག་གི་རེད། སྐྱེ་བ་སྔ་ཕྱི་མེད་པ་འཛིན་ན་འགྲིག་གི་རེད། ད་གང་ལྟར་གྲུབ་མཐའ་གཅིག་ལ་བརྟེན་ནས་འཛིན་བསྡད་པའི་གི་བློ་དེ་ལ་ཀུན་བཏགས་ལབ་རེད་རོ། དེ་མཐོང་ལམ་གནས་སྐབས་སུ་སྤོང་འགྲོ་གི་རེད་ཟེར་ལབ་རོ། མཐོང་ལམ་གནས་སྐབས་སུ་སྤོང་འགྲོ་དུས། འགོག་བདེན་ཅིག་ཐོབ་ཡོད་རེད། དེ་མེད་འགྲོ་དུས་མེད་པའི་གི་ཆ་འགོག་བདེན་སུ་ཐོབ་ཡོད་རེད། དེ་ཐར་པའི་ཆ་རེད་ཟེར་རོ། ད་ཐར་པའི་ཆ་ཙམ་ཅིག་རེད་ཟེར། དངོས་གནས་ཐར་པ་དེ་མ་རེད་ཟེར་ལབ་རོ། མྱང་འདས་ལྷན་སྐྱེས་སྤངས་པ་དེ། མྱང་འདས་ལྷན་སྐྱེས་སྤངས་པའི་སྤངས་པ་དེ་ལ་ཐར་པ་ཟེར་ལབ་རེད་ཟེར་རོ། རོ། མྱང་འདས་ལྷན་སྐྱེས་སྤངས་པའི་སྤངས་པ་དེ་ལ་ཐར་པ་ཟེར་ལབ་རེད། ད་དེ་དེ་ཡང་མཐོང་ལམ་གྱི་སྒོམ་ལམ་གྱི། སྒོམ་ལམ་ནས་མི་སློབ་ལམ་སླེབས་འོང་དུས་ཨ་ནི་ཐར་པ་ཐོབ་ཡོད་ར། མྱང་འདས་ལྷན་སྐྱེས་སྤངས་ཡོད་ར། མྱང་འདས་ལྷན་སྐྱེས་སྤངས་ཡོད་ར། ད་མྱང་འདས་ལྷན་སྐྱེས་སྤངས་པའི་སྤངས་པ་དེ་ལ་ཐར་པ་ལབ་རེད་ཟེར་བ། མི་སློབ་ལམ་གནས་སྐབས་སུ་ཐོབ་ཡག་དེ་ལ་ཐར་པ་ལབ་རེད། ཀུན་བཏགས་སྤངས་པའི་སྤངས་པ་དེ་ལ་ཐར་པའི་ཆ་རེད་ཟེར་བ། ཐར་པའི་ཆ་ཙམ་ཅིག་རེད་ཟེར་བ། ད་པར་འདྲ་བོ་ཅིག་རེད། ད་ཆ་ཟེར་དུས་པར་འདྲ་ཅིག་རེད། ཁོ་རང་པར་འདྲ། ད་ཚོགས་ལམ་གནས་སྐབས་སུ་དེ་ཐོབ་ཡག་ལ་ཏོག་ཙམ་ཐག་ཉེ་བོ་མཐུག་པོ་འདྲ་བོ་ཅིག་རེད་ཤག་དེ་ཡིན་པ་ཡིན་ཙང་ཨ་ནི་ཐར་པ་ཆ་མཐུན་ཟེར་མིང་བཏགས་ཤིག་རེད། ཁོ་རང་མིང་ལ། ཏོག་ཙམ་ཐག་རིང་པོ་སྐོར་ར་མང་པོ་རྒྱབ་དགོས་མི་འདུག་དེ་འགྲེལ་བཤད་རྒྱབ་པ་ལ་ཏོག་ཙམ་སྐོར་ར་མང་པོ་རྒྱབ་དགོས་ཀྱི་འདུག་རྗེས་སུ་མཐུན་པ་ཟེར་དུས་ཏོག་ཙམ་ཐག་ཉེ་བོ་རེད་ཟེར་ལབ་པ། ཐར་པ། ཀུན་བཏགས་སྤངས་པ་དེ་ཐོབ་པ་ལ་ཐག་ཉེ་བོ་རེད་ཟེར་བའི་བཟོ་འདྲ་རེད། ཆ་ཤས་ཏོག་ཙམ་མཐུན་དེ་རེད་ཟེར་ཏེ། དེ་རེད། ཆ་དེ་འདྲས་ཀྱི་རེད་བ། ད་ང་ཚོ་དེ་རེད་རེད་བ། སླེབས་འགྲོ་ཡོད་ལབ་རེད་ཤག་ལ། སྤང་བྱ་སྤོང་ཚུལ་དེ་ལ་མི་འདྲ་དཔེ་མང་པོ་ཡོད་རེད་རེད་བ། ལྷན་སྐྱེས་སྤོང་ཟེར་ལབ་ཡོང་དུས་ད་རྦད་དེ་སྤོང་རེད་རེད་བ། དེ་དགྲ་བཅོམ་པ། དགྲ་བཅོམ་པ་ཐོབ་མི་སློབ་ལམ་ཐོབ་འོང་དུས་ལྷན་སྐྱེས་དེ་སྤོང་ཡོད། ད་དངོས་གནས་དེ་སྤོང་ཡོད་རེད་རེད་བ། ད་དེ་ནས་ཡང་མཐོང་ལམ་གནས་སྐབས་སུ་ཀུན་བཏགས་སྤོང་ཡོད་རེད་རེད་བ། གྲུབ་མཐའི་གི་རྒྱུད་བསླད་པ་ལ་བརྟེན་ནས་བྱུང་བའི་གི་ཀུན་བཏགས་དེ་ཚོ་སྤོང་ཡོད་རེད། ཀུན་བཏགས་ཀྱི་ས་བོན་སྤོང་ཡོད་རེད། ཨ་ནི་ཀུན་བཏགས་སྤོང་ཡོད་རེད་རེད་བ། ད་དེ་ནས་མར་ཚོགས་ལམ་གནས་སྐབས་སུ་ཨ་ནི་འདི་ཟེར་ཡག་དེ་སོ་སོར་བརྟགས་འགོག་ཟེར་ཡག་གི་འགོག་བདེན་དངོས་གནས་མ་རེད་དེ། སོ་སོར་བརྟགས་འགོག་ཟེར་ཡག་གི་ཐོབ་ཡག་ཡོད་རེད་ཟེར་ལབ་རེད། སོ་སོར་བརྟགས་འགོག་ཟེར། སོ་སོར་བརྟགས་འགོག་ཟེར་བ་དེ་ཐོབ་དུས་ག་འདྲས་ཐོབ་རེད་ཟེར་ན། ཉོན་མོངས་མངོན་གྱུར་ལ་མ་འོ་ང་ན་རོ་མངོ་ན་མངོན་འ་འོ་ག་ཡ་བཏགས་གྱ་གི་གུ་འགྱུ་ར་འགྱུར། མངོན་གྱུར་དེ་མེད་པ་ཆགས་འགྲོ་དུས་ཨ་ནི་སོ་སོར་བརྟགས་འགོག་ཟེར་བ་ཐོབ་རེད་ཟེར། ད་དེ་ག་འདྲས་ཀྱི་བྱ་བ་རེད་ཟེར་ན། འདི་འདྲ་རེད། ང་ཚོ་ད་ལྟ་ལ། ད་ཀྱི་སྡོམ་པ་འདྲ་བོ་ལེན་ཡ་ཅིག་དགེ་བསྙེན་གྱི་སྡོམ་པ་རེད། ཨ་ནི་ཀྱི་ཡང་ན་ཐེག་ཆེན་གསོ་སྦྱོང་རེད། སྡོམ་པ་འདྲ་བོ་ལེན་ཡོང་དུས་གནས་སྐབས་ཅིག་ལ་ང་སྲོག་གཅོད་ཀྱི་མིན་བསམ་ནས་སེམས་ཐག་བཅད་དེ་ཡོད་རེད་བ། སེམས་ཐག་བཅད་དེ་དུས་ཁོ་སྲོག་གཅོད་དགོས་བསམ་པའི་གི་བསམ་བློ་ཤུགས་ཆེན་པོ་དེ་མེད་པ་ཆགས་འགྲོ་གི་ཡོད་རེད་བ། མེད་པ་ཆགས་འགྲོ། དེ་མེད་པ་ཆགས་འགྲོ་དུས། སོ་སོར་བརྟགས་འགོག་ཟེར་བ་ཅིག་ཐོབ་ཡ་ཡོད་རེད། གནས་སྐབས་ཅིག་ལ་ཨ་ནི་མར་ཉུང་རུ་སོང་བསྡད་ཀྱོག་དེ་འདྲའི་གི་འགོག་བདེན་ཅིག་ཐོབ་ཡ་ཡོད་རེད་ལབ། དེ་འགོག་བདེན་དངོས་གནས་དེ་མ་རེད་ལབ། ད་འདི་ལབ་ཡོད་རེད། ད་ལྟ་ཚོགས་ལམ་གནས་སྐབས་སུ་ཨ་ནི་ཉོན་མོངས་མངོན་གྱུར་བ་གནས་སྐབས་མེད་པ་ཆགས་པའི་གི་འགོག་བདེན་ཅིག་ཐོབ་བསྡད་ཡོད་རེད། དེ་འགོག་བདེན་དངོས་གནས་མ་རེད། ད་རྗེས་སུ་མཐུན་པ་ཟེར་དུས་འདྲ་བོ་འདྲ་བོ་ཅིག་ཐོབ་བསྡད་ཡོད་རེད་ལབ། འགྲེལ་བཤད་ག་རེ་བྱས་རེད་ཟེར་ན། ཉོན་སྒྲིབ་ཀུན་བཏགས་སྤངས་པའི་གི་འགོག་བདེན་དེ་ཐར་པ་རེད། དེ་ཐོབ་ཡོད་མ་རེད། དེ་དགྲ་བཅོམ་པའི་གནས་སྐབས་སུ་ཐོབ་རེད། ཨ་ནི་ཀུན་བཏགས་སྤངས་པའི་སྤངས་པ་དེ་མཐོང་ལམ་གནས་སྐབས་སུ་ཐོབ་ཡོད་རེད། དེ་ཐོབ་ཡོད་མ་རེད། འོ་ན་ག་རེ་ཐོབ་ཡོད། དེ་དང་རྗེས་སུ་མཐུན་པ་ཟེར་ལབ་འོང་དུས་དེ་འདྲ་བོ་འདྲ་བོ་ཅིག་ཐོབ་བསྡད་ཡོད། འདྲ་བོ་ག་རེ་ཐོབ་བསྡད་ཡོད་རེད་ཟེར་བ་ཡིན་ན། ད་ཀྱི་ཉོན་མོངས་མངོན་གྱུར་ལ་མ་འོ་ང་ན་རོ་མངོ་ན་མངོན་འ་འོ་ག་ཡ་བཏགས་གྱ་ན་རོ་གྱུ། མངོན་གྱུར་ཟེར་དུས་ཤུགས་ཆེན་པོ་ལ་ཉོན་མོངས་མངོན་གྱུར་བ་མ་ཅིག་དེ་སུ་ཉུང་རུ་གཏོང་བྱ་ཀྱོག་གི་དེ་འདྲའི་གི་འགོག་བདེན་ཅིག་ཐོབ་བསྡད་ཡོད་རེད་ཟེར་ལབ་ད། དེ་རེད་རྗེས་སུ་མཐུན་པ་ཟེར་བ་དེ། གོ་བ་འདྲ་སོང་། ཨོ་དགེ་བཤེས་ལགས་དགོངས་དག་ང་དེ་བུ་མོ་གི་ཀེག་བཟོས་ཏེ་ཞྭ་མོ་དེ་ཕ་ག་ལ་ཚིག་དེ་ཤོག་ཏེ་དེ་འགྲོ་བཞིན། ཨ་ནི། གོ་བ་རག་སོང་། ད་ལྟ་དེ་ཐར་པ་ཆ་མཐུན་ཟེར་བ་དེ། གོ་བ་རག་སོང་ན་སོ་སོ་དོགས་པ་ག་རེ་འདུག་ན་ཚོགས་ཀྱི་ལབ་ན་ངས་ཚོ་གསལ་བོ་ཆགས་རོགས། ཚོགས་ཀྱི་ལབ་ཕར་གྱི་ལབ་ན་འགག་ས་དེ་ག་བ་འགག་འདུག་ཧ་གོ་འདུག་ངས། ཨ་ནི་ཚོགས་ཀྱི་མ་ལབ་ན་ག་བ་འགག་འདུག་ཧ་གོ་མི་འདུག་ཉོན་སྒྲིབ། ཕྱི་ལ་ཉོན་སྒྲིབ་སྤོང་བའི་འགོག་བདེན་ཟེར་དུས་ཙ་ནས། ཀུན་བཏགས་དང་ལྷན་སྐྱེས་གཉིས་ཆ་སྤངས་པའི་ཆ་དེ་ལ་ལབ་དགོས་ར། ཉོན་སྒྲིབ་སྤངས་པའི་འགོག་བདེན་ཐར་པ་ཡིན་ཞིང་ཟེར་དུས་ཙ་ནས། ཉོན་སྒྲིབ་ཁོ་རང་ཆ་ཚང་སྤངས་ནས་ཨ་ནི་ཐར་པའི་འགོག་བདེན་ཐར་པ་ཐོབ་པ་ལ། ཨ་ནི་ཉོན་སྒྲིབ་དང་ཤེས་སྒྲིབ་མ་རེད་དགོངས་དག་ཀུན་བཏགས་དང་ལྷན་སྐྱེས་གཉིས་ཆ་སྤངས་པ་ཞིག་དགོས་ཀྱི་རེད། ཡིན་ན་ཡང་ད་ལྟ་འདི་ཉོན་སྒྲིབ་ཀུན་བཏགས་ལྷན་སྐྱེས་མིན་པ་བྱས་ནས་ཀུན་བཏགས་དེ་སྤངས་པའི་ཐར་པ་ཡིན་ཙང་ཨ་ནི་འགོག་བདེན་ཆ་ཚང་དེ་ཐོབ་མེད་ཙང་ཨ་ནི་འདི་གི་ག་རེ་ཟ་འདི་གི་ཨ་ནི་འགོག་བདེན་ག་རེ་ཟ། ཀུན་བཏགས་སུ་འགོག་བདེན་གྱི་ཆ་དང་མཐུན་པ་ཅིག་མ་གཞི་ཆ་ཚང་སྤང་ཐུབ་ཡོད་མ་རེད། ག་ལ་ཟེར་ན། ལྷན་སྐྱེས་དེ་སྤང་རྒྱུ་བསྡད་ཡོད་རེད་བ། རེད་བ་དགེ་བཤེས་ལགས། ཨོ་དེ་ཅི་ཐར་པའི་གི་ཆ་ཟེར་ལབ་དགོས་རྒྱུ་མཚན་དེ། ཨ་ནི་ཕན་བདེ་གོ་བ་ག་རག་སོང་ཅིག་ལབ། ཕན་བདེ། ཨ་ལས་དེ། ཐར་པའི་གི་ཆ་ལ་དེ་ག་རེ་ལབ་ན་ཀུན་བཏགས་དེ་སྤང་ལས་སླ་ཡོད་རེད་བ། དེ་ལྷན་སྐྱེས་དེ་སྤང་ཁག་པོ་ཡོད་ར། དེ་བྱས་ནས་ཐར་པའི་གི་ཆ་ལ་ཡིན་ཟེར་ར། ཐར་པ་ཚང་མ་ཐར་པ་རང་ཐོབ་ཡོད་ས་མ་རེད། འདི་གི་འདི་ད་ལྟ་འདི་ལ་ཆ་གཙོ་བོ་གོ་སྐྱོབ་ཏུ་སྐྱེ་ཤེས་དེ་ཁྱོད་རང་གི་ག་རེ་ཟེར་ན་འདི་འདྲས་ལབ་འདུག་ཐར་པ་ཆ་མཐུན་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ཉོན་སྒྲིབ་སྤངས་པའི་གི་འགོག་བདེན་ལ་འགོག་བདེན་ཐར་པ་ཡིན་ཞིང་། ཉོན་སྒྲིབ་ཀུན་བཏགས་སྤངས་པའི་གི་འགོག་བདེན་ཐར་པའི་གི་ཆ་ཡིན་ལ། དེ་ཐོབ་པ་དང་རྗེས་སུ་མཐུན་པའི་གི་གནས་སྐབས་ཀྱི་ལམ་ཡིན་པའི་རྒྱུ་མཚན་གྱིས་དེ་ལྟར་བརྗོད་པའི་ཕྱིར། དེ་བ་དེ་མགོ་ཚོས་མ་སོང་དགེ་བཤེས་ལགས། ང་དེ་ཐོབ་པ་དང་རྗེས་སུ་མཐུན་པའི་གནས་སྐབས་ཀྱི་ལམ་ཡིན་པའི་རྒྱུ་མཚན་དེ། གོང་གཉིས་དེ་གོང་གཉིས་དེ་ག་ལབ་སོང་འགྲེལ་བཤད་སྐྱོབ། དེ་དེ་ས་ཞེས་བརྗོད་པའི་རྒྱུ་མཚན་ཡིན་པའི། དེ་སོགས་ཡུལ་ལྔ། ཡུལ་ལྔ་དེ་ག་རེ། མར་མར་འདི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 ། ཨ་ལེ་ཨ་ལེ། འདི་ཨ་ལེ་ཉོན་སྒྲིབ་ལ་དེ་རེད། ཨོ། ཉོན་སྒྲིབ་སྤངས་པའི་འགོག་བདེན་ཐར་པ་ཡིན་པས་ས། ཉོན་སྒྲིབ་སྤངས་པའི་འགོག་བདེན། ད་ཉོན་སྒྲིབ་དེ། ཉོན་སྒྲིབ་དེ་སྤངས་ན་ཨ་ནི་འགོག་བདེན་དེ་ཨ་ནི་འགོག་བདེན་ཐོབ་ཀྱི་རེད་ཟེར་བ་ལ། ཡིན་པས་ཨ་ནི་ཉོན་སྒྲིབ་ཀུན་བཏགས་དེ། ཨ་ནི་སྤངས་ན་ཨ་ནི་འགོག་བདེན་ཐར་པའི་གི་འདི་ཀུན་ཐར་པའི་གི་ཐར་པ་ཆ་ཞིག་ཐོབ་ཀྱི་རེད་ཟེར་ནས་ཐར་པ་རང་ཐོབ་ཀྱི་ཡོད་ས་མ་རེད། ཐར་པ་ཚང་ཆ་ཤས་ཤིག་ཐོབ་ཀྱི་རེད། འདི་ཐོབ་པ་དང་རྗེས་སུ་མཐུན་པའི་གནས་སྐབས་ཀྱི་ལམ་ཡིན་པའི་རྒྱུ་མཚན་གྱིས་ཇི་ལྟར་བརྗོད་པ། འོན་ཏེ་ག་ལ་འོ་ན་ཧ་མ་སོང་། དེ་ཐོབ་པ་དང་རྗེས་སུ་མཐུན་པའི། བྱམས་པའི་ཁར་ཁོག་སོ། ཨོ་དགེ་བ་དང་ང་ཚོ་ ཏོག་ཙམ་མར་ཅིག་ཕྱི་ལོགས་ཐོན་ཡོད་པ་གི་ལ། ཡིན་ནའི་གི་ད་ལྟ་འདི་སྤྱིར་བཏང་ནས་ད་ཉོན་སྒྲིབ་ལབ་དེ། ཉོན་སྒྲིབ་ལབ་དེ་སྤང་ཐུབ་ན་འགོག་བདེན་ལབ་དེ་ཨ་ནི་ཐར་པ་དེ་རེད། སྤྱིར་བཏང་ཁོ་རང་ནས་ར་ཉོན་སྒྲིབ་ལབ་དེ་སྤང་ཐུབ་ན། ཡིན་ནའི་ད་ལྟ་དེ་ལ་ཡང་ཉོན་སྒྲིབ་ཀུན་བརྟགས་སྤངས་པ་ཙམ་གྱིས་མ་གཏོགས་ཅིག་གིས་ད་ལྟ་ཉོན་སྒྲིབ་ཀྱི་ད་ལྟ་དེ་ལྷན་སྐྱེས་དེ་ཚོ་སྤངས་ཡོད་མ་རེད་ལི་རོ་ཞིག་ད་རིམ་པ་འདྲ་བོ་གསུམ་བཞག་འདུག་རོ། དེ་འདྲ་གསུམ། དང་པོ་དེ་ལ་ཀུན་བརྟགས་དང་ལྷན་སྐྱེས་གང་ཡང་ཁྱད་པར་མ་ཕྱེ་བ་བྱས། མྱོང་བྲལ་སྤངས་པའི་འགོག་བདེན་དེ་ཐར་པ་རེད་ཅེས་བྱས། རོ། དེ་ག་དུས་ཐོབ་རེད་ཟེར་ན་དགྲ་བཅོམ་པའི་གནས་སྐབས་སུ་ཐོབ་རེད། མི་སློབ་ལམ་གྱི་གནས་སྐབས་སུ་ཐོབ་རེད་ཅེས་གསུངས་ཀྱི་རོ། ཨེ་རེད། ཐོབ་མཁན་དེ་ལ་མྱོང་བྲལ་སྤངས་པའི་གི་འགོག་བདེན་དེ་ལ་ཐར་པ་ལབ་རེད། དེ་སུའི་རྒྱུད་ལ་ཡོད་རེད་ཟེར་ན་མི་སློབ་ལམ་པའི་རྒྱུད་ལ་ཡོད་རེད། དགྲ་བཅོམ་པའི་རྒྱུད་ལ། ལམ་ལྔ་པ་ལམ་ལྔ་ཡོད་པའི་ནང་ནས་ལྔ་པ་མི་སློབ་ལམ་ཐོབ་པ་དང་མཉམ་དུ་ཐོབ་ཀྱི་རེད། ཅེས་ཀྱི་རོ། ལམ་ལྔ་པ་མི་སློབ་ལམ་ཐོབ་པ་དང་ཁོ་རང་ཐོབ་ཀྱི་རེད་དེ་ཅེས་ཀྱི། ད་དེ་འོང་དེ་ལས་མྱོང་བྲལ་ཀུན་བརྟགས་སྤངས་པའི་གི་འགོག་བདེན་དེ་ཐར་པའི་ཆ་ཡིན། རོ། ད་མྱོང་བྲལ་ལྷན་སྐྱེས་དེ་ཕར་བཞག་ཚར་བ་རེད་རོ། ད་མྱོང་བྲལ་ལྷན་སྐྱེས་མ་སྤངས་པ་ཅིག་ཡོད་པ་ཅིག་རོ། མྱོང་བྲལ་ལྷན་སྐྱེས་སྤངས་ཚར་ན་ཐར་པ་ཐོབ་ཀྱི་རེད། དེ་མ་རེད་དེ། མྱོང་བྲལ་ལྷན་སྐྱེས་སྤངས་ན་སྤངས་པའི་གི་འགོག་བདེན་དེ་ལ་ཐར་པ་ལབ་རེད། དེ་ཐར་པ་རེད། དེ་ཐག་བཅད་ཟིན་པ་ཅིག་རོ། ད་འོ་ན་མྱོང་བྲལ་ལྷན་སྐྱེས་མ་སྤངས་པ་ཅིག་ཀུན་བརྟགས་སྤངས་དེ་གི་ཨེ་འདྲས་ཅིག་ཡོང་གི་རེད་བ། ད་དེ་ལ་ག་རེ་ལབ་དགོས་རེད་ལབ་ཡོང་དུས། དེ་ལ་ཐར་པའི་ཆ་ལབ་དགོས་རེད། པར་ཙམ་ཅིག་ལབ་དགོས་རེད། ཐར་པ་དངོས་གནས་དེ་ལབ་ཡ་ཡོད་མ་རེད། ཐར་པའི་པར་ཙམ་ཅིག་རེད། ཆ་ཅིག་ལབ་དགོས་རེད། ད་དེ་ག་དུས་ཐོབ་རེད་ཟེར་བ་ཡིན་ན། ལམ་གསུམ་པ་མཐོང་ལམ་གྱི་གནས་སྐབས་སུ་ཐོབ་ཀྱི་རེད། ཨ་ནི་གང་ཟག་དེ་ཐར་པ་ཐོབ་ཡོད་མ་རེད། ཐར་པའི་ཆ་ཙམ་ཅིག་ཐོབ་བསྡད་ཡོད་རེད་ཁོ་རང་། ཐར་པ་ཐོབ་ཡོད་མ་རེད། ཐར་པ་ཐོབ་ན་མི་སློབ་ལམ་ཐོབ་འགྲོ་གི་རེད། དགྲ་བཅོམ་པ་ཆགས་འགྲོ་གི་རེད་ཁོ་རང་། ཡིན་ན་ཡང་ཁོ་ཐར་པའི་ཆ་ཙམ་ཅིག་ཐོབ་བསྡད་ཡོད་རེད། མྱོང་བྲལ་ཀུན་བརྟགས་སྤངས་པའི་གི་འགོག་བདེན་དེ་ཐོབ་བསྡད་པ་ཡིན་ཙང་ཐར་པའི་ཆ་ཙམ་ཅིག་ཐོབ་བསྡད་ཡོད་རེད་ཁོ་རང་། འགྲེལ་བཤད་གཅིག་རྒྱབ་ཀྱི་རེད་བ། ད་འགྲེལ་བཤད་གཉིས་པ་དེ་སོགས་ཀྱི། ད་མཐའ་མ་དེ་ལ་ག་ལབ་ཡོད་ཟེར་ན། ད་མྱོང་བྲལ་སྤོང་དུས། མྱོང་བྲལ་སྤོང་བའི་གནས་སྐབས་སུ་འགོག་བདེན་ཅིག་ཐོབ་འདུག་དེ་འགོག་བདེན་དེ་ཐར་པ་རེད་ལབ། མྱོང་བྲལ་ཀུན་བརྟགས་སྤོང་དུས་འགོག་བདེན་ཅིག་ཐོབ་འདུག་དེ་འགོག་བདེན་དེ་ཐར་པའི་ཆ་རེད་ལབ་ན། ད་ཚོགས་ལམ་པ་ག་རེ་འགྲེལ་བཤད་འབྲེལ་བ་འདུག་ད་དེ་ཚོ་ལབ་བསྡད་པ་ཡིན་ན་འབྲེལ་བ་ག་རེ་འདུག་ཟེར། ཨ་ནི་མྱོང་བྲལ་ལྷན་སྐྱེས་སྤོང་བ་དེ་དགྲ་བཅོམ་པ་ལ་མ་གཏོགས་མི་འདུག་ཀུན་བརྟགས་སྤོང་བ་དེ་མཐོང་ལམ་མ་གཏོགས་མི་འདུག་ཚོགས་ལམ་དེ་ལམ་དང་པོ་ཁོ་རང་རེད་བ། ད་འབྲེལ་བ་ག་རེ་འདུག་ད་དེ་ལ་འབྲེལ་བ་ག་རེ་འདུག་ད་དེ་ལ་ཅིག་ཤེས་བསྡད་ན་འབྲེལ་བ་ག་རེ་འདུག་ཟེར་བ་དེ་ད་དྲི་བ་རེད་བ་ད། དེ་འབྲེལ་བ་མེད་ཀྱོག་འདྲ་བོ་ཅིག་ལབ་བསྡད་འདུག་ཨེ་འདུག་འབྲེལ་བ་མེད་ཀྱོག་འདྲ་བོ་ཅིག་ལབ་ཡོད་རེད་དེ། ཡིན་ན་ཡང་ད་དེ་ལབ་ཡོད་རེད། དེ་ཐོབ་པ་དང་ཟེར། ད་ཐར་པའི་ཆ་ཡིན་ཟེར། དེ་ཐོབ་པ་དང་ཟེར། ཐོབ་པ་ཟེར་དུས་ག་རེ་ཐོབ་པ་ལབ་པ་རེད། མྱོང་བྲལ་ཀུན་བརྟགས་སྤངས་པ་ཐོབ་པ་དེ་དང་། རྗེས་སུ་མཐུན་པ་ཟེར་དུས་འདྲ་བོ་འདྲ་བོ་ཅིག་རེད་ད་ཟེར་ལབ་པ་རེད། རྗེས་སུ་མཐུན་པ་ཟེར་དུས་འདྲ་བོ་འདྲ་བོ་ཅིག་རེད་ད་ཟེར། འདྲ་བོ་འདྲ་བོ་ལབ་དུས་དངོས་གནས་ཐོབ་ཡོད་མ་རེད་ལབ་པ་རེད། ད་ཁྱོད་རང་མྱོང་བྲལ་སྤངས་པའི་གི་འགོག་བདེན་དེ་ཡང་ཐོབ་ཡོད་མ་རེད། མྱོང་བྲལ་ཀུན་བརྟགས་སྤངས་པའི་འགོག་བདེན་དེ་ཡང་ཐོབ་ཡོད་མ་རེད། ད་འདྲ་བོ་འདྲ་བོ་འདི་ག་རེ་ཐོབ་བསྡད་ཡོད་རེད་ཟེར་ན། ཉོན་མོངས་མངོན་གྱུར་ཤུགས་ཆེན་པོ་དེ་ཏོག་ཙམ་མར་ཟུག་ཆག་མེད་སོང་བ་ནང་བཞིན་མར་བཀྱག་བསྡད་དེ་ཡོད་རེད། བཀྱག་བསྡད་པའི་གནས་སྐབས་སུ་འགོག་བདེན་འདྲ་བོ་ཅིག་ཐོབ་བསྡད་ད་འགོག་བདེན་མ་རེད་ཟེར། ཟུག་ཆེན་པོ་ཞེ་པོ་ཅིག་བཀྱག་ཡོང་ན། ཨ་ནི་ན་ཚ་དངོས་གནས་དྲག་པའི་གི་གནས་སྐབས་སུ། ཨ་ནི་འགོག་བདེན་འདྲ་བོ་ཅིག་ཐོབ་ཡོད་རེད། ཁོ་ཟུག་ཆག་མེད་སོང་ནས་ཏོག་ཙམ་ཟུག་མེད་པ་འདྲ་བོ་ཆགས་བསྡད་ཡོད་རེད། ཉོན་མོངས་མངོན་གྱུར་ཤུགས་ཆེན་པོ་དེ་ཏོག་ཙམ་མར་ཤུགས་ཆུང་རུ་གཏོང་བསྡད་པའི་གནས་སྐབས་རེད། ཚོགས་ལམ་གནས་སྐབས་སུ། དེ་ཡིན་པ་ཡིན་ཙང་ཐར་པ་ཆ་མཐུན་ལབ་ཤེས་རེད། ཡ་ཅོག་དེ་འདྲ་བོ་འདྲ་བོ་ཅིག་མར་སླེབས་ཡོང་བ་ཡིན་ཙང་ཆ་མཐུན་ཟེར་བ་དེ་གི། ཐར་པའི་ཆ་ཟེར་བ་ཡིན་ན་མཐོང་ལམ་གནས་སྐབས་སུ་གོ་འགྲོ་གི་འདུག་མཐུན་ཟེར་ལབ་ཟེར་དུས་ཨ་ནི་འདྲ་བོ་ཟེར་ལབ་འགྲོ་གི་ཡོད་རེད། ཁོ་འོག་ལ་མར་འགྲོ་ཤག་བོ། མཐུན་ཟེར་བ་དེ་ཙམ་གྱིས་མར་འོག་ལ་གཏོང་ཚར་རེད། གོ་བ་རག་སོང་། ཨ་ཅག་དཀོན་མཆོག་གིས་ལབ་དེ་ད་འདི། དགེ་བཤེས་ལགས་ད་ལྟ་འོག་ཅིག་འདུག་བ། གང་དེ་ད་ང་འདི་དཔེར་ན་སྤྱིར་བཏང་སྤྱིར་ཉོན་སྒྲིབ་ཀྱི་སྐད་ཆ་ཞིག་དང་སྤྱིར་ཉོན་སྒྲིབ་ཁོ་རང་སྤང་བ་ལ་ཉོན་སྒྲིབ་སྤང་བའི་འགོག་བདེན་ཐོབ་པ་ལ་ནི་ཐར་པ་ལབ་ཀྱི་རེད། ཡིན་ན་ཡང་ད་ལྟ་ཉོན་སྒྲིབ་ཀུན་བརྟགས་གཅིག་པོ་སྤང་བའི་རྐྱེན་སྤང་བའི་རྐྱེན་ནས་ཡང་ཁོ་རང་ཡང་དེ་སྤང་བའི་རྐྱེན་འགོག་བདེན་ཅིག་ཐོབ་ཡ་ཡོད་རེད་དེ། ཡིན་ན་ཡང་འདི་ཀུན་བརྟགས་ལྷན་སྐྱེས་སྤངས་མེད་ཙང་འདི་ལ་ཐར་པ་ཆ་ཚང་ཐོབ་མེད་ཙང་ཐར་པའི་ཆ་ཅིག་ལ་ལབ་ཀྱི་རེད་ཟེར་བ། ད་དེ་ཐོབ་པ་དང་ལབ་དུས་ཙང་ནི། འདི་ཀུན་བརྟགས་སྤངས་པའི་གི་ཐར་པའི་ཆ་ཅིག་ཡོད་རེད་བ། འདི་ཐོབ་པ་དང་ཨ་ནི་རྗེས་སུ་མཐུན་པའི་གནས་སྐབས་ཀྱི་ལམ་ཡིན་པའི་རྒྱུ་མཚན་ཟེར་དུས་ཀ་ནས། འོ་དེ་ག་རེ་ཟེར། འགོག་བདེན་ཁོ་རང་ཉོན་སྒྲིབ་འགོག་བདེན་ཐོབ་པའི་གི་ད་ལམ་ཆ་ཚང་ད་ཡོད་མ་རེད་དེ། ད་འདྲ་བོ་ཅིག་རྗེས་སུ་མཐུན་པ་ཟེར་དུས་དེ་ཉེ་འགྲམ་ཅིག་ལ་སླེབས་ཡོད་རེད་ལབ་ཀྱི་ཡོད་ན། འོ་དེ་རེད། དཔེར་ན་དེ་གི་ཐོག་རྗེས་སུ་མཐུན་པ་ཟེར་ལབ་འོང་དུས། ང་ཚོ་དབྱིན་ཇི་སྐད་དེ་ཚོ་དྲ་རྒྱ་དེ་ཚོ་ནང་ལ་ཕོ་ལོ་ཝར་སི་ལབ་འདུག་ཕོ་ལོ་ཝར་སི་ལབ་འདུག་དེའི་བཟོ་འདྲ་བོ་ཅིག་རེད། ཕོ་ལོ་ཝར་སི་དེ་ཁོ་དངོས་གནས་མ་རེད། ཁོ་རང་གི་རྗེས་སུ་འགྲོ་དེ་ག་ཅིག་རེད། ང་ཚོ་ཕོ་ལོ་ཝར་སི་ཡ་ཁོ་དེ་ཕྱོགས་གཏོགས་རེད་ད་ཟེར་ལབ་ཡོང་དུས། ཁོ་རང་དངོས་གནས་མ་ཡིན་པ་ད་ག་རང་ལ་གོ་ཡོང་དུས། ཐར་པ། རྦད་དེ་ཁོ་རང་སླེབས་ཡོད་མ་རེད་ཟེར་བ། རྦད་དེ་སླེབས་ཡོད་མ་རེད། འགོག་བདེན་ཁོ་རང་གི་ད་འདི་ཐར་པ་ཐོབ་པའི་གི་ལམ་ཅིག་ཡོད་ར། འོ་འདི་ལ་སླེབས་རྒྱུ་ར། གང་ཟེར་ན་ལྷན་སྐྱེས་སྤང་འགྱུར་བ། འོ་དེ་ཐར་པ་དེ་རེད་དོ། དང་པོ་དེ་ལ་ཉོན་སྒྲིབ་སྤངས་པའི་གི་འགོག་བདེན་དེ་ཐར་པ་ཡིན་ཞེས་དེ་ཐར་པ་རེད། ཉོན་སྒྲིབ་ཀུན་བརྟགས་སྤངས་པའི་གི་འགོག་བདེན་ཐར་པའི་གི་ཆ་ཡིན་ལ། རོ། གཉིས་བཞག་དོ། གཉིས་བཞག་དོ། འགོག་བདེན་གཉིས་བཞག་དོ། དེ་ཐོབ་པ་དང་། གར་ཐོབ་པ། འགོག་བདེན་ཐོབ་པ། ཡང་ན་ཐར་པའི་གི་ཆ་ཉོན་སྒྲིབ་ཀུན་བརྟགས་སྤངས་པའི་གི་འགོག་བདེན་ཐོབ་པ། རོ། དེ་ཐོབ་པ་དང་། རྗེས་སུ་མཐུན་པའི་ཁོ་རང་གི་ཕོ་ལོ་བྱེད་མཁན་འདྲ་བོ་ཞིག་རེད་ཟེར། ད་ག་རེ་ཟེར་ན། ཉོན་སྒྲིབ་ཀུན་བརྟགས་སྤངས་པའི་གི་སྤངས་པ་ཐོབ་མཁན་གཅིག་ཉོན་སྒྲིབ་ལྷན་སྐྱེས་སྤངས་པའི་གི་སྤངས་པ་ཐོབ་མཁན་གཅིག་གཅིག་དེའི་རྗེས་སུ་མཐུན་པ་ཟེར་དེའི་ཕྱོགས་གཏོགས་འདྲ་བོ་ཅིག་རེད། ཚོགས་ལམ་ཟེར་བ་དེ་དངོས་གནས་མ་རེད། ཁོ་ཚོ་ཐར་པའི་ཆ་དེ་ཡང་ཐོབ་ཡོད་མ་རེད། ཐར་པ་ཡང་ཐོབ་ཡོད་མ་རེད། ཁོ་དེ་ཕོ་ལོ་བྱེད་བསྡད་མཁན་འདྲ་བོ་ཅིག་རེད། དགེ་བཤེས་ལགས་དེ་ལ་ཚོགས་ལམ་སྐོར་ཅིག་གསུང་གི་འདུག་འོ་དེ་ག་རེ་གསུང་བ་རེད་དགེ་བཤེས་ལགས། དེ་ལ་དགེ་བཤེས་ལགས་ཚོགས་ལམ་དེ་ཅིག་སྦྱར་གནང་གི་འདུག་འོ་དེ་ག་རེ། ད་ལྟ་ང་ཚོ་ཚོགས་ལམ་དེ་དེ་རེད། འོ་བྱས་ཙང་དེ་ཚོགས་ལམ་ལ་ལབ་དེ་ཡོད་རེད། ཚོགས་ལམ་ལ་འགྲེལ་བཤད་ཅིག་རྒྱབ་དགོས་ཡོད་རེད། ཚོགས་ལམ་ལ་ག་རེ་བྱས་ནས་ཐར་པ་ཆ་མཐུན་ཟེར་ལབ་ཡོད་རེད་ཟེར་ལབ་དགོས་རེད། ཚོགས་ལམ་ལ། དེ་ལ་དེ་ཁ་ཚ་སྟོང་ཉིད་དོན་སྤྱི་གི་ཚུལ་ལས་བརྗོད་རོགས། སྟོང་ཉིད། ཨ་ལས་ལགས་སོ་ལགས་སོ། ཨ་ལས་ཐར་པ་ཁོ་རང་ཐོབ་ཡོད་མ་རེད། ཡིན་ནའི་ད་ཐར་པ་ཐོབ་ཡས་ཀྱི་འདི་ལམ་དེ་ལ་འགྲོ་བསྡད་ཡོད་རེད་བ། འོ་དེ་རེད། ཁོའི་མིང་ལ་ག་རེ་བྱས་ནས་ཐར་པ་ཆ་མཐུན་ཟེར་ལབ་རེད། ཁོའི་མིང་ལ་ཐར་པ་ཆ་མཐུན་ཟེར་ལབ་ར། ཚོགས་ལམ་མིང་ལ་ཐར་པ་ཆ་མཐུན་ཟེར་ལབ་ར། ག་རེ་བྱས་ནས་ཐར་པ་ཆ་མཐུན་ལབ་ཡོད་རེད་ཟེར་དུས་འགྲེལ་བཤད་རྒྱག་དགོས་ཡོད་ར། ད་འདི་འདོད་སྦྱར་གྱི་མིང་མ་རེད། རྗེས་གྲུབ་ཀྱི་མིང་རེད། ར་ཞབས་བཏགས་རྒྱ་འགྲེང་བུ་རྗེ་ས་རྗེས། ག་ར་བཏགས་གྲ་ཞབས་ཀྱུ་གྲ་བ་གྲུབ། རྗེས་གྲུབ་ཟེར་དུས་ཅ་ལག་དེ་སྔོན་ལ་གྲུབ། དེའི་རྗེས་ནས་མིང་བཏགས་ཆོག་རེད། དེ་ཡིན་པ་ཡིན་ཙང་ཁོ་འགྲེལ་བཤད་ངེས་པར་རྒྱག་དགོས་ཡོད་ད། ཨ་ལས་ཐར་པ་ཆ་མཐུན་ཟེར། ཚོགས་ལམ་ལ་ཐར་པ་ཆ་མཐུན་ག་རེ་རེད་ཟེར་ན། ད་ལྟ་ཚོགས་ལམ་གྱི་གནས་སྐབས་ལ་ཐར་པ་ཐོབ་ད་ཡོད་མ་རེད། ཡིན་ནའི་ཐར་པ་ཐོབ་ཡས་ཀྱི་རྗེས་ལ་འགྲོ་མཁན་གྱི་ལམ་དེ་ལ་ཡིན་ཙང་ཨ་ནི་ཐར་པ་ཆ་མཐུན་གྱི་ལམ་གྱི་ལབ་ཀྱི་ཡོད་རེད། ཚོགས་ལམ་ལ། དེར་ཆ་མཐུན་ཟེར་ལབ་འདུག་ཁོ་དང་མཐུན་པོ་རེད། ཁོ་དང་འདྲ་བོ་རེད་ཟེར་ལབ་འོང་དུས་ཐར་པ་ཟེར་བ་དེ་དང་པོ་བཞག་དགོས་རོ། དེ་ནས་དེ་དང་མཐུན་པོ་རེད་ཟེར་ལབ་དགོས་རོ། ད་ཐར་པ་ཟེར་བ་དེ་ག་རེ་ཟེར་ན་ཉོན་སྒྲིབ་སྤངས་པའི་འགོག་བདེན་དེ་ལ་ཐར་པ་ལབ་རེད། ཉོན་སྒྲིབ་ཀུན་བརྟགས་མ་རེད། ཉོན་སྒྲིབ་སྤངས་པའི་གི་ཨ་ནི་འགོག་བདེན་དེ་ལ་ཐར་པ་ལབ་རེད། ཉོན་སྒྲིབ་ཀུན་བརྟགས་སྤངས་པའི་གི་འགོག་བདེན་དེ་ལ་ཐར་པའི་ཆ་ལབ་རེད། ད་ཚོགས་ལམ་དེ་དེ་དང་མཐུན་པོ་འདྲ་བོ་ཐག་ཉེ་བོ་སླེབས་ཏེ་ཡོད་རེད། དེ་ཡིན་པ་ཡིན་ཙང་ཐར་པ་ཆ་མཐུན་ཟེར་ལབ་ཀྱི་རེད། ད་ལྟ་དགེ་བཤེས་ལགས་འདི་ལབ་དུས་ར་ད་ལྟ་ག་ཏེ་ག་ཏེ་པར་ག་ཏེ་ལབ་དུས་ཙང་ནས་ཚོགས་ལམ་གོ་ག་ཏེ་སོང་ཙང་ད་ཁོ་དེ་ནས་ཡར་འགྲོ་ཡ་ར། ཨོ་དེ་དེ། ཚོགས་ལམ་འདི་འགོ་བཙུགས་ནས་ཨ་ནི་འདི་བྱས་ལ་ཁོ་སྦྱོར་ལམ་ཨ་ནི་མཐོང་ལམ་བྱས། ཨ་ནི་མཐོང་ལམ་ཁོ་ཡི་ཆ་ཚང་ཐོབ་པ་ཡིན་ན་ཐར་པ་ཐོབ་རེད། ཡིན་ན་ཡང་འདི་ལ་ད་ལྟ་ཆ་ཚང་ཐར་པ་དེ་ཐོབ་ཡོད་མ་རེད། གང་ལ་ཟེར་ན་ལྷན་སྐྱེས་སྤང་རྒྱུ་རེད། ཀུན་བརྟགས་དེ་མ་གཞི་ད་ལྟ་སྤངས་མེད་ཙང་དེ་གི་ཆ་དང་མཐུན་པ་ཐར་པ་དེ་གི་ཆ་མཐུན་འགྲོ་གི་རེད། ཡིན་ན་ཀྱི་ལམ་དེ་ཚོགས་ལམ་ལ་ཡ་ཨ་ནི་ཐར་པ་ཆ་མཐུན་གྱི་ལམ་ག་རེ་བྱས་ནས་ལབ་རེད་ཟེར་ན། ཁོ་ཐར་པ་ཐོབ་ཡས་ཀྱི་ལམ་འདི་ཁོས་ཀྱི་ག་རེ་ཟ། འགོ་བཙུགས་ནས་ཨ་ནི་འདི་ནས་མར་རྒྱུན་བསྲིངས་ནས་འགྲོ་དུས་ཁོས་ད་ཁོ་དང་འདི་ད་འགྲོ་བསྡད་ཡས་ཀྱི་གནས་སྐབས་ཀྱི་ལམ་ག་རེ་ཐར་པ་མ་སླེབས་ཡས་ཀྱི་ལམ་གྱི་རྒྱུན་འདི་ད་འདི་ནས་མར་བསྐྱངས་བསྡད་ཡོད་ར། ཚོགས་ལམ་ནས་བྱས་ནས། རེད་རེད་རེད། འདི་ལབ་ཀྱི་ན། དེ་རེད་དེ་དེ། རེད་དེ། ཨ་ནི་བྱམས་པའི་ཁ་ལ། ཡིན་ན་དྲི་བ་ཅིག་འདུག་ར་དགེ་བཤེས་ལགས། འདི་ད་ཚོགས་ལམ་ད་ཐོབ་པ་ར། ཚོགས་ལམ་ཐོབ་པ་ཡིན་ན་ཨ་ནི་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ནས་ཨ་ནི་སོ་སོའི་གི་རྒྱུད་ལ་ཨ་ནི་ག་རེ་བཅོས་མ་མ་ཡིན་པའི་ག་རེ་བཅོས་མ་མ་ཡིན་པའི། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ། ངེས་འབྱུང་གི་བསམ་པ། འོ་བཅོས་མ་མ་ཡིན་པའི་ངེས་འབྱུང་གི་བསམ་པ་སྐྱེས་པ་དང་ཨ་ནི་ཚོགས་ལམ་ཐོབ་རེད། ཐོབ་རེད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཐོབ་པ་དང་ཚོགས་ལམ་ཐོབ་པ་དུས་མཉམ་རེད། ཚོགས་ལམ་ཐོབ་ར། ད་དེ་དུས་ད་ངེས་འབྱུང་གི་བསམ་པ་ཚོགས་ལམ་མ་ཐོབ་པའི་སྔོན་ལ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ཡ་བྱོས་ར། ཚོགས་ལམ། ཨ་ནི་ད་ངེས་འབྱུང་སྐྱེ་འོ་ར་གི་ཡོད་རེད། དེ། འདི་བརྩི་གི་མ་རེད། བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་དེ་འགོ་ག་དུས་བཙུགས་ནས་བརྩི་གི་རེད་ཟེར་ན། ཚོགས་ལམ་ག་དུས་ཐོབ་ན་ཉི་མ་དེ་ནས་ལ་བཟུང་སྟེ། ཨ་ནི་བསྐལ་ཆེན་གྲངས་མེད་གསུམ་ཚོགས་དེ་བརྩི་གི་རེད། དེའི་སྔོན་ལ་ག་ཚོད་སོང་ན་བརྩི་མེད་རེད། དེ་སྔོན་ལ་ག་རེ་ཚོགས་ག་རེ་བསགས་ནས་བཅོས་མ་མ་ཡིན་པའི་ངེས་འབྱུང་སྐྱེས་སུ་འདུག་ག་ནི། དེ་སྔོན་ལ་ཚོགས་ལམ་ལ་མ་སླེབས་གོང་ནས་ངེས་འབྱུང་སྐྱེ་བར་བྱེད་པ་ལ། ད་ལམ་ཉམས་ལེན་བྱེད་མཁན་ན་སྐྱེ་བར་བྱེད་པ་ལ། ཨ་ནི་ག་རེ་ཟ། དལ་འབྱོར་རྙེད་དཀའ་བ་དང་འཆི་བ་མི་རྟག་པ་དང་ལས་རྒྱུ་འབྲས་འདི་ཚོ་གོམས་དགོས་ཀྱི་རེད་གི་ཅི་ལ་རེད། རེད། དེ་ཚོ་གོམས་དགོས་རེད། ད་དེ་ཚོ་གོམས་དགོས་རེད། དེ་ཡིན་ན་ཡང་དེ་ཚོ་གི་ཚོགས་བསགས་ཀྱོག་དེ་སངས་རྒྱས་པ་ལ་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་དགོས་རེད་ཟེར་དེ་ཁོང་ལ་བརྩི་གི་མ་རེད། ཨ་ནི། ཅིག་བརྩི་གི་མ་རེད། ཁོ་ག་ཚོད་སོང་ཡོད་པ་ཡིན་ན། འདི་རེད་མ་གཏོགས་པ་ལ། ང་ཚོ། ད་ཆུ་ག་འགྲོ་ཤ་རེད། བསྐལ་ཆེན་གྲངས་མེད་གསུམ་གྱི་ ད་དེ་མང་པོ་ཅིག་འདུག་བ། དེ་ལ་སྤྱིའི་ཆ་ནས། འགྲོ་སྟངས་མང་པོ་འདུག་ད་དེ་ལ་ང་ཚོ། སི་ཊི་ཛན་ཞུ་ཡག་སོགས་འདྲ། ཨ་ནི་གི་རིན་ཀར་ཌི་ཞུ་ཡག་སོགས་འདྲ། གཅིག་གཅིག་སླེབས་ན་ཨ་ནི་ལོ་གཉིས་རྗེས་ནས་གཅིག་གཅིག་གཅིག་ཞུ་ཆོག་རེད། ཨ་ནི་སི་ཊི་ཛན་ཞུ་ཆོག་རེད། གཉིས་གཉིས་གཉིས་ཞུ་ཆོག་རེད། ད་དེ་ནས་སླེབས་ཏེ་དེ་ན་མ་སླེབས་བར་དུ་ལ་ཁྱོད་རང་ལོ་10་ས་གེ་ཁོ་མ་རག་ན་གེ་ཁོ་ཞུ་ཡག་མི་འདུག་ཁོ་ད་ག་རང་ལྷག་བསྡད་འདུག་ད་ག་རྩིས་མེད་རེད་དོ་ཁྱེད་ཚོ། གི་ལ་ཨ་ནི་ད་ངེས་འབྱུང་བཅོས་མ་མ་ཡིན་པའི་ཅིག་རྒྱུད་ལ་སྐྱེ་བར་བྱེད་པ་ལ། ཨ་ནི་ག་རེ་ཉིན་མཚན་ཀུན་ཏུ་ཐར་པ། ཉིན་མཚན་ཀུན་ཏུ་ཨ་ནི། ཐར་པ་དོན་གཉེར་བློ། ཐར་པ་དོན་གཉེར་གྱི་བློ་དེ་སྐྱེ་དགོས་ར། དེ་དགོས་རེད། དེ་སྐྱེ་བར་བྱེད་པ་ལ་རེད། ད་དེ་སྐྱེ་བར་བྱེད་པ་ལ་ཨ་ནི། ག་རེ་གོམས་དགོས་ཀྱི་རེད། ད་དལ་འབྱོར་དང་དེ་འཆི་བ་མི་རྟག་པ་དེ་ཚོ་ལས་རྒྱུ་འབྲས་དང་དེ་ཚོ་གོམས་བསྡད་རེད། ད་ཨ་ནི་མི་དགེ་བཅུ་ཚུལ་ཁྲིམས་སྲུང་ཡ་དེ་ཚོ་རེད། རེད། ད་སྐྱེས་བུ་ཆེ་སྐྱེས་བུ་ཆུང་ངུ་གི་ལམ་ད་དཔེར་ན་དེ་འདྲ་བོ་ཅིག་ཡིན་པ་ཡིན་ན། ཉན་རང་གི་ཚོགས་ལམ་དུ་ཞུགས་མཁན་ཅིག་ཡིན་པ་ཡིན་ན། ཉན་རང་གི་དང་པོ་ལམ་དང་པོ་ཞུགས་འོང་དུས་ཉན་རང་གི་ལམ་ལ་ཞུགས་མཁན་ཅིག་ཡིན་པ་ཡིན་ན། སྐྱེས་བུ་འབྲིང་གི་བློ་དེ་སྦྱོང་དགོས་ཀྱི་ཡོད་རེད། སྐྱེས་བུ་འབྲིང་གི་བློ་དེ་སྦྱོང་ཡོང་དུས། ཨ་ནི་བདེན་པ་བཞི་ཡི་སྐོར་དེ་སྦྱོང་དགོས་ཀྱི་ཡོད་རེད། བདེན་པ་བཞི་ཡི་སྐོར་དེ་སྦྱོང་ཡོང་དུས། འབྲིང་དང་ཐུན་མོང་བ་ཟེར་ལབ་ཡོང་དུས་སྐྱེས་བུ་ཆུང་ངུ་གི་བསམ་པ་དེ་ཨ་ནི་ལས་རྒྱུ་འབྲས་དང་ཨ་ནི་སྐྱེ་འཆི་བ་མི་རྟག་པ་དང་ཨ་ནི་དལ་འབྱོར་དང་དེ་ཚོ་ཆ་ཚང་འགྲོ་དགོས་ཀྱི་ཡོད་རེད། དེའི་ནང་ལོགས་ལ། ཆ་ཚང་དེའི་ནང་ལ་འགྲོ་དགོས་རེད། ད་སྐྱེས་བུ་ཆེན་པོ་གི་ལམ་ལ་ཞུགས་མཁན་ཐེག་ཆེན་ལམ་ལ་ཞུགས་མཁན་ཅིག་ཡིན་པ་ཡིན་ན། རྒྱུ་འབྲས་མན་ངག་བདུན་གྱི་ནང་ནས་རྒྱུ་དྲུག་དེ་ཉམས་ལེན་བྱེད་པ་སྔོན་དུ་འགྲོ་དགོས་ཡོད་རེད། ཡང་ན་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དེ་སྔོན་དུ་འགྲོ་དགོས་རེད། དེའི་གོང་ལ་ག་རེ་བློ་དགོས་རེད་ཟེར་བ་ཡིན་ན། བདེན་བཞི་མི་རྟག་པ་ལ་བློ་སྦྱོང་དགོས་པ་ཡིན་རེད། ཨ་ནི་སྐྱེས་བུ་ཆུང་ངུ་གི་ལམ་གྱི་རིམ་པ་ད་ད་ལྟ་དལ་འབྱོར་རྙེད་དཀའ་བ་དང་འཆི་བ་མི་རྟག་པ་དང་ཨ་ནི་ལས་འབྲས་དང་འདི་ཚོ་གོམས་དགོས་ཡ་ཡིན་རེད། འབྲིང་དང་ཐུན་མོང་བ་ཆགས་ཡོད། འདི་ཚོ་གང་ག་སྐྱེས་བུ་འབྲིང་གི་སྐྱེས་བུ་ཆེན་པོ་གི་ལམ་ལ་ཞུགས་པ་ལ་སྐྱེས་བུ་ཆུང་ངུ་གི་སྦྱོང་ཡ་དེ་ཚོ་གང་ག་སྦྱོང་དགོས་རེད། འབྲིང་གི་སྦྱོང་ཡ་དེ་ཆ་ཚང་སྦྱོང་དགོས་རེད། འབྲིང་གི་ད་ལྟ་དེ་ཉན་རང་གི་ལམ་ལ་ཞུགས་པ་ལ། འཁོར་བའི་ཉེས་དམིགས། འབྲིང་དང་ཆུང་ངུ་ཐུན་མོང་བའི་ལམ་དེ་མ་གཏོགས་ཆེན་པོ་དང་ཐུན་མོང་བ་དེ་སྦྱོང་དགོས་མ་རེད། ཁོ་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་དང་འབྲེལ་བ་ཡོད་མ་རེད་ཁོ་རང་ལ། ད་ལམ་གྱི་འགྲོ་སྟངས་དེ་ལམ་རིམ་སྐབས་སུ་བཤད་དེ་ཡག་ད་རང་རེད། ཁོ་སྒོམ་ཡག་འགྲོ་སྟངས་སྒོམ་རྒྱུ་ཅིག་ཉམས་ལེན་བྱེད་ཡག་དེ་ལམ་རིམ་སྐབས་སུ་བཤད་དེ་ཡག་དེ་རེད། ཟེར་བ་ཆགས་སོང་། ད་ང་ཚོ་འདི་གཡག་ཞ་རེ་རྩྭ་ཟ་བ་འདྲ་བོ་བྱས་ནས་མང་པོ་ཟ་འདུག་བ། ད་ང་རང་འདྲ་བོ་ཡིན་ན་རེད། ད་ནང་ཆོས་སྦྱང་དུས་ཙ་ནས་ད་དེ་ཡང་མ་གོ་རིམ་ཅིག་བསྒྲིགས་ཡོང་དུས་ཙ་ནས་ཡང་དོགས་སློང་མང་པོ་སླེབས་ཀྱི་འདུག་ཨ། ད་འདི་ག་པར་སྐྱེལ་དགོས་ན་ངས་ཅ་ལག་ཁ་ལག་ཟ་ཡ་གི་ཉོ་ཆ་མང་པོ་རྒྱབ་ར་གི་ཞིག་ལ། ཐབ་ཚང་གང་ཉོ་ཆ་རྒྱབ་ནས་བྱ། ད་བཟོ་ག་འགྲོ་དུས་སྔོན་ལ་ག་རེ་བླུག་དགོས། ཨ་འདི་ད་གིན་འདི་བླུགས་ཚར། ཨ་ད་ཡང་འདི་ནོར་ཤག་སྔོན་ལ་བླུགས་ཟེར། འདི་ད་ལྟ་ཞོ་བླུགས་ཡ་ཟེར། དེ་འདྲ་བྱས་ནས་ཨ་ནི་ཁ་ལག་བཟོ་དུས་བཟོས་པ་ཡིན་ན་གི་ཞིམ་པོ་མ་ཡོང་ཡ་ཅིག་དང་འོ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་ང་རང་གི་ཞིག་ལ། འབྲས་དང་ལ་དགེ་ཚོ་ཀྱང་འབྲས་དང་ལ་མིག་སི་ཁ་ལག་ཟ་ཡ་ཡོད། ལྷོ་ཕྱོགས་ཡིན་ད། ཉོ་ཆ་རྒྱབ་ནས་ཅ་ལག་མང་པོ་ཉོས་ར། ད་ག་བཟོ་སྟངས་མ་ཤེས་ནས་བཟོ་སྟངས་ཤེས་བཟོ་དུས་ཙ་ནས་གོ་རིམ་འཁྲུག་ཀྱོག་འདྲ་བོ། དེ་རིང་ཁག་ཡོད་མ་རེད། ད། དེ་རིང་ཨ་ཅག་ཁག་ཡོད་མ་རེད། དེ་རིང་ཏོག་ཙམ་ཨེག་ཛོསཊ་ཆགས་རེད། ད་ཉིན་མོ་ཕ་ག་ལ་ཆུ་ཚོད་6་7་ཙམ། མ་རེད། ང་སྤྱིར་བཏང་ནས་ལབ་ཀྱི་ཡོད། ད་ད་རིང་གཅིག་པོ་མ་རེད། ད་ང་རང་ཨེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་ད་ངས་ཀྱི་ཨོ་ད་འདི་གཡག་ཞ་རེ་རྩྭ་ཟ་བ་ནང་བཞིན་ཟ་ད་འདུག་ཨ་བསམ་སོང་ར། དེ་ཏག་ཏག་བྱས་ནས་ཁོ་གོ་རིམ་ལྡན་པའི་ཐོག་ནས་ཟ་ཡོད་ན་ད་གཟོད་ད་དངོས་གནས་ག་རོ་ཅིག་སླེབས་ཡོད་ས་རེད་ད་བསམ་ས་འདྲ་ཞིག་ད་ལྟ་ད་ལམ་མ་ཞུགས་ནང་ལ་སླེབས་མ་ཚད་ད་ཡང་ཅི་ཧ་མ་གོ་ན་མ་གོ་ཡང་སྐྱིད་པོ་རེད། ད་གང་ད་who cares ལབ་བྱས་ར། ད་ཧ་གོ་ར། ཨ་ནི་འདི་ཡང་གོ་རིམ་དེ་ཚོ་ཏག་ཏག་ཡོད་མེད་འདྲ་བོ་དང་དོག་པོ་འདྲ་བོ་ཟ་དུས། ཨོ་ད་ང་དཀོན་མཆོག་གསུམ་ད་ལ་ཉག་ལ་ནི་སླེབས་ཚར་ཤག་ར། ད་དཀོན་མཆོག་ག་རེ་ཅིག་བྱེད་པ་ན་བསམ། མགོ་ནས་བཙུགས་ན་ནི་ཡང་སྐྱོ། ད་ཕྱི་དྲགས་རེད། རིག་པ་ཚང་མ་རྒུད་ཚར་ཤག་བསམ་ནས་འདི་འདྲ་གི་ང་སེམས་ཁྲལ་ལ་ལངས་ཤག་དགེ་བཤེས་ལགས་ང་ལ་བསླབ་བྱ་ག་རེ་སྐྱོན་གནང་ཡ་ཡིན་ན། གདམས་ངག་ག་རེ་གནང་ཡ་ཡིན་ན། ང་དགེ་བཤེས་ལགས་ལ་ཞུ་བདེ་པོ་འདུག་ཨ། དེ་ངེད་ཚོ་དེ་རེད་རོ། ད་ངེད་ཚོ་ད་ལྟ་དགོན་པ་གི་བཤད་གྲྭ་ཁག་དང་གདན་ས་ཁག་ཡིན་པ་ཡིན་ན། གཞུང་ལུགས་ཆ་ཚང་གི་སྦྱོང་བ་ཡིན་ན། ད་ཀྱི་དབུ་མ་རེད་ཟེར་ཡ་རོ། ཕར་ཕྱིན་རེད་ཟེར་ཡ་རོ། རྣམ་འགྲེལ་རེད་ཟེར་ཡ། སྤྱོད་འཇུག་རེད་ཟེར་ཡ། གང་ག་སྦྱོང་ན་ཡག་པོ་ཡོད་རེད། དུས་ཚོད་ཞེ་པོ་ཅིག་རིང་པོ་སྦྱོང་འོ་རེད། ད་ལྟའི་དུས་ལ་དགེ་བཤེས་ལྷ་རམས་པ་ཅིག་ཆགས་པ་ལ་ལོ་25་26་སྦྱོང་ཡོད་རེད། དེ་ནས་ཁོ་རང་ཆ་ཚང་ཅིག་སྦྱོང་ཡོང་དུས་སྒྲོམ་གཞི་ཅིག་དུག་ཡོང་རེད། ཁོ་རང་ཅིག་སྒྲོམ་གཞི་ཅིག་སླེབས་ཡོང་རེད། ཁོ་རང་རང་བཞིན་ལྷན་སྐྱེས་ཀྱི་ད་གང་ག་བལྟས་ཚར་རོ། ཆ་ཚང་བལྟས་ཚར་དུས་སྒྲོམ་གཞི་ཅིག་འདི་འདྲ་ཅིག་སླེབས་ཡོང་རེད། རྡོག་རྡོག་ཅིག་སླེབས་ཡོང་རེད། ད་ཁོ་འདི་བྱེད་དུས་འདིར་སླེབས་འོ། འདི་བྱེད་དུས་འདིར་སླེབས་འོ་ཟ་ཟ་ཅིག་ད་ངས་ཟེར་ན་འདྲ། ད་བོད་ལ་སྔོན་མ་ཡིན་པ་ཡིན་ན་མཚན་ཉིད་དཔེ་ཆ་རང་ལ་བཤད་གྲྭ་རང་ལ་མ་ཡིན་པ། གདན་ས་རང་ལ་མ་ཡིན་པ། དཔེ་ཆ་ལྟ་མཁན་དེ་ཚོ་གིས་བླ་མ་དེ་ཚོ་སློབ་ཁྲིད་ཁྲིད་དུས་ལམ་རིམ་རྐྱང་རྐྱང་ཁྲིད་ཡོད་རེད་སྔོན་མ། ཨ་ནི་དཔེ་ཆ་ལྟ་མ་མྱོང་མཁན་གྱི་དེའི་གི་བྱ་བྲལ་བ་དེ་འདྲའི་མང་པོ་འདུག་སྔོན་མ་དེ་བ་ལ། ད་དཔེ་ཀློག་རང་རྒྱག་དཔེ་ཁྲིད་གཅིག་པོ་ཞུ། དེ་ནས་རྩོད་པ་རྒྱག་མ་མྱོང་། དེ་དེ་ཚོ་ལམ་རིམ་རང་ལྟ་གི་ཡོད་རེད། ད་ལམ་རིམ་རང་ལྟ་དགོས་པའི་གི་རྒྱུ་མཚན་དེ་ག་རེ་ཟེར་བ་ཡིན་ན། གཅིག་མགོ་ནས་གཞུག་ཙོག་ཙོག་ཆ་ཚང་ཅིག་ཡོད་རེད། ད་རིམ་པ་ཅིག་ཆ་ཚང་ཅིག་དེ་ཡག་པོ་ཅིག་སྦྱོང་བྱས་ན། དེ་འདི་ཆ་ཚང་དེ་ལ་དཔེ་བཀབ་བྱས་ནས་དེ་ལ་ཀློག་བྱ་རྒྱུ། ད་དེ་གཅིག་པུ་ཅིག་ཏག་ཏག་ཅིག་བཟོ་བྱ་བ་ཡིན་ན། སོ་སོ་གི་དེ་གཅིག་པུ་ཅིག་གང་ག་བཟོ་བྱས་ན་མགོ་ནས་གཞུག་ཙོག་ཙོག་པ་ཆ་ཚང་བ་ཅིག་དེ་ནི་ཡོད་རེད། ད་གང་ག་དེ་ནང་ལ་ཡོད་རེད། དེ་ཅིག་ཡག་པོ་ཅིག་བལྟ་བྱ་བ་ཡིན་ན། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ཟེར་དུས་ག་འདྲ་ཅིག་འབྲིང་ཟེར་དུས་ག་འདྲ་ཅིག་ལམ། ཆེན་པོ་ཟེར་དུས་ག་འདྲ་ཅིག་ལམ་འདུག་ཨ་ནི་ཉན་རང་ལ་ཞུགས་པ་ལ་ལམ་ག་རེ་ཉམས་ལེན་བྱེད་དགོས་འདུག་ཐེག་ཆེན་ལ་ཞུགས་པ་ལ་ལམ་ག་རེ་ཉམས་ལེན་བྱེད་དགོས་འདུག་རིམ་པའི་གི་འགྲོ་ཐོག་ཏུ་ཆ་ཚང་ཅིག་ཡོད་རེད། ད་དེ་ལྟ་བ་ཡིན་ན་ངས་བྱས་ན་དེ་ཡག་ཤོས་མཐོང་ཡོད་རེད། སྔོན་མ་ཡིན་ན་དེ་འདྲའི་རྐྱང་རྐྱང་རེད། ད་དེང་སང་དུས་ལ་ད་མང་པོ་ཅིག་གི་དེ་ཨ་ནི་ཅིག་རྒྱ་གཞུང་དེ་ཚོ་ལྟ་གི་རེད་ཟེར་ཡ་འདྲ་བོ་ཅིག་ད་རྒྱལ་བ་རིན་པོ་ཆེས་སྤྱིར་བཏང་མང་པོ་གསུངས་ཡོད་རེད་ར། དེ་ངས་གི་དེ་མི་མང་དེ་ཚོ་ལ་ཡིན་གྱི་རེད། ཁྱོན་ནས་དྲན་མི་འདུག་དེ་རྒྱ་གཞུང་ལྟ་གི་རེད་ཟེར་ཡ་དེ། ད་མི་མང་དེ་ཚོ་དབུ་མ་འཇུག་པ་དང་སྤྱོད་འཇུག་དང་། ད་ཅིག་རྣམ་འགྲེལ་དེ་ཚོ་ཅིག་ལྟ་བ་ན་ད་མཐའ་མའི་ཐག་གཅོད་འདི་རེད་འདུག་ཟེར་ཡ་ཅིག་མེད་ཆོག་གྲམ་སོང་ཆོག་གང་ག་གྲམ་འགྲོ་ནས། ད་ཚོ་ཁྱོན་ནས་རྡོག་རྡོག་བཟོ་ཡ་མེད་ཆོག་ཅིག་ད་ག་རེ། ང་རང་ཡང་དེ་ཆགས་འདུག་ང་དཔེ་ཆ་ཆ་ཚང་ཅིག་བལྟས་ཚར་རེད་དེ། ངས་ལམ་རིམ་དེ་མར་ཁྲིད་ཡོང་དུས། འདིའི་གི་གཞུང་ཁོག་དྲངས་ནས་ས་བཅད་བཟོ་ནས་སྡེ་ཚན་བཟོ་ནས་འདི་འདྲ་འདི་འདྲ་རེད། འདི་འདྲ་འདི་འདྲ་རེད་ཟེར་ནས། ང་རང་གི་ཤེས་ཟེར་ན་མ་ཅིག་ཉིན་རེ་ཉིན་རེ་ལ་གང་ལ་གང་འཚམ་ཤེས་ཐུབ་ཡ་ཅིག་འདུག་ད་ངས་དེ་ནང་བཞིན་སྤྱོད་འཇུག་ཁྲིད་ཡོད་རེད་རོ། སྤྱོད་འཇུག་ཁྲིད་འོང་དུས་ད་ང་ལ་ཅིག་ཤེས་ཤོག་གཞུང་དུ་མ་ཅིག་དྲན་ཟེར་བ་ཡིན་ན། ད་གཞུང་ཁོ་རང་ལ་གང་ག་ཅིག་ཤེས་དེ་དུས་ངས་གི་རྡོག་རྡོག་བཟོ་ཐུབ་པ་འདུག་ད་དེ་ཅིག་གར་རྡོག་རྡོག་བཟོ་ཡ་ཟེར་གི་མེད་ཆོག་འགྲོ། ད་ཅིག་འདི་ཡིན་པ་ཡིན་ན་སེམས་ཀྱག་ཀྱོག་གཏོང་བྱས་ནས། ཡང་ཅིག་ད་ཅིག་སེམས་བཟང་པོ་བཟོ་ཡག་ད། ཅིག་སེམས་ཀྱི་དཀའ་ངལ་མེད་པ་བཟོ་ཡག་ད། ཅིག་དེ་འདྲའི་རང་ལ་བྱུང་དུ་བསམ་པ་ཡིན་ན་སྤྱོད་འཇུག་གཞུང་དེ་ཚོ་བྱུང་ན་ཧ་ལས་པའི་ཡག་པོ་འདུག་ཁོ་ཁ་ཐུག་ཁ་ཐུག་གི་ཚིག་དེ་ཚོ་གཟུགས་པོ་ཨ་ནི་ཕན་པོ། ད་སོ་སོ་གི་གཞུང་ཁོག་འདྲ་བོ་ཅིག་བྲིས་བྱས་ནས་རྡོག་རྡོག་ཅིག་བཟོ་བྱས་ན། ད་སྤྱོད་འཇུག་དང་དེ་ཚོ་རིན་ཆེན་ཕྲེང་བ་དང་དེ་ཚོ་བཟོ་ཐུབ་ཡག་སེམས་ཐག་རེད། ཁྱོན་བཟོ་ཐུབ་མ་རེད། ད་ང་ཚོ་དཔེ་ཆ་ཞེ་པོ་ལྟ་ས་བའི་སྐད་ཆ་རེད་དེ་ན། གཞུང་ཁོ་རང་དང་པོ་ཡོང་སྟངས་ཁོ་རང་དེ་སྒྲོམ་གཞི་དེ་བཟོ་ཡོད་མ་རེད། ཁོ་ཁ་ཐུག་ཁ་ཐུག་སེམས་ལ་འགྱུར་བ་གཏོང་ཡག་སེམས་ལ་ཕན་ཐོགས་ཡོང་ཡག་གི་གཞུང་དེ་དྲངས་ནས་མར་དེ་བཤད་ཡོད་རེད། གཞུང་ཁོ་རང་གི་འགྲོ་སྟངས་དེ་ཟེར་ཡིན་ད། ལམ་རིམ་གྱི་གཞུང་དེ་ད་བྱང་ཆུབ་ལམ་སྒྲོན་དང་དེ་ཚོ་ལས་མར་སླེབས་འོང་ཆོག་རེད། མགོ་ནས་གཞུག་རྫོགས་རྫོགས་བར་དུ། གང་ཟག་གཅིག་འཚང་རྒྱ་བའི་ལམ་གྱི་རིམ་པ་ཟེར་ཡག་ཅིག་ཡོད་རེད། དཔེ་ཆ་ཁོ་རང་མིང་དེ་རེད། ཁྱོད་རང་སངས་རྒྱས་པ་ལ་ཨ་ནི་ཆ་ཚང་བ་ཅིག་དེའི་ནང་ལ་ཡོད། ད་ལམ་གྱི་རིམ་པ་ཆ་ཚང་ཅིག་སྦྱོང་ན་དེའི་ནང་ལ་ཡོད་ཟེར་ཡག་ཅིག་ཡོད་རེད། ད་དེ་ལ་ཡོང་གི། ད་ལམ་རིམ་དེ་ཚོ་ལྟ་བ་ཡིན་ན་ཁྱོད་ཚོ་དུས་ཚོད་ཞེ་པོ་མེད་དུས། ད་དེ་ཚོ་ལམ་རིམ་ཁ་ཤས་དཔེ་རྒྱས་པ་དེ་འདྲ་ཡོད་རེད། དེ་ཚོ་ཏོག་ཙམ་ཡང་དུས་ཚོད་ཀྱི་སྐོར་ར་འཁོར་ཅིག་དང་གོ་ཁ་པོ་དེ་འདྲ་ཅིག་དང་བྱེད་འོང་དུས་ཁྱོན་ནས་རྡོག་རྡོག་ཁྱོན་ནས་བཟོ་ཐུབ་མ་རེད་ཡོང་། འཚམ་པོ་ཅིག་བཟོ་བྱས་ནས། ད་སྤྱིར་བཏང་གི་དེའི་དཔེ་ཆ་ཆ་ཚང་ཅིག་བལྟས་ན་ལམ་རིམ། ད་ལྟ་ལམ་གཙོ་རྣམ་གསུམ་ནང་ལ་སྟབས་བདེ་བོ་ཅིག་ཡོད་རེད། ཡང་དེ་རྦད་དེ་བསྡུས་དྲགས་རེད། ཡང་ཅིག་ཞེ་པོ་ཞེ་པོ་ཅིག་བཟོ་ཐུབ་མ་རེད། ཉི་མ་གཅིག་གཉིས་ནང་ལོགས་སྤྱིར་བཏང་དཔེ་ཆ་གང་ག་བལྟས་ནས་དེ་ནས་ཞལ་འདོན་སྐྱོར་ནས་མར་བཟོ་ཡག་ཅིག་རོགས། ད་དེ་སློབ་སྦྱོང་བྱས་ནས་ཞེ་པོ་བྱས་མ་རེད། ལམ་རིམ་རྣམ་གྲོལ་ལག་སྐྱོར་དེ་ལྟ་བ་ཡིན་ན། སེམས་བསྐྱེད་ཡན་ཆད་དེ་ལ་ད་གོ་ཡག་དང་ཆ་ཚང་འདྲ་བོ་ཡོད་རེད། གོ་བདེ་བོ་ཞེ་པོ་ཡོད་རེད། འདུག་འདུག་འོ་འདུག་རྣམ་གྲོལ་ལག་འཇུག་གོ་བདེ་བོ་འདུག་ཡ། རྣམ་གྲོལ་ལག་འཇུག་ཡ་ཡི་གོ་བདེ་བོ་ཡོད། མ་གོ་བ་ཞེ་དྲག་ཡོད་མ་རེད། ཨ་ནི། རྩོམ་པ་པོ་དེ་ང་ཚོ་དང་ཐག་ཉེ་བོ་ཞེ་པོ་ཅིག་རེད་དུ་ཡོད་ར། ཚིག་དུ་འདི་ཁ་ལ་དེ། སྐྱབས་རྗེ་ཕ་བོང་ཁ་དེ་རིག་པ་ཞེ་པོ་ཅིག་ཚ་བོ་འདུག་ཅིག་གསུང་འོང་དུས་ཞེ་པོ་ཅིག་རིག་པ་ཚ་བོ་དང་དེ་འདྲའི་གོ་བདེ་བོ་དཔེ་དེ་ཚོ་ཞེ་པོ་ཅིག་ཨ་ནི། དེ་བྲིས་མཁན་དེ་ཁྲི་བྱང་རིན་པོ་ཆེ་རེད་དོ། དེ་ཧ་ལས་པའི་གི་དེ་ཡོད་ར་བ། དེ་འདྲ་ཅིག་ཏུ་དེ་ཏོག་ཙམ་ལྟ་བྱས་ན་ཡག་པོ་ཡོད་རེད་བ། ད་ངེད་ཀྱི་བསམ་ཚུལ་དེ་འདྲ་རེད། ད་དེང་སང་མང་པོ་ཅིག་གིས་དེ་རྒྱ་ཡང་མང་པོ་ཅིག་བཏང་འདུག་ད་ལྟ་རྣམ་འགྲེལ་ཟེར་ཡག་འདྲ་བོ། རིན་ཆེན་ཕྲེང་བ་ཟེར། རྩ་ཤེས་རབ། ངས་ཞེ་དྲག་བཟོ་ཐུབ་རེད་དྲན་མི་འདུག་ང་དཔེ་ཆ་ཆ་ཚང་བལྟས་ཚར་ནས་དགེ་ལུགས་རྒྱུགས་སྤྲོད་འགྲོ་རེད་རོ། ང་དཔེ་ཆ་ཆ་ཚང་བལྟས་ཚར་ནས་ལོ་18་ལ་དཔེ་ཆ་བལྟས་ནས་ཨ་ནི་དགེ་ལུགས་རྒྱུགས་སྤྲོད་འགྲོ་རེད་རོ། དགེ་ལུགས་རྒྱུགས་སྤྲོད་འགྲོ་དུས་ད་དེ་སྔོན་ལ་ང་ཚོ་དགོན་པ་ལ་རྩ་བ་ཤེས་རབ་དེ་འདྲས་བལྟ་གི་མ་རེད་དཔེ་ཆ། ཨ་ནི་དགེ་ལུགས་རྒྱུགས་སྤྲོད་ད་རྩ་བ་ཤེས་རབ་རྒྱུགས་སྤྲོད་གཏོང་བར་ད། རྩ་བ་ཤེས་རབ་ལེའུ་དང་པོ་གཉིས་པ་བཟུང་གི་གསུམ་པ་ཅིག་སླེབས་སོང་། འོ་ཡ། ཁྲ་ག་ཅིག་འདུག་ཁྲ་ག་ཅིག་འདུག་ག་ཡིན་འདི་ཡིན། ད་ཡང་བསྐྱར་ཡང་བསྐྱར་ལབ་བསྡད་པའི་གི་སོང་རེད་མ་གཏོགས་པ་ལ་དེ་ནས་ལས་རང་འོང་ཡ་ཅིག་གི་མེད་ཀྱོག་འདྲ་བོ་ཅིག་སྐྱེ་ཐོག་ཅིག་ན་ཞེ་པོ་ཅིག་དཔེ་ཆ་ལྟ་ས་ན་རིག་པ་ཞེ་པོ་ཅིག་མ་ཕྲ་མོ་འགྲོ་ཡོད་ས་རེད་དོ། རིག་པའི་གི་སྒྲུབ་བྱེད་དེ། ད་དེ་མ་གོ་བ་ཅིག་ད་ཅིག་མ་རག་དེ་ཀྱོག་འདྲ་བོ་དེ་མཐའ་མའི་ད་རྒྱུ་ལྟ་ཟེར་དུས་འདི་རེད་འདུག་ཟེར་ཡ་འཇུ་ས་འདྲ་བོ་ཅིག་མེད་ཀྱོག་འདྲ་བོ་ཅིག་གང་ག་འཐོར་སོང་མཁན་སོགས་འདྲ་བོ་ཅིག་རྒྱ་གར་གི་དཔེ་ཆ་ཕལ་ཆེར་ཞུ་དེ་རེད། ད་ཞེ་པོ་ཅིག་དེ་རྣམ་འགྱུར་སོ་སོ་ལ་སྤུས་དག་ཅིག་གོ་གི་རེད་མ་གཏོགས་པ་ལ། གཞུང་ཁོ་རང་དང་པོ་བསྒྲིགས་དུས་དེ་བྲིས་ཡོད་མ་རེད། དུམ་བུ་དུམ་བུ་རེད། ཨ་ནི་མར་བྲིས་ཡོད་རེད། བོད་ཀྱི་དཔེ་ཆ་དེ་ཚོ་དེ་འདྲས་མ་རེད། རྡོག་རྡོག་བཟོས་ནས་མར་བཞག་ཡོད་རེད་གང་ག་ཨེ་འདྲས་ཀྱི་བསམ་ཚུལ་དེ་འདྲས་ཀྱི་ཨ་ནི་ག་འདྲས་འདྲ་གོ་སོང་། ད་མང་པོ་ཤེས་ཡིན། ད་ཡིན་ན་འཐོར་སོང་། ཡག་པོ་འདུག་ཡོད་ཡ་ཆོད། ཡ། ད་ག་རང་རེད་ཤག་ད། ཨ་ཅག་དཀོན་མཆོག་གི་དྲི་བ་ག་རེ་རེད་ད། ཤག་ཁྱོད་ག་ཡོད་དྲི་བ། ཨ་ཅག་དཀོན་མཆོག་ཨ་ཅག་དཀོན་མཆོག་ད་ལྟ་ཧོན་འཐོར་བསྡད་འདུག་ས། ཨ་ནི་ད་ང་ག་ཅོག་རེད་ལར་ད། དྲི་བ་ཆ་ཚང་གཏོང་ས་ལས་ཀ་ག་ཅག་ཟེར། ད་དྲི་བ་ག་རེ་རེད། དགུ་པ་ཅེ་ཡོད་ག་ཚོ། མ་ད་དེ་ག་ཚོད་ད་ཁྲོམ་དེ་མང་པོ་བཀྲམ་རོ། ད་ཡ་འདུལ་བའི་དེ་ག་ལ་འདུལ་བའི་དེ་ག་ལ་འདུག་ཟེར་བ་ར། ད་དཀོན་མཆོག་གི་བྱས་དེ། དེ་ལབ་པ་མ་རེད་ད། ཁྲོམ་བཀྲམ་ནས་འདུལ་ཡས་དཀའ་ལས་འདུག་ལབ་པ་མ་རེད་ད། དེ་ལས་ཐབས་སྐྱོ་རེད། ད་འདུལ་ཡས་དེ། ཤོག་ཅི་ཞིག་ན་བྱང་ཆུབ་སེམས་དཔའ་ཡིན་མིན་ཧ་གོ་ཡོད་མ་རེད་ད། ཁ་ཅིག་ནི། ང་ཚོ་དེ་འཇིག་རྟེན་ནང་ལ་བྱང་ཆུབ་སེམས་དཔའ་ཡོད་ལབ་ད་ཅི་ཞིག་ན་ཡིན་སྲིད་པ་ར། ཧ་གོ་ཚོད་ཅིག་ཞིག་ལ་ག་རེ་གསུངས་འདུག་ཕན་བདེ་ལགས་ཅིག་གསུངས་འདུག་ཚོ་འདུལ་ཡས་དེ་ངེད་ཀྱི་ད་དོན་དག་རྡོག་རྡོག་བྱམས་པ་ག་ལབ་ཡོད་རེད་ཟེར་ན། ལམ་རིམ་སྐོར་ལ་འདུལ་དགོས་ཡོད་རེད་ལབ་པ་ད། ཨ་ནི། དེ་བཀའ་བརྒྱུད་ལ་ཡང་དེ་འདྲའི་ག་རེ་ཟེར་ན་ཅིག་འདུག་དེ་ལམ་རིམ་སོགས་འདྲ་བོ་ཅིག་ཨོ་མཐར་སྐྱེལ་ཟེར་ཡ་སོ། མཐར་སྐྱེལ་ཟེར་ཡ་དེ་རེད། དྭགས་པོ་མཐར་སྐྱེལ་དེ་ང་ཆ་ཚང་ཀློག་ཡིན་པ། ཐེངས་ཁ་ཤས་ཤིག་ཀློག་ཡིན་པ་སྔན་མ་ནས། ཨ་ནི་རྙིང་མ་ལ་ཡིན་ན་དེ་རེད་དོ། དེ་མིན་ལ་ག་རེ་ཟེར། ཀུན་བཟང་བླ་མའི་ཞལ་ལུང་། ཀུན་བཟང་བླ་མའི་ཞལ་ལུང་ངས་ཐེངས་གཉིས་སུ་ཀློག་ཡ། འོ་དེ་སོ་སོ་གི་རྡོག་རྡོག་བཟོ་བྱེད་ཀྱི་གཞུང་རེ་རེ་ཡོད་རེད། ལགས་སོ་ལགས་སོ། ད་ཡོད་ཐོར་དེ་ཤེས་ན་དེ་ག་རེ་ད། མར་ད་འདི་ཉམས་ལེན་ལ་ཞེ་དྲག་མེད་དང་མི་འདུག་ག་ད་ཅིག་ང་འདི་ཡིན་བསམ་བསམ་འགྲོ་དུས་ད་ང་འདི་ཁྱེར་ཡོད་བསམ་མེད། འདི་བེག་འདྲ་བོ་ད་འདི་སྟོང་པ་སྟོང་རྐྱང་རེད་འདུག་ག་འདི་གི་ང་ཅིག་འདུག་སེམས་ནང་ལ་དངངས་སྐྲག་ཡོང་གི་འདུག་ད་ལོ་ཡར་སླེབས་ཚར་ར། སེམས་ཀྱང་སྐྱེས་ཀྱང་ཚུལ་ཁྲིམས་རྣམ་གསུམ་ལ་གོམས་པ་མེད་ན་བྱང་ཆུབ་མི་འགྲུབ་པར་ཟེར། ད་སྒོམ་རྒྱག་པར་ད། སྐྱེ་ཐོག་ད་སྒོམ་དེ། རྒྱག་ཡག་པོ་སྐྱེ་ཐོག་ད་མང་པོ་ཡག་པོ་བྱུང་ཤག་ད། ད་དེ་ལམ་རིམ་གྱི་འདི་ཕྱི་ལམ་རིམ་གྱི་སྐོར་ལ་དཔེ་ཀློག་རྒྱག་དེའི་སྐོར་ལ་རྡོག་རྡོག་ཅིག་བཟོ་བ་ཡིན་ན་རྡོག་རྡོག་བཟོ་ཡ་དེ་ཡག་ཤོས་དེ་རེད། ལགས་སོ། ད་ལྟ་ང་ཚོ་བྱང་ཆུབ་ལམ་རིམ་ཆེན་མོ་སྦྱངས་བསྡད་ཡོད་རེད། ཡང་འདི་དཔེ། ཨ་ཅག་བྱང་ཆུབ་ལམ་རིམ་རྣམ་གྲོལ་ལག་བཅངས་དེ་ངས་ག་རོ་ཅིག་ཀློག་ཡོད། གང་བདེ་བ་ཅིག་འདི་ནི་བ་ནི་ང་ད་ཀློག་ཡ་རག་མ་སོང་། ཡིན་ན་དཔེ་གོ་བདེ་བོ་ཅིག་དཔེ་ཡག་པོ་མཐོང་ས། ཡང་ཆ་ཚང་ད་ཀློག་ཡ་རག་མ་སོང་། ཨ་ནི་དེ་ནས་ང་ཚོ་ད་ལྟ་བྱང་ཆུབ་ལམ་རིམ་ཆེན་མོ་ཁྲིད་ཀྱི་ཡོད་རེད། ང་ཚོ་དགེ་བཤེས་ལགས་ཀྱིས། རྒྱུད་སྟོད་དགེ་བཤེས་ལགས་ཀྱིས། ཕེ་ཏེ་ཤེས་དུས་ལབ་ར་ལབ་དེར་ལག་ཅོ་ཐོག་སོང་། ང་འོ་དེ་ཚང་མ་ཅིག་ལ་ཅིག་ལྟ་ཡིན་ལ་ཅིག་ལྟ་ཡིན། ཕེ་ཏེ་དཔེ་ཀློག་བྱ་དུས་ཨེ་འདྲས་རྒྱག་དགོས་རེད་ད་ཁྱོད་རང་། ག་རེ་རྒྱག་ཟེར་ན་ང་ཚོ་ད་ལྟ་དེ་ག་རེ་ཟེར་ན་དེ། བདག་གཞན་མཉམ་བརྗེ་ཟེར་བ་དེའི་སྐབས་ལ་དེའི་སྐོར་ལ་དཔེ་ཆ་འགྲོ་འདུག་དཔེ་ཁྲིད་འགྲོ་འདུག་ད་ལྟ། སྐབས་དེ་དེའི་ཁ་ཐོག་ལ་ལྟ་དགོས། ཨོ་ལམ་རིམ་རྣམ་གྲོལ་ལག་བཅངས་ལྟ་བ་ཡིན་ན། ད་ལམ་རིམ་འཇམ་དཔལ་ཞལ་ལུང་ང་ཚོ་སློབ་ཁྲིད་འགྲོ་ཡོད་ར། དེ་ནས་མར་འགྲོ་བསྡད་ཡོད་ར། ཁོ་དེ་བོ་དེ་ལམ་རིམ་རྣམ་གྲོལ་ལག་བཅངས་རེད་དེ་ཡོད་ར། ཁོ་རང་གཉིས་གཅིག་པ་གཅིག་རྐྱང་སྡེ་ཚན་གཅིག་པ་གཅིག་རྐྱང་སླེབས་འོང་ར། ཚིག་ཁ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 ་ཡོད་ར་མ་གཏོགས། འོ་དེ་ནས་ལྟ་དགོས་རེད། དེ་ནས་ལྟ་བ་ཡིན་ན་ཨ་ནི་ཕི་ཡིན་ནོ་ཕི་ཡིན་ན་མ་གསལ་བོ་མེད་ཀྱོག་ག་འདྲས་ག་འདྲས་འདུག་ག་རེ་ཡག་པོ་ཤེས་བཞག་ན་མཐོང་རེད། ད་ཁྱོད་རང་སློབ་ཚིགས་དེ་ད་ལྟ་ད་བཤད་མཉམ་སྐྱེད་ལ་ཡོད་པའི་ཁ་ཐུག་ལམ་རིམ་དེ་རྣམ་གྲོལ་ལག་ཀྱོག་དེ་བདེན་པ་བཞི་ཡི་སྐོར་འདྲ་བོ་འཆི་བ་མི་རྟག་པའི་སྐོར་འདྲ་བོ་ཀློག་དེ་ན་ནི་ཕན་ཐོགས་ཞེ་དྲག་ཡོད་མ་རེད། ཨོ་རེད་རེད། མཉམ་དུ་མཉམ་དུ་འགྲོ། སློབ་ཚན། ཨོ་རེད། གཅིག་པ་གཅིག་པ་རེད་བ། དེ་ནས་ཀློག་ས་བཅད། ལགས་ལགས། ས་བཅད་ཧེ་ཌིང་གཅིག་པ་ཡིན་པ་གང་ཞིག་ལ་ཨ་ནི་སོ་སོ་སོ་གི་མ་འདྲ་མ་འདྲ་དེབ་མ་འདྲ་མ་འདྲ་ཀློག་དུས་གཅིག་ནང་ལ་གསལ་ཁ་མེད་ན་གཅིག་དེ་ཡང་དྲག་པོ་ཡོད་ན་གཅིག་དེ་གསལ་ཁ་ཡོད་ན་ཡང་གསལ་བོ་འགྲོ་ར། གཅིག་དེ་སྒྲ་རྒྱས་པོ་ཡོད་ན་ཡང་གཅིག་དེ་མདོར་བསྡུས་ཡོད་ན་ཡང་མདོར་བསྡུས་དང་འདི་ལ་ཕན་ཐོགས་ཐོགས་ར། དེ་རེད་དེ། ད་དེ་ད་ལྟ་ས་ལམ་དེ་དང་གྲུབ་མཐའ་འདི་ཚོ་སྦྱོང་བ་ཡིན་ན། མ་འོངས་པ་ལ་དཔེ་ཆ་ཀློག་ཡག་ལ་ཞེ་པོ་ཕན་རེད། ག་རེ་ཟེར་ན། ཐ་སྙད་མང་པོ་ཞེ་པོ་ཅིག་ལབ་ཡོད་ར། ད་འདི་ཚོ་གཙོ་བོ་ཐ་སྙད་ལབ་ཡོད་ར་འདི་ཚོ། ས་ལམ་དང་གྲུབ་མཐའ་དེ་ཚོ་དཔེ་ཆ་མ་ལྟ་སྔོན་ལ་ང་ཚོ་བསྡུས་གྲྭ་དེ་སྦྱོང་རེད། དེའི་སྐབས་ལ་རིག་པ་ཡག་པོ་སྦྱོང་དགོས་ཡོད་རེད། གཉིས་པ་དེ་ལ་གྲུབ་མཐའ་དང་ས་ལམ་གཉིས་དེ་ལབ་རེད། དེའི་སྐབས་ལ་ཆོས་ཚིག་ལབ་ཡོད་རེད། ད་ཆོས་ཚིག་ག་རེ། ད་དེ་ནས་ཡར་མཐོང་ས་དུས་དེ་ནས་དཔེ་ཆ་ལྟ་ཆོག་ཆོག་ཡིན་པའི་སྐད་ཆ་རེད་ད། ལགས་སོ། འདི་ལ་ག་འདྲ་ག་རིག་པ་མེད་རེད་བ། བྱམས་པ་ལགས་འདི་སྦྱང་ར་སང་ཉིན་དེ་ཡང་བྱེད་ཀྱི་རམ་བྱེད་ཀྱི་འདུག་ཨ། ཏན་ཏན་ད། བྱེད་ད་མང་པོ་ཞིག་བྱེད་ཀྱི་ཡོད་ཡང་། ད་ཐུབ་མ་ད་བྲིས་རྒྱུ་དེ་ཚང་མ་རྟག་པ་རེད། དེ་ཏོ་དཔེ་དེ་དཔེ་ཡག་པོ་རྒྱུགས་འདུག་ཇི་ལྟར་བྱེད་ཀྱི་ཡོད་ར་ལ། ཁྱོད་ལ་སྤྲོ་བ་སླེབས་ནས་ལོ་གཉིས་གསུམ་མ་ཞིག་འགྲོ་གསུམ་ག་2021 22 23 24 ད་ལོ་གསུམ་ཙམ་འགྲོ་གི་ཡོད་ཨ། ཨོ་སོང་འགྲོ་གི་ད་ཆོས་སྦྱངས་ནས་ལོང་། དཔེ་ཡག་པོ་ད། དེ་སང་ང་ཚོ་རིག་པ་ཅི་མི་འདུག་ང་རང་ཐང་སང་དུ་རིག་པ་ལ་ནས་ག་ར་དྲན་པ་མི་འདུག་ད་ད་རིང་སྦྱངས་ར་ཨོ་ད་ར་ཉི་མ་གཉིས་གསུམ་ནས་ཡང་དྲན་པ་བརྗེད་འགྲོ་འདུག་དེ། དྲན་པ་ དེ་ལ་